བཀའ་བརྒྱུད་པའི་ནང་ལོགས་ཁྲག་ནང་བཞིན་དཀྲུགས་པས། དཀོན་མཆོག་གསུམ་ཆོས་གྲོགས་མགོ་ལ་རྡོ་རྒྱབ་བྱས་ཟེར། ཆོས་གྲོགས་མགོ་ལ་མདའ་རྒྱབ་བྱས་ཟེར། ཨ་ནི་སོ་སོ་གི་མགོ་གི་བླ་མ་ཡིན་ཟེར་ཡག་གི་དེ་ཚོ་གི་སྒམ་དེ་ཚོ་བཅོམ། འཇམ་དཔལ་དབྱངས་ཟེར་ཡག་དེ་ཚོ་ད་ག་ལྷ་སྒྲུང་ནང་ལོགས་མི་སྣ་དེ་ཚོ་མིག་དངོས་སུ་མཐོང་ཡག་ག་བ་ཡོད་རེད། དེ་འདྲས་ཐུག་ཡག་ག་བ་ཡོད་རེད་ཟེར་ཁས་ལེན་ཐུབ་ཀྱི་མ་རེད། འདི་འཇིག་རྟེན་གྱི་ཆོས་ཉིད་རེད། ཡིན་ན་ཡང་རང་ལ་མཚོན་ན་རང་གི་རིན་ཐང་ཆེ་བ་རེད་བ། ད་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ་དང་པོ་ཐོག་མར་དར་ཡོང་བའི་གི་དུས་ཚོད་དེ་གི་ནང་ལོགས་ལ་ག་འདྲས་བྱས་བྱས་དར་ཡོང་བ། བོད་གངས་ཅན་གྱི་ལྗོངས་ཀྱི་མི་མང་འདི་གའི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བཀོད་ཡག་གི་ཆེད་དུ་དར་ཡོང་བ་རེད་དམ། ཡང་ན་རྒྱ་གར་གྱི་ཨ་ཅཱ་ར་དེ་གའི་གསེར་འཚོལ་ཡག་གི་ཆེད་དུ་དར་ཡོང་བ་རེད་དམ། ཡང་ན་བོད་གངས་ཅན་ལྗོངས་ཀྱི་དམག་དཔུང་དེ་ཚོ་གི་སྟོབས་ཤུགས་དེ་ཨ་ནི་ཅིག་འཛམ་གླིང་ཟེར་ན་འདྲ། ད་ཨེ་ཤི་ཡ་གི་ད་ལྟ་སུམ་གཉིས་ས་ཡི་དཀྱིལ་འཁོར་ཙམ་ཅིག་བསྐོར་བསྡད་མཁན་གྱི་ད་སྟོབས་ཤུགས་ཇེ་ཆེར་འགྲོ་བའི་གི་དུས་མཚམས་འདྲ་པོ་ཅིག་རེད་བ། ལགས་སོ་ལགས་སོ། ད་དེ་ཡིན་དུས་དམག་གི་བླ་མ་གི་སྐུ་དུས་ཙམ་པ་ལ་འདི་བར་མཚམས་ནས་ད་ཆོས་བཤད་འདྲ་པོ་གཏམ་བཤད་དེ་ཚོ་གི་བར་མཚམས་ནས་ག་འདྲས་ག་འདྲས་སེ་དར་ཡོང་པའི་གི་སྐོར་དེ་རེད། རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་དགེ་ལུགས་པའི་གི་ནང་ལོགས་འདུག་བ་ནས་སྲུང་མ་འདྲ་པོ་ལ་བཞག་བསྡད་ཡོད་ས་རེད། རྡོ་རྗེ་ཤུགས་ལྡན་གྱིས་སྲུང་ཡོད་པའི་ལོ་རྒྱུས་ཡོད་རེད་པས། རྡོ་རྗེ་ཤུགས་ལྡན་གྱིས་ང་ནི་སྲུང་གི་རེད་བསམ་པའི་གི་རེ་བ་མེད་ལ་ནི་ནུས་ཀྱི་རེད་བསམ་པའི་རེ་བ་མེད་ལ། ཨ་ནི་ནད་པ་དེ་ཚོ་སྨན་ཁང་ལ་འཁྱེར་འགྲོ་གི་མི་འདུག་བ། ཤི་རན་ན་ཤི་འགྲོ་གི་རེད་བ། མོ་དེ་དངོས་གནས་ཐིག་གི་ཡོད་ན་ང་ཚོ་སྦུག་གོང་དེ་ཚོ་དེ་ཞེ་དྲག་འགྲིག་གི་མི་འདུག་ང་ཚོ་དངོས་གནས་དང་མོ་དེ་ག་ཡག་པོ་ཐིག་གི་ཡོད་ན་མོ་པ་དེ་གའི་རྩ་ལ་ཚལ་པ་ཉོ་ཡག་གི་ཨང་ཀི་དེ་འདྲ་ཞུ་ད་ཆོག་རུང་དུ་ཁྲི་500་600་དེ་འདྲ་བཀྲུམ་གི་རེད་ཁ་ཚུགས། ཁ་ཤས་ཀྱིས་དེ་འདུག་དོ། ནད་པ་སྨན་ཁང་ནང་བཅོལ་ནས་ཡར་ས་རེད། ཨམ་ཆང་ནང་ཉལ་ནས་ཡར་ས་རེད་ཟེར་དུས། ཡང་མོ་ཟེར་ཡ་དེ་ཁྱད་མཚར་འབབ་ཡ་ཡོད་རེད་བ་གི་ལ། ཉལ་འདུག་དེ་ཡག་གི་འདུག་ཟེར་དུས་དེ་ནས་ཉལ་འདུག་གི་རེད། ཉལ་ནས་དེ་ནས་ཤི་ཡ་མ་གཏོགས་ཡོད་མ་རེད་བ་གི་ལ། ནད་པ་ཉལ་དེ་ན། རེད་རེད། ནད་པ་ནང་ལ་ཉལ་དེ་སྨན་བཅོས་མ་སོང་ན་ཤི་རྒྱུ་རེད་བ། ཤི་རྒྱུ་རེད། དེ་ནས་འབུ་ཁོ་ཁྲོམ་ར་གི་གོང་ཚད་དང་ཏོག་ཙམ་རྒྱུས་མངའ་ཡོད་ཐོག་དེ་ཚོ་ལ་སྐད་ཆ་དྲི་ག་རེ་ག་རེ་བྱེད་གི་འདུག་ཁྲོམ་ར་ལྟ་དགོས་གི་རེད་མ་གཏོགས། ཡང་མོ་འདྲ་པོ་ཅིག་རྒྱབ་ཉལ་འདུག་དུས་ཏག་ཏག་ཡོང་གི་མ་རེད་བ་གི་ལ། དུས་ཚོད་ཁོ་དུས་ཚོད་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། རེད་རེད། ཁ་སང་ཐུབ་པ། རྙིང་མ་ཚང་གི་བླ་མ་རྦད་དེ་རྩ་ཆེན་པོ་ཅིག་ཞེ་པོ་ཅིག་སྐོར་ལ་ཞེ་པོ་ཅིག་ཤི་འདུག་བ། དེ་ག་ས་ག་ལ་རྦད་དེ་ཞེ་པོ་ཅིག་ཁྱབ་བཞག་ཁོ་རང་ཤི་བཞག་པ་དེ་རྦད་དེ་ག་ས་ག་ལ་ཞེ་པོ་ཅིག་བཀྲམ་འགྲོ་གི་འདུག་བ། རྙིང་མ་བླ་མ་སུ་རེད། རྒྱ་མཚོ་ནང་ནས་དེ་ཤཱཀྱ་ཐུབ་པའི་སྐུ་གཏེར་གཏོང་གི་ཡོད་རེད་ཟེར། དེ་རྫུན་ཁ་བོད་རེད་ཟེར། དེ་རྫུན་དེ་ཚོ་ཆ་ཚང་མ་ཅིག་ལབ་འདུག་བ། རྦད་དེ་སྙིང་རྗེ་བོ་འདྲ་བྱས། འདི་ཚོ་2000་དུ་བ་ལ་ཡིན་པས་15་16་དུ་བ་གནས་ཚུལ་རེད། ད་རྦད་དེ་དེ་ག་ས་ག་ལ་ཁྱབ་བསྡད་ཀྱི་འདུག་མ་ངས་ག་དུས་ཡིན་ཡིན་ན་དེ་ཧྲོག་བསྡད་ཀྱི་འདུག་ག་རེ་ཡིན་ན། ད་དེ་འདྲའི་ལབ་བྱས་ཀྱི་ཁོ་རང་ཡང་དྲི་གཏོང་ཚེ་ཁོ་རང་ཡང་གཏེར་གཏོང་ག་ཕྱིན་མིན་འགྲོ་དྲན་སོང་ངས། ཁོ་རང་གཏེར་གཏོང་ག་ཐད་ཡོད་འཁྲུངས་ནས། བོད་ལ་གཏེར་ཁ་མང་པོ་རེད་བ། གཏེར་ག་རེ་གཏོང་དགོས་རེད་ད། ཐབས་བརྒྱ་དགུ་བརྒྱ་གཏེར་ཞིམ་འདོད་སྟོན་བྱས་ཕེབས་ཉན་སྐོར་ད། ད་དེ་ནས་ཟླ་བ་དྲུག་པ་གི་ཚེས་པ་15་16། ད་དེ་ཚོ་20་བར་ལ་དེ་ཚོ་ལ་རྒྱ་དམར་ཁོ་རེ་གི་ཁྲི་དྲུག་རེ་ཟེར་ལྔ་རེ་ཟེར་ཁུག་གི་འདུག་བ་གི་ལ། ཨོ། དེ་ཚོས་བཙོང་གི་མི་འདུག་ད་གོང་ཚད་དེ་རིང་ཡང་ཟླ་བ་བརྒྱད་པ་ནང་ཐོན་ཡོང་གི་རེད་ཟེར། བླ་མ་ཁ་ཤས་ལ་མོ་ད་ལས་ནས་ཉལ་འདུག་དུས་ཡག་གི་འདུག་ཟེར་འདྲ་པོ་ཅིག་དང་། དེ་ནས་དྲ་བདག་དེ་ཚོ་གི་ཟླ་བ་བརྒྱད་པ་ནང་ཐོན་ཡོང་གི་འདུག་ཟེར་ཡ་འདྲ་པོ་ཅིག་སྐད་ཆ་དེ་ཚོ་ཉན་གྱི། ད་ཟླ་བ་བརྒྱད་པ་ལ་དུས་ད་འབུ་གོང་ཚད་མ་ཆག་འདུག་བ་གི་ལ། ཨོ། ཇོ་རོང་པོ་ལར་རྒན་དེ་ཚོ་བསྡད་ཚུགས་ཡ་ཅི་ཡོད་མ་རེད། དཀོན་མཆོག་ག་ས་ག་ལ་ཇུས་གཏོགས་བྱེད། ངས་ནམ་རྒྱུན་དེ་འདྲ་འདྲ་བོ་ཅིག་བཤད་གི། ད་འབུ་བཙོང་ཡ་དེ་ཚོ་དང་ནད་པ་སྨན་ཁང་ནང་ན་འགྲོ་དང་མི་འགྲོ་དེ་ཚོ་ལ་མོ་འདྲ་བོ་ཅིག་བརྒྱབ་ན་ང་ལ་མོ་ཡོན་སྒོར་མོ་ཁྲི་གཅིག་སྤྲད་ན་ངས་མོ་རྒྱག་ས་མ་རེད་རྫོགས་གི་ཡོད་གི་ལ། ཇོ་རོང་པོ་སྨྱོན་པ་རེད་བ། ཁ་ཤས་ཀྱིས་དེ་འདུག་དོ། ནད་པ་སྨན་ཁང་ནང་བཅོལ་ནས་ཡར་ས་རེད། ཨམ་ཆང་ནང་ཉལ་ནས་ཡར་ས་རེད་ཟེར་དུས། ཡང་མོ་ཟེར་ཡ་དེ་ཁྱད་མཚར་འབབ་ཡ་ཡོད་རེད་བ་གི་ལ། ཉལ་འདུག་དུས་ཡག་གི་འདུག་ཟེར་དུས་དེ་ནས་ཉལ་འདུག་གི་རེད། ཉལ་ནས་དེ་ནས་ཤི་ཡ་མ་གཏོགས་ཡོད་མ་རེད་བ་གི་ལ། ནད་པ་ཉལ་དེ་ན། རེད་རེད། ནད་པ་ནང་ལ་ཉལ་དེ་སྨན་བཅོས་མ་སོང་ན་ཤི་རྒྱུ་རེད་བ། ཤི་རྒྱུ་རེད། དེ་ནས་འབུ་ཁོ་ཁྲོམ་ར་གི་གོང་ཚད་དང་ཏོག་ཙམ་རྒྱུས་མངའ་ཡོད་ཐོག་དེ་ཚོ་ལ་སྐད་ཆ་དྲི་ག་རེ་ག་རེ་བྱེད་གི་འདུག་ཁྲོམ་ར་ལྟ་དགོས་གི་རེད་མ་གཏོགས། ཡང་མོ་འདྲ་པོ་ཅིག་རྒྱབ་ཉལ་འདུག་དུས་ཏག་ཏག་ཡོང་གི་མ་རེད་བ་གི་ལ། དུས་ཚོད་ཁོ་དུས་ཚོད་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། རེད་རེད། ད་ང་རང་ཚོ་མོ་དེ་བེད་སྤྱོད་མང་པོ་འདྲ་པོ་ཅིག་གཏོང་གི་འདུག་བ་གི་ལ། རེད་ལ། མོ་གི་ཁ་སྐད་ཧ་གོ་མ་རེད། ད་ཇོ་བོ་རོང་པོ་ཡིན། བུ་དེ་ཚོ་ཡིན་ན་ཁྲོམ་རའི་གི་དཔལ་འབྱོར། ཁྲོམ་ར་གི་ཅིག་གོང་ཚད་ཀྱི་འགྲོ་སྟངས་དེ་ཚོ་ཤེས་བསྡད་མཁན་དེ་ཚོར་འགྲིག་གི་རེད། མ་གཞི་ལར་རྒན་སྒོར་དེ་ཚོ་གི་གོ་ཧ་གོ། དེ་རེད་འདུག་ང་རང་ཚོ་ཕལ་ཆེར་མ་གཞི་བཙོག་པ་བཏང་དུས་ཕལ་ཆེར་ཁོ་ཚོ་ག་པར་བསྡད་ན་ཡག་པ་འདུག་ཟེར་གྱི་རེད། མང་བསྡད་པ་དེ་འདྲ། སྤྱིར་བཏང་མོ་ཟེར་ཡ་དེ་ཁོ་སྲོལ་རྒྱུན་གྱི་རིག་གནས་ཀྱི་སྔས་མ་ནས་ཅིག་ཏོག་ཙམ་ད་ལི་གི་ལུགས་སྲོལ་འདྲ་པོ་ཅིག་ཏོག་ཙམ་ཏོག་ཙམ་ཡོད་ས་རེད་དེ། ཡང་གང་བྱུང་མང་བྱུང་ཚང་མ་ལ་དེ་བེད་སྤྱོད་གཏོང་ཡ་ཡོད་ས་མ་རེད་ད། རེད་ལ། ང་ཚོ་ཆེ་མ་ར་ལ་ཅི་ཤེས་ཏེ། ང་ཚོ་ཁོ་མར་མེ་ལ་འགྲོ། ཟླ་བརྒྱད་པ་དགུ་པ་ནང་འབུ་སྒོང་ཡར་ཐོན་འོང་ཅི་ཤེས། ད་ཟླ་བརྒྱད་པ་ནང་ན་འབུ་སྒོང་ཐོན་ཡོང་གི་འདུག་ཟེར། ད་ད་ལྟ་ཟླ་བ་བརྒྱད་པ་ཟིན་ཡིན་རེད་དེ། འབུ་སྒོང་ད་ལོ་ནང་ད་ལྟ་སྡུག་ཤོས་འདྲ་པོ་ཅིག་རེད་འདུག་གི་ལ། འདི་ཕ་ཕ་རེད་ནས་ཡར་ཐོན་ག་ཅི་ཤེས་མོ། ཕ་ཕ་ད་ཐོན་འགྲོ་ད་མ་འགྲོ་ད་ཤེས་ཁག་པོ་རེད། དེ་རེད་གི་ལ་དེ་རེད། ད་ཐོར་འགྲོ་རྒྱུ་དཀའ་པོ་རེད། ཇོ་རིན་པོ་རེད། སྒོང་ཡར་ཐོར་འགྲོ་རྒྱུ་དཀའ་པོ་རེད། སུ་གཅིག་རྫོགས་མཐའ་ཆོད་མ་ཐུབ། རྫོགས་མཐའ་ཨེ། ག་ལ་གང་འཚམ་ཐུབ་རེད་དགོས་རེད། འགྲོ་སྟངས་འདི་མཐོང་བསྡད་དགོས་རེད་བ། དེ་མོ་རྒྱག་གི་མི་འདུག་བ། ཧ་གོ་གི་འདུག་བ། ཉིན་རེ་བཞིན་དུ་མར་ཆག་འགྲོ་གི་འདུག་ཟེར་གི་འདུག་བ། འབུ་ཚོང་རྒྱབ་དེ་ནང་དེ་ཚོ་ཉི་མ་རེ་རེ་ལ་མར་འབུ་གོང་མར་ཆག་འགྲོ་གི་འདུག་ཟེར་དུས་ཙམ་པ་ཁོ་མར་ཆག་དགོས་མེད་གི་རེད་བ། ད་དེ་མོ་རྒྱག་གི་མ་རེད། རྩིས་བཞག་མ་རེད་བ། ཉི་མ་རེ་རེ་ཡིན་ཡར་ཐོག་ལིག་དུས་ཚོད་ཡར་ཚིག་བརྗོད་རེད་བ། ག་དུས་ཚིག་རེད་ལ། དེ་ཤེས་ཚོད་ཐོན་མ་རེད་སུ་གཅིག་ཤེས་ཚོད་ཐོན་མ་རེད་ད་སུ་གཅིག་ད་དེ་རྒན་ཤེས་ཚོད་ཐོན་མི་ཐོན་ཟེར་ཡ་ཡོད་མ་རེད། ག་ཚད་ལས་དེ་གི་ནང་དེ་གི་དུས་ཚོད་དེ་ལ་ད་དེ་འདྲ་ར་ཅེ་ད་ལྟ་དེ་ཤེས་ཐུབ་དགོས་རེད་བ། མ་འོངས་པ་དེ་ག་རེ་ཡིན་མིན་ཧ་མ་གོ། ད་ལྟ་གོང་མར་ཆག་འགྲོ་གི་ཡོད་པ་དེ་མ་འོངས་པ་དེ་མ་འོངས་དེ་ང་ཚོ་གིས་ཧ་གོ་བསྡད་ཡོད་རེད། མཐོང་བསྡད་ཡོད་རེད། མིག་གིས་མཐོང་བསྡད་ཡོད་རེད། ཧ་གོ་བསྡད་ཡོད་རེད། འབུ་བཙོང་བསྡད་ཡོད་རེད། ད་ཧ་གོ་གི་རེད་བ། མ་འོངས་པ་དེ་མོ་དེ་བཞིན་དེ་རེད། དེ་དུ་མ་སུ་གཅིག་ཐོན་མ་ཡ། མོ་དེ་ཚོ་མོ་དེ་བཞིན་མ་འོངས་པ་དེ་རེད། མོ་གིས་མ་འོངས་པ་ཐིག་གི་རེད། ཨོ། མོ་གིས་ག་རེ་མ་འོངས་པ་ཐིག་གི་རེད། དེ་ལྟ་ཐེག་ནི་དེ་གཏན་རེད་བ་མི་སྲིད། ད་བར་དུ་ང་ཚོ་གི་མི་རིགས་དེ་གའི་མོ་རྒྱབ་ཡོང་བསྡད་པ་རེད། མོ་རྒྱབ་རྩིས་ཤར་ཅན་ཡོང་བསྡད་པ་རེད། དེ་ད་ག་རེ་ཐིག་དེ་ག་ལ་གང་ཚ་ཐེག་བསྡད་རེད། ག་རེ་ཐིག་བསྡད་རེད། དེ་ག་ལ་གང་ཚ་ཐེག་རེད། དེ་ལྟ་མི་སྲིད། ག་རུ་དེ་རྩེད་མོ་རྩེད་ནང་མ་རེད། དཔལ་ལྡན་ལྷ་མོའི་མོ་རྩིས་ནང་ལོགས་ལ་འབུ་གི་སྒོང་ཕ་དང་ཕ་བ་དེ་འདྲ་ཡོད་རེད་ལ། མོ་དེ་དངོས་གནས་ཐིག་གི་ཡོད་ན་ང་ཚོ་འབུ་སྒོང་དེ་ཚོ་དེ་ཞེ་དྲག་འབྲི་དགོས་མི་འདུག་ང་ཚོ་དངོས་གནས་དང་མོ་དེ་ག་ཡག་པོ་ཐིག་གི་ཡོད་ན་མོ་པ་དེ་གའི་རྩ་ལ་ཚལ་པ་ཉོ་ཡག་གི་ཨང་ཀི་དེ་འདྲ་ཞུ་ད་ཆོག་རོང་པོ་ཁྲི་500 600་དེ་འདྲ་ཀྲུང་གིར་ཁ་ཚུགས། རེད་རེད་རེད། མོ་ད་ངས་ནི་འོ་དེ་རྒྱག་འདུག་ཆོག་རོང་པོ། ཚལ་པ་ཨང་ཀི། དུས་ཚོད་ད་ཅི་ཏའི་ཅི་ཏའི་བཟོ་དགོས་གི་རེད། ད་དེ་ནང་ན་ཐོག་གི་རེད་ཟེར་ནས་དངོས་གནས་དྲང་གནས་གི་གོ་ག་ཚོད་ཅིག་ཐར་གི་ཡོད་ན། ཨ་ནི་འབུ་སྒོང་འབུ་དགོས་ཡ་ཡོད་མ་རེད། ཁྲི་500་ཙམ་600་ཙམ་ལབ་དེ་དེ་ཀྲུང་རེད། དངོས་གནས་རེད། ད་ལྟ་ང་རང་ཚོ་མོ་ཕལ་ཆེར་ཞིང་འབྲོག་མང་ཚོགས་དེ་ཚོ་ཁྱིམ་ཚང་འདྲ་པོ་ཅིག་བཤད་གི་འདུག་ག་རེ་རེད་ཟེར་དུས་ང་རང་ཚོ་དབྱར་རྩྭ་དགུན་འབུ་དེ་ཚོ་ལ་རིན་པ་ནི་སྤྲད་མེད། གོང་ཚད་ག་ཚད་ཁང་ན་དེ་ཚད་རེད། ད་སྡུག་ཡ་དེ་ཚོང་པ་སྡུག་གི་རེད་ཟེར་ཡ་འདྲ་པོ་ཅིག་སྐད་ཆ་དེ་བཤད་གི་འདུག་དངོས་གནས་ཇི་ལྟར་གྱོང་གུད་ཆེ་ཤོས་དེ་ག་རེ་རེད་ཟེར་དུས་ང་རང་ཚོ་ཞིང་འབྲོག་མང་ཚོགས་དེ་རེད་འདུག་རེད་རེད། ཞིང་འབྲོག་མང་ཚོགས་དེ་ག་རེ་རེད་ཟེར་དུས་ཕར་ལ་འགྲོ་སོང་ཆེན་པོ་གཏོང་། དཀའ་ལས་མང་པོ་བརྒྱབ། དེ་ནས་རི་མགོ་ལ་འགྲོ། དེ་ནས་ཐ་ན་ཚེ་སྲོག་གི་ད་འགྲོ་གྲོན་མང་པོ་གཏོང་། དེ་ནས་མར་ལ་ཡོང་དུས་འབུ་ཏོག་ཙམ་ལོན་ཐོག་དེ་རིན་གོང་འདྲ་པོ་ཅིག་མ་སོང་པ་ཡིན་ན་ཧ་ཅང་གི་གྱོང་གུད་ཆེན་པོ་འགྲོ་གི་འདུག་ཨ་རེད། ཨ་ནི་འདི་ལས་མོ་དེ་ཐིག་པོ་ཡོད་ན་ང་ཚོ་འབུ་གི་སྐད་ཆ་དེ་མ་དྲིས་པ་བྱས། འབུ་དེ་ཚོ་ལྐོག་ཁ་མ་འཇིག་པ་བྱས་བྱས། དངོས་གནས་དྲང་གནས་བྱས་ན་ཁྱིམ་ནང་ལོགས་ལ་བསྡད། ཨ་ནི་ཚལ་པ་ར་ཉོ་དེ་དང་དཀོན་མཆོག་གསུམ་སྟེར་སོང་རེད། མོ་དེ། ཨ་ནི་མོ་པ་ཁོང་ཚོས་དངོས་གནས་དྲང་གནས་ལྐུགས་པ་ཤོར་འདུག་དངོས་གནས་བྱས་ན་མི་ལ་མོ་ཞེ་པོ་བཏབ་ཐུབ་ཀྱི་འདུག་ཁོང་ཚོ་མོ་བཏབ་བྱས་ཚལ་པ་ཞིག་ཉོས་ཤོག་ད་ཨ་ནི་གཞུག་གུ་མོ་བརྒྱབ་བྱས་འཚོ་བ་སྐྱེལ་བ་ཁྱི་མ་རེད། ཁྲི་5000་ཙམ་བཀྲུམ་ཤོག་ད་ད་རེད། དེ་རེད་དེ་རེད་དེ་རེད། རེད། གོ་ཕོག་ན། གོ་ཕོག་ན་ཚོང་པ་ཟླ་བ་རེད་ཙང་ཞིང་འབྲོག་མང་ཚོགས་ཕར་འགྲོ་སོང་གྲངས་མང་ཆི་མེད་ཆི་ཇི་སྲིད་ཁོ་ན་དེ་སྲིད་རེད། ཚོང་པ་ངས་བལྟས་ན་ཚོང་པ་སྡུག་པོ་ཡོང་གི་མི་འདུག་རྒྱུ་མཚན་ཅི་རེད་ཟེར་དུས་རྒན་ལགས་དེ་རེད། འབུ་ཟེར་ཡ་དེ་ཁོ་ད་ཁེ་བཟང་ཟ་བྱེད་ཅིག་རེད་བ། སྒོར་མོ་10000་ཡིན་ན། 10000་མི་ཚོ་མ་ཁོག་ན་དེ་ཁ་ནས་ཁོ་ཁེ་བཟང་རྒྱ་མ་ཁོ་རེད། སྒོར་མོ་10000་མི་ཚོ་མ་ཁོག་དང་དེ་ཁ་ནས་ཁེ་བཟང་སུས་ཐོན་འགྲིག་གི་འདུག་བ། ཚོང་པ་དེ་ཚོ་ལ་ད། གྱོང་གུད་ཞེ་དྲག་མི་འདུག་ད་མང་ཚོགས་ཟེར་ཡ་དེ་འབུ་རྒྱ་མ་ཁོ་ལ་སྒོར་མོ་10000་མི་ཚོ་མ་ཁོག་ན་ད་དཔེ་བསགས་འགྲོ་གི་འདུག་བ་གི། རྒྱ་མ་ཁོ་རེ་གི་ཁྲི་9་རེ་ཁོག་10་རེ་ཁོག་སོང་ན་ཚོང་པ་གི་དེ་སྒོར་མོ་སྤྲད་དགོས་གི་རེད། དེ་ཁ་ནས་ཡང་ཁེ་བཟང་ཅིག་ཟ་དགོས་གི་རེད། འགྲོ་སོང་མང་པོ་དང་ཁེ་བཟང་ཟ་དགོས་ན་དཀའ་ལས་ཡོད་རོགས་གི་ལ། ཚོ་དང་པོ་དེ་དེ་རེད། ད་ང་ཚོ་འགྲོ་སོང་འགྲོ་གྲོན་ཟེར་ཡ་འདུག་བ། འགྲོ་གྲོན་ཟེར་ཡ་དེ་ཁ་ཤས་ཀྱིས་དཔལ་འབྱོར་གྱི་འགྲོ་གྲོན་ཙམ་གྱིས་བསམ་བཏང་བར་དེ་དང་འབུ་བཀོག་སྒང་ལ་ང་ཚོ་འབུ་ས་ལ་འགྲོ་བསྡད་མཁན་གྱི་མི་དེ་ཚོས་འགྲོ་གྲོན་ག་རེ་བཏང་ཡོད་རེད་ཟེར་དུས། གཅིག་ནས་ཟེར་བ། རྔུལ་ཁྲག་བཏོན་བྱས་དཀའ་ལས་དཀའ་ངལ་དྲག་པོ་ཅིག་སྤྱད་ཡོད་རེད་ན་ནི། གསུམ་ནས་དྲག་ཆར་རླུང་འཚུབ་བརྒྱུད་ཡོད་རེད། བཞི་པ་ནས་ག་རེ་རང་གི་ཚེ་སྲོག་དེ་འབེན་འདྲ་པོ་ཅིག་བཙུགས་བཞག་ཡོད་རེད་བ། འབུ་ཟ་ནས་མི་ག་ཚད་ཤི་འགྲོ་འདུག་ར། ང་ཚོ་ཐོག་ཕོག་ཅིག་མི་ཤི་མཁན་བྱུང་བ་རེད། དྲེད་མོང་གིས་ཟ་མཁན་བྱུང་བ་རེད། སོ་སོ་གི་ཚེ་སྲོག་འབེན་ལ་བཙུགས་བྱས་བྱས་དེ་གི་འགྲོ་གྲོན་དེ་ལས་ཆེ་ཅིག་བཏང་ཡ་ཡོད་མ་རེད། ཤི་གི་ཡོད་ན་ཁྱེད་བསྡད་ཀྱི་ན་ཤི་རུ་རེད་དེ་ད། ཤི་གི་མ་ཤི་གི་ཡོད་ན་ཁྱེད་བསྡད་ཀྱི་ན་ཤི་རུ་རེད། གར་ཆོག་རུང་། ཁྱིམ་ནང་ཤི་ཡག་གི་རྒྱུ་དང་རྐྱེན་བྱེད་རོགས། ཁོ་ཁྱིམ་ནང་ལོགས་ལ་བསྡད་ཡོད་ན་དྲེད་མོང་ཟ་མཁན་འདུག་གི། ཁྱིམ་ནང་ལོགས་བསྡད་ཡོད་ན་ཟ་གི་མ་རེད་བ། མི་ཚེ་ཟད་ཚར་དུས་ཅིག་ག་རེ་ཅིག་ཚེ་ཟད་ཚར་དུས་ཙམ་པ་ལ་ཚེ་ཟད་པ་ཡིན་ན་ཅི་བཤད་དེ་ཅི། ཁོ་ཤི་ཡག་དེ་ཤི་དགོས་རེད་དེ། ད་ཡིན་ན་ཡང་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་རིང་དུ་གཏོང་བའི་ཐབས་མེད་ན་ཡང་ཐུང་དུ་གཏོང་བའི་གི་ཨ་ནི་ལས་ཀ་འདྲ་པོ་ཅིག་མ་ལས་ན་འགྲིག་གོ། གོ་རྒྱུ་སུ་མི་འདུག་རྐུབ་བཀྱག་གྲུ་པ་སྐད་ཆ་ལ་ཇོ་རོང་པོ་རྩ་བ་ཉིད་ནས། ཁྱིམ་ནང་ལོགས་བསྡད་ནས་ཤི་དགོས་རེད་བ། རྩམ་པ་གང་ནས་ཤི་དགོས་རེད་བ་ཟེར་ཡ། ཨ་ནི་མ་པ་ཁོ་རེ་ག་དུས་ཤི་དགོས་མེད་ད་དེ་ཚོ་ག་གེ་ཧ་གོ་མེད་པ། ཁོ་ཡ་ཤི་དགོས་རེད་བ། མོ་རྒྱག་གི་ཡོད་ན་དངོས་གནས་ཀྱང་ཁོ་ར་ལ་མོ་ཤི་སྟབས་ག་དུས་ཤི་འདུག་ག་དུས་ད་ཧ་གོ་བ། ན་བང་གིས་དེ་མ་ཟོས་ན་རྩམ་པ་ཟོས་ན་ཁྱོད་མཐོང་ན་སྐྱིད་པ་རེད་ཤི་རུ་རེད། སྐད་ཆ་ལ་གོ་རྒྱུ་ཅི་མེད་ག་ཨ་ཕ་ཇོ་རོང་། མ་ཟོས་ན་ཤི་འགྲོ་གི་རེད། རྩམ་པ་ཟོས་ན་ཤི་འགྲོ་གི་རེད། ད་ཤི་རན་ན་ཤི་གི་རེད་ཟེར་ཅི་བྱ། ཨ་ནི་ནད་པ་དེ་ཚོ་སྨན་ཁང་ལ་འཁྱེར་འགྲོ་གི་མི་འདུག་བ། ཤི་རན་ན་ཤི་འགྲོ་གི་རེད་བ། སྐད་ཆ་གོ་རྒྱུ་ཡོད་སར་བཤད་ཡ་མི་འདུག་སྨན་ཁང་ལ་སོང་སོང་ན་ཤི་མི་ཤི་ན་ལོས་རེད། མ་ཤི་བ་མ་རེད་ད། ཡིན་ན་ཡང་ཨ་ནི་མ་ཤི་ཡག་གི་ཐབས་ཅིག་འབད་བརྩོན་བྱེད་དགོས་རེད་ད་ང་ཚོ། ཐབས་ལམ་ཅིག་བཙལ་བ་རེད། ཡིན་ན་ཡང་ཐབས་ལམ་དེ་གས་བཅོས་མ་ཐུབ་ན་ཨ་ནི་ཤི་ན་ཡང་འགྱོད་པ་ཡོད་མ་རེད་གོ། ད་ང་སྨན་ཁང་ལ་ཕྱིན་ནས་ལས་སྨན་ཁང་ནང་ལོགས་ལ་ནད་པ་ཤི་འདུག་ང་སྨན་ཁང་འགྲོ་གི་མེད་ཟེར་བསྡད་དེ་ནི་ཁྱོད་ལྐུགས་པ་ཡིན་པའི་བརྡ་རེད། ས་རུ་ཡིན་པའི་བརྡ་རེད། དེ་རེད་དེ་རེད། མི་ཚང་མ་ལོ་སྨན་ཁང་ནང་ལོགས་ལ་འགྲོ་གྲོན་བཏང་རྒྱུ་འགྲོ་ཡག་གི་མ་ཤི་ཡག་གི་ཆེད་དང་གསོན་པོར་བསྡད་ཡག་གི་ཆེད་ནད་དེ་བཅོས་ཡག་གི་ཆེད་དེ་གི་ཆེད་དུ་ལ་འགྲོ་བསྡད་ཡོད་རེད། ཡིན་ན་ཡང་ཐམས་ཅད་བཅོས་ཐུབ་པ་ཟེར་ཡ་དེ་ལས་ཡོང་གི་མ་རེད་བ། ཡིན་ན་ཡང་ཁོ་ཐབས་ལམ་ཅིག་བཙལ་ག་བྱེད་དགོས་རེད། སྨན་ཁང་ནང་ལོགས་ཕྱིན་ན་ཨ་ནི་ཤི་གི་མ་རེད་པས་ཟེར་ཡ་འདྲ་པོ་ཞིག་ལབ་བསྡད་ན་ཡོང་གི་མ་རེད་ཁྱེད། ཨ་ནི་ཁྱེད་རང་གི་འདུག་བ་ནང་མི་འདི་ཚོ་ན་ཡོང་དུས་སྨན་ཁང་ལ་མ་ཁྲིད་བྱས་བྱས་བཞག་བཞག་ད་ད་རོ། སྨན་བཅོས་མ་བྱས་བྱས་བྱས་ག་རེ་ཟེར་དུས་སྨན་ཁང་ནང་ལ་ཁྲིད་ན་ལས་སྨན་ཁང་ནང་ལོགས་ལ་ནད་པ་ཤི་གི་འདུག་བ། སྨན་ཁང་ནང་ལོགས་ནས་ནད་པ་དྲག་ཡང་ཡོང་གི་རེད། ཤི་བ་ཡང་ཡོང་གི་རེད། འདི་ད་རེད་ག་ནད་ཀྱི་རྒྱུ་རྐྱེན་རེད། ཡིན་ན་ཡང་ཁོ་ཐབས་ལམ་ཅིག་བཙལ་ག་བྱེད་དགོས་རེད་བ། གསོན་ཡག་གི་ཐབས་ལ་འབད་དགོས་རེད་བ་ང་ཚོ། དེ་རེད་དེ་རེད་དེ་རེད། དངོས་གནས་རེད། སྨན་ཁང་ནང་ལ་བཅུག་ན་མ་ཤི་ཤི་གི་མ་རེད་པས་ཟེར་ཡ་འདྲ་པོ་ལབ་དེ་ད་ད་ག་ཟེར་སྤུ་གུའི་སྐད་ཆ་རེད་ཨ་ཉོག་གི། ང་རང་ཚོ་དེ་ཁྱད་མཚར་ཞིག་འདུག་བ་རྒན་བསྟན་འཛིན་རེད། ཁ་ཤས་དངོས་གནས་དྲང་གནས་ཀྱི་ད་མི་ཚེ་གང་པོ་ཁོ་ག་རེ་རེད་ཟེར་དུས་ད་དབྱར་རྩྭ་དགུན་འབུ་གི་ཚོང་གཉེར་བྱས་དབྱར་རྩྭ་དགུན་འབུ་གི་ཐོག་ནས་ལས་ཀ་ལས་འདུག་མཁན་དེ་ཚོ་ལ་ཉམས་མྱོང་ཡོད་རེད་བ་རྒན་ལགས། དེ་ཚོ་ག་དུས་ལ་བཙོང་དུས་ཡག་གི་འདུག་ག་རེ་བྱས་ནས་ཁོ་ཁྲོམ་ར་གི་གོང་ཚད་ག་ཚད་འདུག་ད་དཔེ་ཆ་བཞག་ག་ཅིག་ད་ག་འདུག་འདྲ་པོ་ཅིག་ལ་ག་ཚད་འདུག་ད་ནས་ཕ་ད་ང་གི་བོད་གི་ན་སེམས་ཅན་ལྷ་ས་ཁ་ཆེ་ལྷ་ཁང་ལ་ག་ཚད་འདུག་ནག་ཆུ་གི་ཁྲོམ་ར་ནང་ག་ཚད་འདུག་ཟི་ལིང་གི་ཁྲོམ་ར་ནང་ག་ཚད་འདུག་ཚང་མ་ཧ་གོ་དགོས་རེད་བ། རེད་རེད། ག་ས་ག་ལ་ཁོ་སྐོར་བྱེད་བྱེད། ཁོ་སྐོར་ར་རྒྱབ་འབུ་དེ་གི་ཁོ་འབུ་ཡག་ཐོག་གི་གོང་ཚད་ག་ཚད་ཁོ་གི་འདུག་འབྲིང་ཐོག་གོང་ཚད་ག་ཚད་ཁོ་གི་འདུག་སྡུག་ཐོག་གོང་ཚད་ག་ཚད་ཁོ་གི་འདུག་ཁོ་འགྲོ་གི་རེད་བ་གི་ལ། རེད་རེད་རེད། ད་མོ་པ་འདྲ་པོ་ཅིག་ལ་བསམ་བློ་གཏོང་པ་ཡིན་ན་ཁོ་དེ་མ་ཐག་ནས་ཕྲེང་མ་ཅིག་ཚུར་བཟུང་འདུག་ནས་དེ་ནས་ཁོ་གི་མོ་སུ་རྒྱག་ཡོང་དུས་ད་ཕྲེང་མ་ནི་ག་རེ་བབས་ནས་དེ་སྐད་ཅིག་སྐད་ཆ་བཤད་ཡ་རེད་མི་འདུག་ཁོ་ཁྲོམ་ར་གི་གནས་སྟངས་ག་རེ་རེད་མི་ཁོ་ཧ་གོ་གི་མ་རེད་རྩ་བ་ཉིད་ནས། རེད་རེད་རེད་རེད། དེ་གཙོ་བོ་རེད་ད། ཁང་པ་ལ་སྐད་ཆ་དྲིས་ལས་ཁི་ཐུག་ཆུ་རྫོང་མ་ཡོང་གོ། ཚོང་པ་ལ་སྐད་ཆ་ཡིན་ཚད་མི་ཉིད་དྲི་དགོས་གི་མ་རེད་གི་ལ། ང་རང་ཚོ་ཅ་ལག་ཅིག་བཙོང་རྒྱུ་ཡོད་ན་ཅ་ལག་ག་རེ་ཅིག་བཤད་ས་ད་མི་ད་ཕུ་ལོག་ཁ་ཤས་ལ་གོ་ཚེ་ཚོང་ད་འོ་རུ་གོ་ཚེ་མ་ལ་གཏོང་རེད་འདོད་ན་ཚེ་སྐད་ཆ་བཤད་མ་ཐུབ། མ་རེད་གི་ལ། དེ་རེད། དཔེ་ཆ་བཞག་ཁ་ཅིག་དེ་དབྱར་རྩྭ་དགུན་འབུ་སུ་བཙོང་རྒྱུ་ཡོད་ན་ཁོ་ཁྲོམ་ར་དེ་ཉོ་ས་དེ་གི་ཁྲོམ་ར་དེ་ན་འགྲོ་ནས་བཙོང་དགོས་གི་རེད་མ་གཏོགས་དེ་རེད་གཞན་པ་ཅིག་ལ་སོང་ནས་མ་སོང་ནས་གོ་ཡོད་མ་རེད་བ་གི་ལ། སྒམ་ཆུང་ཇ་ཁང་ནང་ཕྱིན་དབྱར་རྩྭ་དགུན་འབུ་བཙོང་ག་དུས་ད་ཨ་ནི་ཆབ་ཚ་པོ་ཞོ་རེད། ཨོ། ད་ལྟ་ང་རང་ཚོ་དཔེ་ཆ་བཞག་གཟི་བྱུ་རུ་འདྲ་པོ་བྱས་ད་དེ་ནི་ཅ་ལག་རྙིང་པ་དེ་ཚོ་ཁྲོམ་གཟིགས་ཁོ་གི་དེ་ཚོ་མི་དེ་ཚོ་ལ་བཙོང་ནི་སྐད་ཆ་དྲི་འགྲོ་དགོས་གི་འདུག་མ་གཏོགས་ཡིན་མིན་གི་དོན་ཡོང་གི་མ་རེད། དེ་དེ་གཅིག་པ་རེད་བ། སྨན་ཁང་ནང་ལོགས་ཕྱིན་ཏེ་གོང་ག་ཚད་ཁུག་དགོས་རེད་བས་ཟེར་ན་ཁྱད་མཚར་ཤོར་བ། གཟི་བྱུ་རུ་དེ་གའི་ད་ཁྱེད་ཁོ་སྨན་ཁང་ནང་ལོགས། ནད་པ་འདྲ་པོ་ཅིག་ལ་བསམ་བློ་གཏོང་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཁོ་ན་ཚ་དུས། དེ་ནས་རྒྱ་གི་སྨན་ཁང་ནས་ཡག་གི་འདུག་བོད་ཀྱི་སྨན་པ་ཡག་གི་འདུག་ག་རེ་བྱས་ནས་ཐབས་ཤེས་གཏོང་དགོས་ཀྱི་རེད་བ་གི་ལ། རེད་རེད། སྨན་པའི་གི་ངག་ལ་བརྟེན་དགོས་རེད་བ། ཨོ་སྨན་པའི་ངག་ལ་བརྟེན་དགོས་ཀྱི་རེད། ལམ་སང་ནས་ཁོ་ང་ཚོ་དཔེ་ཆ་བཞག་གི་རྫོང་ཐོག་ལ་ཡོད་པ་ཡིན་ན་རྫོང་གི་སྨན་པ་ཅིག་ལ་བསྟེན་བྱས་ནས་དེ་ནས་རྫོང་གི་མ་བ་ནས་དེ་ནས་ཡང་དེ་ནས་ས་ཁུལ་རིམ་པ་དུ་ག་རེ་ག་རེ་འགྲོ་དགོས་འདུག་ཁོ་ཚོ་གི་ལམ་སྟོན་བྱས་ཡོང་གི་རེད་བ། རེད་རེད་རེད། དེ་ནས་ཡང་མག་པ་འདྲ་པོ་ཅིག་ལ་མོ་འདྲ་པོ་ཅིག་ཞུས་པ་ཡིན་ན་ཁྱོད་སྨན་ཁང་ནང་འགྲོ་ན་ཡག་གི་འདུག་མི་འགྲོ་ན་ཡག་གི་འདུག་ཟེར་དུས། མོ་སྨན་ཁང་ནང་མ་འགྲོ་ན་ཡག་སོང་ན། དེ་ནས་དེ་ལ་བརྟེན་དེ་ནི་དེ་ཤི་ཁོག་རྒྱག་རེད་མ་གཏོགས་དེ་ནི་ཐབས་ཤེས་མི་ཡོད་མ་རེད་གི། ད་ང་ཚོ་ཕྱི་ལུས་ཀྱི་ན་ཚ་ཟེར་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། གསོ་རིག་ལ་བརྟེན་དགོས་རེད་བ། དེ་རེད་གི་ལགས། གསོ་རིག་ཟེར་ཡ་དེ། གསོ་བ་རིག་པ་ཟེར་ཡ་དེ་མི་ན་བར་གནས་པར་བྱ་བ་ན་བར་གསོ་བར་བྱ་བའི་གི་ཤེས་བྱ་ཅིག་རེད། ད་དེ་ག་རེ་རེད་ཟེར་དུས་ཕྱི་ལུས་ཀྱི་ན་ཚ་དང་ནང་གི་ཁོག་པ་གི་ནང་ལོགས་ཀྱི་ན་ཚ་དེ་ཚོ་བཅོས་བསྡད་ཡ་རེད། ནང་སེམས་ཀྱི་ན་ཚ་ཟེར་ཡ་དེ་ཚོ་ཁ་ཤས་ག་རེ་ཟེར་གླུ་དང་ཨ་ནི་གར་དང་དེ་ཚོ་ལ་རོལ་བྱས་ཡང་སེམས་ནད་དེ་ཚོ་ཆུང་རུ་བཏང་ཡ་ཡོད་རེད། ཁ་ཤས་ཆང་རག་གིས་ཡང་བཏང་ཐུབ་ཀྱི་རེད། ཁ་ཤས་ཡིན་ན་ག་རེ་ཡང་ཆོས་ལུགས་ཀྱིས་ཡང་བཏང་ཐུབ་ཀྱི་རེད། དེ་རེད་འདུག་དེ་རེད་འདུག་གི་ལགས། དེ་རེད་འདུག་ཨ་ནི་ཁ་ཤས་སེམས་ཁམས་ཀྱི་སློབ་གསོ་དེ་འདྲའི་མང་པོ་ཤོར་བ། སྤྱི་ཚོགས་ཀྱི་སེམས་ཁམས་ཀྱི་སློབ་གསོ་ཡང་མང་པོ་ཤོར་བ། དེ་ཚོ་གི་ལམ་ཁ་ནས་ཡང་བཏང་ཐུབ་རེད་བ། འདུག་སོ་སོ་ཡང་རྩ་བ་དགའ་ཚོར་གྱི་ཐོག་ནས་ཡང་འགྲོ་ཐུབ་ཀྱི་འདུག་བ་གི་ལགས། རེད་རེད། ཁ་ཤས་དཔེ་ཆ་བཞག་མེ་ཏོག་གསོ་ཡ་ལ་དགའ་པོ་ཡོད་ན་མེ་ཏོག་དེ་ཚོ་ལ་གསོ་སྐྱོང་ཡག་པོ་བྱེད། ཁ་ཤས་ཡང་ཚོང་ལས་དང་དེ་ནས་ངལ་རྩོལ་གྱི་ལས་ཀ་ག་རེ་བྱེད་དགའ་ཚོར་ཡོད་ན་དེ་གི་ཐོག་ལ་འགྲོ་དུས་ཡང་སེམས་དེ་ཕར་གཡེང་འགྲོ་གི་འདུག་བ་གི། རེད་རེད་རེད། སེམས་དེ་ཕར་གཡེང་འགྲོ་རེད་བ། སེམས་དེ་ཁོ་གཡེང་འགྲོ་གི་འདུག་བ། འདུག་སེ་རེད། མ་གཞི་སྨྱོན་པ་རེད། དེ་དང་ཐོག་ལུས་ཀྱི་ན་ཚ་ན་བསྡད་པའི་སྒང་དེ། མག་པ་གཅིག་ལ་ཞུས། མག་པ་དེ་གིས་ཨ་ནི་ཕབ་དང་མ་ཕབ་ཕབ། ཨམ་ཅོག་དང་མག་པ་མཉམ་ལས་བྱས། ནད་པ་རྦད་དེ་གཅོང་གི་རབ་བཟོས་ཤིག་འདུག་ད་དེ་འདྲ་འདྲ་བོ་ཅིག་ཆོག་ཚ་པོ་ མག་པ་གིས་ཞབས་བརྟན་ཕབ་དང་མ་ཕབ་ཕབ་བཞག་གི་རེད། ཞབས་བརྟན་དེ་ཕབ་དང་མ་ཕབ་ཕབ་ཡོང་དུས་མག་པ་གིས་ལས་རྩི་ཅིག་ཟེར། མག་པ་ལ་གཅིག་སྤྲད་དགོས་བ། མོ་ཡོན་སི་ཞེས་གཅིག་སྤྲད་དགོས་རེད། འདི་སྤྲད་ཚར་བའི་གི་རྗེས་ལ་ཨམ་ཅོག་ཡོང་དགོས་རེད། ཨམ་ཅོག་གིས་སྟོན་དང་མ་སྟོན་མེད་ཅེས་སྟོན། ནད་པ་དེ་ཕེབས་བོ་ལ་གི་ཤ་ཅེས་བྱས། ཨ་ནི་ན་ཚ་དེ་ཁོ་ཇེ་སྡུག་ལ་ཕྱིན། ཨ་ནི་གཞུག་གུ་སྨན་ཁང་རང་ལ་ཕྱིན་བྱས་སྨན་བཅོས་བྱེད་དུས་འགྲོ་སོང་དང་ཡང་དངུལ་མེད་པ་བྱས། ཨ་ནི་དངུལ་བྱས་དངུལ་སེ་དངུལ་ཡོང་རོགས། རེད། ཨམ་ཆི་རྩ་ལ་ཕྱིན་དུས་དུས་ཚོད་དེ་དེ་ནས་ཁྱོད་ན་ཚ་དེ་ཁ་ཐུག་ཁ་ཐུག་མ་བཅོས་མ་ཟེར། ན་ཚ་དེ་རྒྱུན་རིང་པོ་ཕྱིན་སོང་ཟེར་གི་འདུག་ད་མི་ཨམ་ཆི་དང་དུས་ཚོད་ག་རེ་རེད་སོ། སེམས་ཁམས་ཀྱི་ན་ཚ་དེ་འདྲ་ལ་ཕན་གི་ཡོད་ན་ཐང་རོགས། སེམས་ཀྱི་གསོས་བྱ་རྒྱུ་སེམས་ནད་འདྲ་པོ་དེ་ཚོ་ལ། དེ་རེད་དེ་རེད་དེ་རེད། དཔེར་ཆ་བཞག་ན་སོ་སོའི་སེམས་ཀྱི་ནང་ལོགས་ལ་ཅིག་སེམས་ནད་འདྲ་པོ་དེ་ཚོ་གི་རྐྱེན་བྱས་བྱས་ཨ་ནི་ན་བསྡད་རྒྱུ་དེ་འདྲ་ཡོད་རེད་བ། དེ་རེད་དེ་རེད་གི། མ་བདེ་བ་ཆགས་བསྡད་རྒྱུ་དེ་ཚོ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཡང་ཨམ་ཅོག་འདྲ་པོ་དེ་ཚོ་ཁ་ཤས་ཅིག་ནང་ལོགས་ཡར་སྐད་རྒྱབ། དེ་གས་ཀྱི་ལྟོ་རོ་མོ་རོ་ཁ་ཤས་ཅིག་བཏོན་བྱས་ད་སྣང་དག་མེད་ཟེར་ཡག་གི་སེམས་ཁམས་ཀྱི་སློབ་གསོ་འདྲ་པོ་ཅིག་རྒྱབ་ཡོང་དུས་ད་དེ་བཏོན་ཤོག་དང་སྣང་དག་ཡོད་མ་རེད་ཟེར་དུས་ཁོ་བཏོན་ཡོང་དུས་ཙམ་པ་ད་དེ་འགྲུབ་པ་ཡིན་ད་སྣང་དག་མེད་ཨ་བསམ་བྱས་བྱས་ཡང་ལས་སུ་དྲག་རུ་འགྲོ་ཉེན་དེ་འདྲ་འདུག་བ། དཔེར་ན་ང་ཚོ་ནད་པ་ཁ་ཤས་འདུག་བ། ནད་པ་ཁ་ཤས་སྨན་ཁང་ནང་ལོགས་ལ་ཡར་འགྲོ་བསྡད་དུས་ཙམ་པ་ལ་སྨན་ཁང་ནང་ལ་ཡང་དེའི་གནས་ཚུལ་དེ་ཡོད་རེད། དེ་རེད་དེ་རེད་དེ་རེད། ནད་པ་ཁ་ཤས་སྨན་ཁང་ལ་ཡར་ཁྲིད་འགྲོ་དུས་ཙམ་པ་ཡར་ཁྲིད་འགྲོ་དུས་ཐང་ཐང་རེད་ཁོ། གོམ་པ་སྤོས་སོ་སོས་གོམ་པ་སྤོས་བྱས་འགྲོ་ཐུབ་ཀྱི་རེད། སྣང་དག་མེད་བྱས་འགྲོ་ཐུབ་ཀྱི་རེད་ཁོ། ཡིན་ན་ཡང་ཕྱིའི་ནང་ལོགས་དེ་ཡར་སླེབས་ཡོང་དུས་ཙམ་པ་སྨན་པ་གིས་ཛ་དྲག་པོ་ཅིག་བཤད་རོགས། དེ་རེད་དེ་རེད་དེ་རེད། ད་ཁྱོད་སང་ཉིན་གནངས་ཉིན་གྱི་ལ་ཤི་ས་རེད། ད་ན་ཚ་དེ་རྦད་དེ་ཅིག་ཞེ་པོ་ཅིག་གི་སྡུག་པོ་ཞེ་པོ་ཅིག་རེད་ཟེར་ཅིག་དེ་ནས་མ་ལ་ཤུགས་ཆེན་པོ་ཅིག་བཤད་ཡོང་དེ་དུས་ཙམ་པ་ལ་ནད་པ་ཁོ་ཡི་སེམས་ནང་ལོགས་ནས་རྦད་དེ་ག་རེ་ད་ང་རྦད་དེ་སྐྱིད་པོ་འདུག་བསམ་ས་རེད། ད་ནད་པ་དེ་རྦད་ན་ཚ་དེ་རྦད་ཚབས་ཆེན་པོ་ཡིན་ས་རེད་བསམ་ས་ཅིག་ཀྱང་མར་ལོག་ཡོང་དུས་སྐྱོར་བྱས་ཁྲིད་ཡོང་ཡ་དེ་འདྲ་ཆགས་བསྡད་འདུག་བ། འདུག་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 ང་འདྲ་ཞུ་ཅེས། ད་ཁ་ཤས་ག་རེ་རེད་ཟེར་དུས་ཙམ་པ་ཡང་ཡར་ཁྲིད་འགྲོ་དུས་ཙམ་པ་ལ་ན་ཚ་ཇེ་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད། ཁོ་སེམས་ཀྱི་རྦད་དེ་ཀླད་ཙམ་ཅིག་ཕྱི་ལུས་ཀྱི་ན་ཚའི་སྒང་དེ་ནང་སེམས་ཀྱི་ཨ་ནི་ཅིག་བཟོས་པ་རེད་བ་ཁོས། དེ་རེད་དེ་རེད་དེ་རེད། འདི་མཉམ་དུ་འདྲེས་ཅིག་ཨ་ནི་ཡར་རྦད་དེ་དེ་ནས་མར་ལ་རྦད་འདྲེས་འགྲོ་ཡ་སུ་སྐྱོར་འགྲོ་ཡ་སུ་ཅིག་ཡོད་ནའི་ལས་ཀའི་ཡར་སླེབས་དུས་ཨེམ་ཆི་དེ་ཚོ་གི་ཡང་ངག་འཇམ་པོ་གི་ལམ་ཁ་ནས་ན་ཚ་དེ་ད་ཆུང་ཆུང་རེད། སྣང་དག་ཡོད་མ་རེད། སྐྱོན་མི་འདུག་ཅིག་བཤད་ཡོང་དུས་ཙམ་པ་ལ་ཁོས་གི་ག་རེ་རེད་ཟེར་དུས་ཕྱི་ན་ཚ་རང་དེ་ལམ་སང་དེ་བཅོས་ཐུབ་ཡོད་མ་རེད། དེ་ད་ཡིན་ན་ཡང་སེམས་ཀྱི་ན་ཚ་དེ་བཅོས་པའི་སུ་བྱེད་ཅིག་ཁོ་ག་རེ་རེད་ཟེར་སེམས་ཀྱི་ནང་ལོགས་ནས་ཨོ་ད་སྣང་དག་རང་མེད་བསམ་བྱེད་ཅིག་སེམས་ཀྱི་ཡང་ཀླད་ཙམ་ཅིག་ལྟོ་འདྲ་པོ་ཅིག་བྱིན་ཅིག་ཡང་མར་ལོག་ཡོང་དུས་སང་སང་སང་ཡོང་ཉེན་དེ་རེད་འདུག་བ། འདུག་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 ཁོ་སྨན་རིལ་བུ་གཅིག་བཏང་ཡོད་མ་རེད། ག་རེ་ཡིན་ནའི་ལས་ད་དེ་ཚོ་གཅིག་སེམས་ཁམས་ཀྱི་སློབ་གསོ་རྒྱག་སྟངས་ཤིག་རེད་བ། འདུག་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 གཙོ་བོ་ང་རང་ཚོ་ད་རྩ་བ་ག་རེ་ད་གཙོ་བོ་ག་རེ་རེད་ཟེར་དུས་ཙམ་པ་གང་ཞིག་གང་གི་གནས་ལ་མཁས། ལུག་རྫི་འུར་རྡོ་རྒྱག་ལ་མཁས་ཟེར་ཡ་ནང་བཞིན་རེད་བ། དེ་རེད་དེ་རེད་དེ་རེད། ཁོ་ཁོ་རང་གི་བྱེད་ལས་ག་རེ་ཡིན་འདིའི་སྒང་ལ་མཁས་པ་ཡོད་རེད། དངོས་གནས་ཡིན་ད། ང་ཚོ་དཔེར་ཆ་བཞག་ན་ཨོ་ཟེར། ཨོ་ཟེར་ད་ག་རེ་རེད་ཟེར་དུས་ཕྱི་ལུས་ཀྱི་ན་ཚ་དང་དེ་ཚོའི་གི་ནང་ལོགས་ཀྱི་ན་ཚ་གི་ལུས་པོ་གི་ན་ཚ་དང་དེ་ཚོའི་གི་རིགས་དེ་ཚོ་ཡིན་ན་སྨན་པ་དེ་ད་བར་དུ་དེའི་གི་སྒང་ལ་སློབ་སྦྱོང་བྱས་བྱས་ཡོང་བསྡད་པ་རེད། དེ་ལ་དངོས་གནས་དྲང་གནས་བརྟག་དཔྱད་བྱས་དེ་ཚོ་ག་འདྲ་ག་འདྲ་ཟེར་བཅོས་དགོས་མིན་དེ་ཚོ་སློབ་སྦྱོང་བྱས་བྱས་ཡོང་བྱས་ལས་ཀ་ད་ག་རང་གི་སྒང་ལ་འགྲོ་བསྡད་དུས་ཁོང་ཚོ་མཁས་པ་ཡོད་རེད། འདུག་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 གི་ལ། ད་དཔེར་ཆ་བཞག་ན་ཆོས་པ་འདྲ་པོ་དེ་ཚོ་ཡིན་ན་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཁོང་ཚོའི་གི་ནང་ལོགས་ནས་ད་ཅིག་སྐད་ཆ་སྙན་པོ་བཤད་ཡ་དང་ཨ་ནི་ཅིག་ལྟ་བ་དང་ཅིག་བཤད་བསྡད་ཡ་ཤོར་བ། རེད་རེད་རེད། དེ་ཚོ་བཤད་ཡ་ལ་ཡང་ཆོས་པ་དེ་ཚོ་ད་བར་དུ་སྦྱངས་བྱས་ཡོང་བསྡད་དུས་ཡང་ཁོང་ཚོས་སྙན་པོ་བཤད་ཐུབ་ཀྱི་རེད་བ། དེ་རེད་དེ་རེད་དེ་རེད། སོ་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 གི་སྦྱང་བྱེད་ཀྱི་ལས་ཀ་ག་རེ་ཡིན་ན་རེད་དེ་ལ་ཁོར་ཅིག་ཡོད་རེད་བ། དེ་རེད་དེ་རེད། ཐུན་མོང་མ་ཡིན་པའི་ཁྱད་པར་རེ་རེ་ཡོད་རེད་བ་གི། 专业་ཟེར་ཡ་ཅིག་ དེ་རེད་འདུག་དེ་རེད་ལ། ཡིན་ན་ཡང་ང་ཚོའི་ཆོས་པ་དེ་གའི་ཐམས་ཅད་མཁྱེན་པའི་ནང་ཚན་ན་བསྡད་ཡོད་རེད་བ། རེད། ཚང་མ་ཡོངས་སུ་རྫོགས་པ་ཇི་ཐུབ་བྱས་ཡོང་གི་རེད་བ། ཆ་ཚང་རྦད་དེ་ཤེས་ཀྱི་ཡོད་ཟེར་ཡ་ཆེ། ཆ་ཚང་ཐག་ཆོད་ཐུབ་ཀྱི་ཡོད་མདོག་མདོག་བྱེད་ཡ་ཆེ། ཨ་ཟེར་ཕ་ཚ་དེ་བཟའ་ཚང་གཅིག་ཨ་ནེ་ཨ་ཅེ་གཅིག་གིས་སྤུ་གུ་གཅིག་ཉར་བསྡད་ཡོད་ན། ཁྱིམ་ཚང་ནང་ལོགས་སྤུ་གུ་གསོ་སྟངས་ཁོས་ཤེས་ཀྱི་ཡོད་མདོག་མདོག་མ་རྩ་དེ་ཚོང་པ་གཅིག་གིས་ཚོང་རྒྱག་ཡོད་ན་ཚོང་རྒྱག་སྟངས་ཁོས་ཤེས་ཀྱི་ཡོད་མདོག་མདོག་ཨ་ནི་མ་རྩ་དེ་མི་གཅིག་ན་བསྡད་ཡོད་ན་ན་ཚ་དེ་ཁོས་བཅོས་ཤེས་ཀྱི་ཡོད་མདོག་མདོག་ད་ག་རེ་ཡིན་ན་ལ་གི་ཆ་ཚང་ཁོས་ཤེས་ཀྱི་ཡོད་མདོག་མདོག་བྱེད་ཡ་གི་ཐམས་ཅད་མཁྱེན་པའི་ན་ཚ་ཞིག་ད་ལྟ་མི་རིགས་གཞན་པའི་ད་དུས་ཚོད་ཀྱི་ནང་ལོགས་ལ་专业ཟེར་ཡ་ཞིག་འདུག་བ། ཁོ་ཆེད་ལས། འདུག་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 ཁོ་སོ་སོའི་ཆེད་ལས་ཀྱི་ལམ་ཁ་ནས་ལས་ཀ་དེ་ལེན་ཡ་རེད་མ་གཞི། ཁོ་ག་རེ་རེད། ཉིན་གཅིག་དཀོན་མཆོག་གསུམ་ད་མདོ་སྟེགས་ཚེ་མེད་ད་མདོ་བླ་རྒན་སྐོར་དུ་ཁ་ཤས་ཅིག་ཉི་མ་གཅིག་སྤུ་གུ་ཉར་མྱོང་ཡོད་མ་རེད། སྤུ་གུ་བཟོ་མྱོང་ཡོད་མ་རེད། སྤུ་གུ་གསོས་ཅིག་བསྡད་མྱོང་ཡོད་མ་རེད། ཡིན་ནའི་ལས་ཀའི་ག་རེ་ཟ་སྤུ་གུ་ཉར་སྟངས་རེ་ཞིག་བསླབ་བྱས་བསྡད་མཁན་ཅིག་འདུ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 ག་སློབ་གསོ་འདྲ་པོ་ཅིག་རྒྱག་གི་འདུག་ཨ། སློབ་གསོ་འདྲ་པོ་རྒྱབ་ཅིག་ཨ་ནི་ཁོང་ཚོ་དེ་ཉམས་མྱོང་མེད་པ་ཡ། ལས་ཀ་དེ་ག་ནས་ཁོ་འཇུག་མྱོང་མེད་པ། དེ་རེད་དེ་རེད་རྒན་ལགས་དེ་རེད། དཔེར་ཆ་བཞག་ན་ཁ་ཤས་ཡིན་སོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་འདི་ཡོད་རེད། དཔེར་ཆ་བཞག་ན་ཁ་ཤས་ཡིན་ན་ང་ཚོ་ཡིན་ན་དངོས་གནས་དྲང་གནས་བཟའ་ཚང་དང་སྤུ་གུ་གསོ་སྐྱོང་གི་བར་དུ་བྱེད་ཡག་གི་བར་དུ་ལ་ང་དང་བླ་རྒན་གཅིག་བསྡུར་སོང་ན་ང་ཡག་ག་ཡོང་གི་རེད། ངས་ད་བར་དུ་སྤུ་གུ་གཉིས་ཙམ་གསོ་སྐྱོང་བྱས་བྱས་ཡོང་བསྡད་པ་རེད། ཁྱིམ་ཚང་ཟིན་བྱས་ཡོང་བསྡད་པ་རེད། འདི་གི་ནང་ལོགས་ནས་ང་གྲུབ་བྱས་ཡོང་བསྡད་པ་རེད། དེ་རེད་དེ་རེད། རྐུབ་བཀྱག་དྲུག་པ་དེ་ཀྱག་ཀྱག་ཞུ་ཆག་ཆིག་ཐུག་ཐ་མ་རེ་བསྟན་ཆེ་དེའི་ནང་ལོགས་ལ་ངའི་ཐད་གཏོང་རུ་ཀ་ར་ཆེན་སེམས་པའི་འདྲ་འདུག་བ། འདུག་དངོས་གནས་ད། དེ་རེད་དེ་རེད་འདུག་དེ་རེད་དེ་རེད་འདུག་སྤུ་གུ་གསོ་སྐྱོང་བྱེད་སྟངས་དང་དེ་ཚོའི་སྐོར་དེ་ང་ཕལ་ཆེར་དྲག་གི་ཡོད་རེད་ད། ད་ཁོང་ཚོ་བཤད་དགོས་ཟེར་ན་སྟོང་པ་ཉིད་ཀྱི་ཟེར་ཡ་ད་གཅིག་བཤད་བསྡད་ཡ་ཞུ་བ་དེ་ཚོའི་རིགས་བཤད་དགོས་བྱུང་ན་ཁོང་ཚོ་མཁས་པ་ཡོད་རེད་བ། དེ་རེད་དེ་རེད་གི། ད་ཁ་ཤས་ཡང་ང་རང་ཚོ་དཔེ་ཆ་བཞག་ག་ཅིག་ད་ལོ་རྒྱུས་འདྲ་པོ་ཅིག་བཤད། ད་ལོ་རྒྱུས་ཀྱི་ཐོག་ནས་ཡང་མཁས་པ་གང་ལ་གང་འཚམ་གྱི་ཉམས་མྱོང་ཡོད་པ་རྒན་བསྟན་འཛིན་སེང་གྲགས་ལྟ་བུ། ཡང་དེ་ཚོ་བཤད་ཡོང་དུས་ཡང་ད་ལྟ་ང་རང་ཚོ་ཆོས་པ་དེ་ཚོ་གི་ཡང་ལོ་རྒྱུས་ཚང་མ་ཁོ་རང་ཚོ་གི་དེ་འདུག་པ་ནང་བཞིན་བཤད་ཡོང་གི་འདུག་བ། ད་ཆོས་པ་དེ་ཚོ་གིས་ག་རེ་རེད་ཟེར་དུས་ཙམ་པ་དངོས་གནས་བྱས་ན་ཁོང་ཚོ་གིས་རྣམ་ཐར་མ་ཞིག་ལྟ་མྱོང་ཡོད་མ་རེད་དེ། ད་ཡིན་ནའང་ལོ་རྒྱུས་དངོས་གཙོ་ཨ་ནི་རྩོད་སྒྲུབ་རིག་པའི་གི་ལམ་ཁ་ནས་མི་རང་གི་འགྲོ་སྟངས་ཀྱི་ལོ་རྒྱུས་དེ་ཚོ་ཞེ་དྲག་ལྟ་གི་ཡོད་མ་རེད་དེ། ད་ཡང་ཆ་ཚང་ཤེས་ཀྱི་ཡོད་མདོག་མདོག་བྱེད་ཡ་ཞུ་བ། འདུག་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 ད་སྤྱིར་བཏང་བླ་མ་གི་རྣམ་ཐར་གི་ད་ང་རང་ཚོ་བླ་མ་གི་རྣམ་ཐར་ཟེར་ཡ་དེ་ད་ཁོ་བཟང་པོ་གི་བྱ་བ་ག་རེ་ཅིག་བསྒྲུབས་ཡོད་པ་ཡིན་ན་རྣམ་ཐར་དེ་ནི་ཏག་ཏག་བཀོད་གི་འདུག་བ་གི་ལ་དེ། ད་རྣམ་ཐར་དེ་འདི་རེད་ལ། རྣམ་ཐར་དེ་བཟང་པོ་གི་བྱ་བ་ཟེར་ནས་ལས་ཀའི་རྣམ་ཐར་དེ་བྲིས་ཡོང་མཁན་མི་དེ་རེད་བ། དེ་དག་གི་སྣང་བ་ཟེར་ཡ་ཅིག་ཡོད་རེད་བ། ཤར་སྒོ་རེད་ཟེར་ཡ་ཅིག་ད་ང་ཚོ་དག་སྣང་སྦྱང་ཟེར་ཡ་ཅིག་རེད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 ། ད་ཁྱེད་རང་གི་ངོ་ཐོག་ནས་ཁྱེད་རང་གི་བླ་མ་འདི་ག་རེ་མཐོང་ཡོང་གི་རེད་ཟེར་དུས་ཐམས་ཅད་མཁྱེན་པ་ཡིན་བསྡད་པ། ད་རྦད་དེ་བསམ་གྱིས་མི་ཁྱབ་པ་ཡིན་པ་ག་རེ་མཐོང་བསྡད་པ་དེ་ཁྱེད་རང་གི་ངོ་ཐོག་མི་སྒེར་གཅིག་གི་ལྟ་ཚུལ་ནས་ཨ་ནི་བྲིས་ཡོང་གི་རེད་བ། འདི་རེད་རེད་རེད་རྒན་ལགས། ཧ་ལམ་མ་སོང་ནས་བླ་མ་འདི་གའི་སྐྱག་པ་ཅིག་བཏང་ན་ཡང་ད་འདི་དཔེ་བསམ་གྱིས་མི་ཁྱབ་པའི་གི་སེམས་ཅན་གྱི་དོན་དུ་སྐྱག་པ་བཏང་པ་འདྲ་པོ་ཅིག་བྲིས་ཡོང་གི་རེད་བ། དེ་རེད་དེ་རེད་དེ་རེད། ཤ་དངོས་གནས་བྱས་ཁོ་ལྟོ་ཟས་བཟང་སྐྱག་པ་བཏང་ཡོང་གི་རེད་དེ། ད་ཁྱེད་རང་ངོ་ཐོག་ནས་དེ་འདྲའི་འདྲ་པོ་ཞིག་མཐོང་ཡོང་གི་རེད། དེ་ནང་བཞིན་ཅིག་ཁྱེད་རང་གིས་འདུག་སེ་བྲིས་ཡོང་དེ་དུས་ཙམ་པ་ད་འདི་རྦད་དེ་ཚད་མ་ཞིག་ཡིན་ཟེར་བཤད་དེ་གི་རེད་བ། དེ་རེད་དེ་རེད་དེ་རེད། ད་ང་ལ་ངས་ཕར་རྒན་མར་རྒན་གྱི་ལོ་རྒྱུས་ཅིག་བྲིས་ཤོག་ཕར་རྒན་མར་རྒན་གྱི་ཅིག་བྲིས་ཤོག་ཟེར་ན་ངའི་རྣ་བ་གི་ནང་ལོགས་ནས་འཛམ་བུ་གླིང་འདིའི་སྒང་འདི་ལ་ཡག་ཤོས་དེ་ངས་མར་རྒན་འདྲ་པོ་ཅིག་མཐོང་ཡོང་གི་རེད་བ། དེ་རེད་དེ་རེད་དེ་རེད། ངས་མར་རྒན་གྱི་བྱ་བ་ལས་ཀ་སྡུག་པོ་ཅིག་བརྩམས་ཡོང་ན་ཡང་ངའི་མིག་གི་ནང་ལོགས་ནས་ཡག་པོ་ཅིག་མཐོང་ཡོང་ཡ་དེ་ཆོས་ཉིད་འདྲ་པོ་རེད་བ། དེ་རེད་དེ་རེད་དེ། དེ་འདྲ་འདྲ་པོ་ཡིན་དེ་དུས་ངས་མར་རྒན་གྱི་སྐྱོན་དེ་ཅིག་འབྲི་གི་མ་རེད། དགེ་དེ་རྐྱང་རྐྱང་འབྲི་ཡོང་གི་རེད་བ། ངའི་ཨ་ཕའི་ཕུ་རུ་གཙང་མ་ཡིན་ཟེར་གི་རེད་བ། སུ་ཡིན་ན། དེ་རེད་དེ་རེད། ངའི་ཨ་ཕ་གི་ཕུ་རུ་གཙང་མ་ཡིན་ཟེར་མར་བྲིས་ཡོང་དུས་ད་ཁྱེད་རང་གི་ཁྱིམ་ཚང་འདི་དང་ཁྱེད་རང་གི་ར་འཁོར་དེ་གི་ནང་ལོགས་ལ་འདི་བཤད་ན་ཡང་འགྲིག་གི་ཡོད་རེད། འདི་འདོན་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་སྤྱི་ཁྱབ་རང་བཞིན་གྱི་ཁས་ལེན་ཐུབ་གི་མ་རེད། མི་ཚང་མས་ཀྱི་ཁྱེད་རའི་ཨ་ཕའི་ཕུ་རུ་གཙང་མ་རེད་ཟེར་ཁྱེད་རའི་ཨ་ཕའི་ཕུ་པའི་ནང་ལོགས་ལྟོ་ཟ་གི་མ་རེད་བ། བཙོང་ན་བྱེད་ཀྱི་རེད་བ་ཡ། དེ་ཚོ་རྩ་བ་ཉིད་ནས་ཧ་གོ་མི་འདུག་ད་ཁོ་ལོ་རྒྱུས་ཟེར་ཡ་དེ་ག་འདྲས་ཅིག་དགོས་པ་རེད་ཟེར་དུས་ད་ཡོད་ཀྱི་ལོ་རྒྱུས་ཟེར་ཡ་དེ་སྤྱིར་གྱི་ཨ་ནི་ང་ཚོ་ཁ་ཆེ་ལ་བཤད་ན་ཡང་གོ་ཐུབ་པ། ཡུལ་ཤུལ་ལ་བཤད་ན་ཡང་གོ་ཐུབ་པ། མིའི་རིགས་ཚང་མ་ལ་བཤད་ཡོང་དུས་ཙམ་པ་ལ་མིའི་རྣ་ནང་དུ་འགྲོ་བ་བཤད་དགོས་པ་རེད། མི་རང་གི་འགྲོ་སྟངས་དང་འབྲེལ་བའི་ཐོག་ནས། ཆོས་ལུགས་ག་གེ་མོ་དང་ལྟ་གྲུབ་ག་གེ་མོ་གི་འགྲོ་སྟངས་དང་འབྲེལ་བའི་ཐོག་དེ་མ་ཡིན་པ། དེ་རེད་དེ་རེད། མིའི་གི་འགྲོ་སྟངས། འདི་ཚོ་གི་ལམ་ཁ་ནས་བཤད་དགོས་ཀྱི་ཡོད་དེ་དུས་ཙམ་པ་ལ་དེ་འདྲས་ཅིག་བྲིས་ཐུབ། དེ་འདྲས་ཅིག་བཤད་ཡོང་ན་ག་རེ་ཡོད་རེད་ཟེར་དུས་ཨོ་སུ་ལ་བཤད་ན་ཡང་གོ་ཐུབ་ཀྱི་རེད། དེ་རེད་དེ་རེད་དེ་རེད། གསུངས་འདུག་དེ་རེད་དེ་རེད་དེ་རེད། ད་ང་ཚོ་གིས་ག་རེ་རེད་ཟེར་དུས་ཙམ་པ་ལ་དཔེར་ན་ང་ཚོ་གིས་དཔེ་འདྲ་པོ་ཅིག་བཞག་བྱས་ཀློང་ཆེན་རབ་འབྱམས་པ་འདྲ་པོ་དང་ད་དེ་བས་ཀྱང་ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་ཚོ། ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་ཨའོ་ཟེར། ཨ་མདོ་ནས་མར་སྐྱེས་བྱས་བྱས་དེ་ནས་མར་ལ་རིམ་པར་ཁོ་རང་གི་དཀའ་ལས་འདྲ་པོ་བརྒྱབ་རིམ་པ་རིམ་པར་ཡར་ཡོང་བྱས་སློབ་སྦྱོང་འདྲ་པོ་མང་པོ་ཅིག་བྱས། ཨ་ནི་བླ་མ་ཟེར་ནས་འདྲ་ད་བཤེས་གཉེན་མང་པོ་ཅིག་བསྟེན་དགེ་རྒན་མང་པོ་ཅིག་བསྟེན་སློབ་སྦྱོང་བྱས། ཨ་ནི་ཁོ་རང་གི་མཐར་དོན་དུ་འབྲས་བུ་འདི་ལ་ཨ་ནི་གསུང་འབུམ་པོ་ཏི་18་བརྩམས་པ་རེད་ཟེར་ཡ་འདྲ་པོ་འདི་ཚོ་བཤད་ཡོང་ན་མི་རང་གི་འགྲོ་སྟངས་རེད། སློབ་སྦྱོང་བྱས་པའི་འབྲས་བུ་འདྲ་པོ་ལ་འདི་བརྩམས་ཡོང་བ་རེད། ད་ང་ཚོ་གི་ནམ་རྒྱུན་བཤད་པ་ནང་བཞིན་གྱི་ཙོང་ཁ་པ་བློ་བཟང་གྲགས་པ་ཟེར་ཡ་དེ་ལ་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་བྱུང་བ་རེད། ཨ་ནི་འཇམ་དཔལ་དབྱངས་ཀྱིས་གཅིག་གསུངས་པ་རེད་ཟེར་ཡ་འདྲ་པོ་ད་གཅིག་བཤད་བསྡད་ཡ་བྱུང་བ། རེད་རེད་རེད་རེད། འདི་འདྲ་པོ་བཤད་ཡོང་དུས་ནང་པ་གི་སྡེ་གི་ནང་ལོགས་ལ་མགོ་ཐུག་གི་རེད་ཁོ། ལྷ་ཡོད་སྨྲ་བ་དང་དེ་ཚོའི་གི་ལམ་ཁ་ནས་ག་རེ་རེད་ཟེར་དུས་ཁོ་རའི་གི་རིག་གཞུང་གི་སྒྲོམ་གཞི་དང་འབྲེལ་བའི་ཐོག་ནས་འདི་ལོ་རྒྱུས་ཀྱི་ཚབ་མཚོན་འདྲ་པོ་ཅིག་ལོག་ཡོང་གི་རེད་ཁོ། དེ་རེད་དེ་རེད་དེ་རེད། ཡིན་ན་ཡང་ག་རེ་རེད་ཟེར་དུས་དཔེར་ཆ་བཞག་ན་ང་ཚོ་ད་ལྟའི་སྤྱི་ཚོགས་ཀྱི་སྒང་ལ་མར་ཁེ་སི་ལེ་ཉིན་གྱི་ལྷ་མེད་སྨྲ་བའི་ལྟ་གྲུབ་དང་གུང་ཁྲན་རིང་ལུགས་ཀྱི་ལྷ་མེད་སྨྲ་བའི་ལྟ་གྲུབ་དེ་བས་ཀྱང་ཨ་ནི་སྤྱི་གང་གི་ཁོངས་སུ་མ་གཏོགས་པའི་གི་མི་སྣ་མང་པོ་ཞིག་ཡོད་རེད་བ། དེ་རེད་དེ་རེད་དེ་རེད། དེ་ཚོའི་གི་རིགས་ཀྱི་དཀྱིལ་དུ་བ་ལ་སྤྱི་ཚོགས་ཀྱི་དཀྱིལ་ལ་བཤད་ག་རྒྱུ་དང་། ད་སྒྲུང་བཤད་མ་ཡོང་སྲིད་གི་རེད། འཇམ་དཔལ་དབྱངས་ཟེར་ཡ་དེ་ཚོ་ད་ག་ལྷ་སྒྲུང་ནང་ལོགས་མི་སྣ་དེ་ཚོ་མིག་དངོས་སུ་མཐོང་ཡ་གོ་ཡ་ཡོད་རེད། དེ་འདྲས་ཐུག་ཡ་གོ་ཡ་ཡོད་རེད་ཟེར་ཁས་ལེན་ཐུབ་གི་མ་རེད། དེ་རེད་དེ་རེད། ཨ་ནི་ནང་པ་གི་ལྟ་གྲུབ་ཀྱི་ཁོ་རའི་གི་སྒྲོམ་གཞི་གཞི་བཞག་བྱས་བྱས་ཅིག་དེ་ཚོ་གི་ལྷ་འདྲེ་གི་རྣམ་གཞག་འདྲ་པོ་དེ་ཚོ་བཤད་ཡོད་ན་ནང་པ་ཁོ་རའི་གི་ར་སྐོར་ནང་ལ་འགྲོ་ཐུབ་གི་རེད། དེ་ད་ཁ་ཆེ་དང་ཡེ་ཤུ་དེ་ཚོའི་ནང་ལོགས་བཤད་ག་རྒྱུ་ད་ཁྱོད་སྒྲུང་བཤད་མ་ཡོང་ཟེར་ཡང་། འདུག་སེ་འདྲ་པོ་ཅིག་རེད། ད་མི་རང་གི་སྤྱིར་གྱི་འགྲོ་སྟངས་དེ་བྲིས་ཡོང་ན་ཁོ་དང་པོ་སྐྱེས་པ་དེ་ནས་མར་ལ་མི་ཁོ་རའི་གི་ལས་ཀ་བྱ་བ་ལས་ཀ་མཚམས་དང་མི་རང་གི་འགྲོ་སྟངས་རང་ཅིག་བྲིས་ཡོང་སོང་ན་ཚང་མའི་གི་སྣ་ནང་དུ་ཤོང་ཐུབ་ཀྱི་རེད་ལ། འདི་ཡང་དག་པའི་ལོ་རྒྱུས་ཅིག་རེད། ཚང་མར་བཤད་ཡ་ཡོད་པ་ཅིག་སུས་ཉན་ན་ཡང་གོ་རྒྱུ་ཡོད་རྒྱུ་ཅིག་དེ་ཚོ་རྩ་བ་ཉིད་ནས་དབྱེ་འབྱེད་དེ་ཚོ་ཕྱེ་ཐུབ་པ་ཞིག་དགོས་ཀྱི་འདུག་བ་ང་ཚོ། དབྱེ་བ་དེ་ཚོ་གི་རིགས་དེ་རྩ་བ་ཉིད་ནས་ཕྱེ་མ་ཐུབ་ན་དེ་ཡོང་གི་མ་རེད། རྣམ་ཐར་ཟེར་ཡ་དེ་རྩ་བ་ཉིད་ནས་ལོ་རྒྱུས་མ་རེད་ཟེར་ན་ཡོང་གི་ཡོད་མ་རེད། ཡིན་ན་ཡང་ཁོ་དེ་ཅིག་ལོ་རྒྱུས་ཀྱི་ཚབ་མཚོན་འདྲ་པོ་ཅིག་ལོག་ཡོང་གི་ཡོད་རེད་མ་གཞི་ནས། དེ་ནས་མར་ལ་གྱེས་ཀྱང་འགྲོ་ས་ཡོད་མ་རེད་ཟེར་ད་ཁོ། ད་ལོ་རྒྱུས་དངོས་གཙོ་རྩོད་སྒྲུབ་རིག་པ་ཟེར་ཡ་དེ་དངོས་གཙོ་གི་ལམ་ཁ་ནས་འགྲོ་བ་མིའི་རིགས་ཀྱིས་ག་འདྲས་ཅིག་སྒྲུབ་ཐུབ་ཀྱི་ཡོད་པ་བྱེད་ཐུབ་ཀྱི་ཡོད་པ་བྱེད་ལས་ཁོ་རང་གི་མཚམས་ཐིག་འབྱོར་བ། མཚམས་ཐིག་དེ་ནས་མ་བརྒལ་བའི་གི་ལམ་ཁ་ནས་འདི་གས་འདུག་སེ་ག་ལ་མིའི་རིགས་ཀྱི་སྤྱིར་གྱི་འགྲོ་སྟངས་འདྲ་པོ་ཅིག་བྲིས་ཡོང་ན་འདི་གའི་ལམ་ཁ་ནས་ག་རེ་རེད། སུའི་གི་སྣ་ནང་དུ་ཉན་ན་ཡང་གོ་རྒྱུ་ཡོད་པ་འདྲ་པོ་ཆགས་ཡོང་གི་རེད། གཅིག་དེ་དངོས་གཙོ་སྨྲ་བའི་གི་ལམ་ཁ་ནས་བྲིས་ཡོང་པ། གཉིས་པ་དེ་ག་རེ་ཟེར་རྩོད་སྒྲུབ་ཀྱི་ལམ་ཁ་ནས་ཁོ་དཔང་པོ་ག་ལ་གང་འཚམ་བསྟན་ཡ་ཡོད་བསྡད་པ། ལོ་རྒྱུས་ཀྱི་ཡིག་ཆ་རྙིང་པ། ཡང་མིན་ན་གནའ་རྫས་རྙིང་པ། དེ་ཚོའི་གི་བརྟག་དཔྱད་ཀྱི་ལམ་ཁ་ནས་ད་ཁུངས་འདྲ་པོ་སྐྱེལ་བྱེད་འདུག་སེ་ག་ལ་བཤད་ཡོང་ན་ཁོང་ལས་ཚུགས་པོ་གྱུར་བ་རེད། ད་ལྟ་ངས་ཁ་སང་དུ་བ་ལ་བཤད་བསྡད་ཡག་གི་གུ་རུ་པདྨ་འབྱུང་གནས་ཀྱི་རྣམ་ཐར་ཐོས་གྲོལ་ཆེན་མོ་འདི་ཡིན་སོང་ན། ངས་དངོས་གནས་ད་གླིང་པ་རས་པ་དང་ཁོང་ཚོ་ལ་ངས་ཡག་ག་བྲིས་འདུག་བསམ་བསམ་རེ་བྱུང་དགོས། གླིང་པ་རས་པ་དང་ཁོང་ཚོས་བྲིས་པ་ནང་བཞིན་འཆི་བདག་དཀར་པོ་ཅིག་འཆི་ཡི་ཅི་བྱ་ནི་ཞལ་ལོག་ཁྱེར་ཟེར་དུས་ལྷོ་ནུབ་སྲིན་པོའི་ཡུལ་ལ་འཕུར་སོང་ཟེར་ཡ་འདྲ་པོ་དེ་ཚོ་ལབ་ཡོང་ན། ཁོ་ཁོ་རའི་གི་སྡེ་གི་ནང་ལོགས་ལ་པདྨ་འབྱུང་གནས་ལ་དད་པ་ཡོད་དེ་ཀྱོག་གི་སྡེ་གི་ནང་ལོགས་ལ་གཅིག་ཚབ་མཚོན་འདྲ་པོ་ཅིག་ལོག་ཡོང་གི་རེད་མ་གཞི་ཕྱི་གྲབས་ཀྱི་དེ་ལོ་རྒྱུས་རེད་ཟེར་ཁས་ལེན་གི་མ་རེད་ད། མི་གཅིག་རྟ་དཀར་པོ་ཞོན་བྱས་རྟ་དང་མཉམ་དུ་ལ་འཕུར་སོང་ཟེར་ན་སུས་ཁས་ལེན་གི་རེད། ཁོ་ལྷ་སྒྲུང་འདྲ་པོ་ཆགས་ཡོང་གི་རེད། སྒྲུང་བཤད་མ་ཡོང་ཟེར། ད་ངས་འདི་ནང་བཞིན་གྱི་ག་རེ་ཟེར་ཤན་པ་མི་འདའ་18་ཀྱི་གདོང་པར་དྲངས་འདུག་ཨ་ནི་ཨོཾ་མ་ཎི་བཏང་པའི་གི་ཨ་ནི་འདུག་ཤི་ཡོད་རེད་ཟེར་ཡ་འདྲ་པོ་དེ་ཚོ་ལབ་ཡོང་ན། སྤྱིར་དངོས་གནས་དྲང་གནས་མི་18་ཙམ་ཅིག་བསད་ག་བཏང་པའི་གི་ལོ་རྒྱུས་དེ་ཚོ་ག་ལ་གང་འཚམ་ཡོད་དེ་དུས། འདིའི་བར་མཚམས་ནས་མི་18་ཀྱི་མདའ་གྲི་མདུང་གསུམ་དེ་ཚོ་ཆར་བ་ལ་བརྟེན་བྱས་དེ་གི་བར་མཚམས་ནས་བསད་ཡོད་ན། ཁུངས་འཁྱོལ་བ་ཆགས་ཀྱི་འདུག་བ་ཁོ། བྱང་ཨེ་ཤ་འཇིགས་མེད་ཕུན་ཚོགས་ཟེར། འཇིགས་མེད་ཕུན་ཚོགས་ཟེར་ན་གསེར་རྟ་སྒར་གྱི་སྲུབ་སྐྱོབ། འཇིགས་ཕུན་གྱི་ཤེས་རིན་ཟེར་འདུག་ག་ལ། ཤེས་ན་མ་ཤེས་ན་ད་དེ་འདྲའི་རེ་ཆ་མ་རེད་པས། ལུས་ནི་ཚེ་སྲོག་གི་ལྷ་ཁང་ཐོག་མ་འདི་ཡིན། ཟས་བཅུད་ཚན་རིག་ཨ་ནི་ཁྱེད་རྣམ་པ་གདན་ཚང་འདི་གང་མང་མང་གནང་ཁྱོད་ཨ་ལ། གདན་ཚང་འདི་གང་མང་མང་ཞིག་གནང་དང་ལ། གདན་ཚང་འདི། གདན་ཚང་འདི་གང་མང་མང་ཞིག་གནང་ཁྱོད་ཨ་ལ། ང་ཚོ་ཐད་གཏོང་སྒོ་ཕྱེ་བྱས་སྐར་མ་40་ཙམ་ཕྱིན་ཚར་འདུག་བ། འབར་རྫས་ཡོད་མཁན་ཁོ་རང་ཚོ་ཡི་ད་ལྟ་ཧྲང་པང་སླེབས་ཚར་སོང་། ལས་ཀ་སླེབས་ཚར་སོང་། ཁོང་ཚོའི་ལས་ཀ་ཏག་ཏག་འཇོག་ཚར་སོང་། ད་ཁྱེད་རྣམ་པ་གདན་ཚང་གང་མང་གནང་ཤོག་ཨ་ལ། 我给你单子是，你删除了，我给你就行，ག་རེ་སོང་རེད། 我给你单子是那种。 ཁོང་ཚོ་བར་ཆད་ཡོད་ན་དེ་གའི་ལས་ཀ་ལས་ཚར་སོང་། ཁྱེད་རྣམ་པ་བདེན་ཚག་གང་མ་གནང་ཤོག་ཨ་ལ། ཁམས་པ་བུ་མོ་ཁམས་བཟང་ལགས། ཁམས་པ་གི་བུ་མོ། ཁམས་པ་ཀུན་ཉ། ཁམས་བཟང་ཁམས་བཟང་རྒན་ལགས། ཁམས་བཟང་ལགས། བཀྲ་ཤིས་བདེ་ལེགས། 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 ཁྱེད་རང་སྐད་ཆ་སྙན་པོ་ཞེ་དྲག་འདུག་ལ། ཁྱེད་རང་སྐད་ཆ་ལ་འདྲ་མེད་པའི་མི་འདུག་ཡག་པོ་ཞེ་ཅིག་འདུག་ལགས་སོ། ཁྱེད་རང་ཕ་ཡུལ་ག་ཡིན་ན། ང་ཕ་ཡུལ་ཆབ་མདོ། ཆབ་མདོ་ག་ཡིན། ཆབ་མདོ། ཁྱེད་རང་ཕ་ཡུལ་ག་ནས་རེད། ག་ནས་ཡིན་ཟེར་དོ། ཁྱེད་རང་ཕ་ཡུལ་ད་དབུས་གཙང་རེད། ང་ཕ་ཡུལ་དབུས་གཙང་ནས་རེད། དབུས་གཙང་ལྷོ་ཁ་ནས་རེད། ལྷོ་ཁ་རེད། རེད་རེད། ཡར་འབྲོག་ནས་རེད། ཨ་ལས་ལགས་སེ། ང་ཕ་ཡུལ་ཆབ་མདོ་རེད། ཆབ་མདོ། ཆབ་མདོ་ཁ་རོག་ཆུ་ནས་རེད། ག་ནས་རེད། ཁ་རོག་ཆུ་རེད་གི་ལ། ལགས་སོ་ལགས་སོ། ད་ལྟ་སྟོད་ལུང་ཡོད་དོ། སྟོད་ལུང་ཞུ་ག་ཕེབས་ཤོག་ཨ། སྟོད་ལུང་ག་རེ་གནང་ཞུ་ལ། སྟོད་ལུང་ཚལ་དྲངས་ཏེ་ཡོད། ལགས་སོ། བོད་པ་ཞིག་རང་མེད་པས། ལ། སྟོད་ལུང་བོད་པ་ཞིག་རང་འོ་དེ་དུས་མེད་ད་ག་ཡོད། བཟང་མོ་རུ་བ་ཞིག་པ། ལགས་སོ་ལགས་སོ། ཚོང་སོ་དེ་ཤོད་གི་ལ། ད་ཉི་མ་ཚོང་ར་རྒྱབ་པའི་ད་སང་ཚོང་སྐད་ཡོང་འདུག་བསྡད་དེ། ལགས་སོ་ལགས་སོ། ང་ལྷ་ས་ནས་བསྡད་ཡོད་ལ། ང་ལས་ལགས་སེ་ལགས་སེ། ལྷ་ས་ན་ཆེན་ལམ་དུ་བ་རེད། ར་མོ་ཆེ་ཨ་མཆོད། ཨ་ལས་ལགས་སེ་ལགས་སེ། ར་མོ་ཆེ་ཨ་མཆོད་ནི་ང་ཚོ་ཕ་ཡུལ་གཅིག་པ་ཆོག་ཏུ་བྱོས་རེད། ང་ར་མོ་ཆེ་ཨ་མཆོད་དེ་རེད། ལགས་སེ་ཡིན་ནོ། ལགས་སེ་ལགས་སེ། ང་ལོ་རང་མ་རེད། ཁྲིད་དེ་རེད། ལགས་སེ། ཁྱེད་རང་བཀའ་མོལ་མ་རེད་ཟེར་ཡ་མི་འདུག་དངོས་གནས་མི་འདུག་ཁྱེད་རང་བཀའ་མོལ་ཡག་པོ་ཞིག་ཅིག་གསུང་གི་ད་ངས་མང་པོ་བལྟས་པས། ལགས་སོ་ལགས་སོ། ཁ་ཅིག་གིས་མགོ་མ་ཚོས་ཏེ་དེ་ལས་བཤད་ཟེར་དེ་ཉིན་དེ་སྐད་ཆ་ཁེངས་ཚང་རེ་བཤད་གི་འདུག་བ། ཁྱེད་རང་བཀའ་མོལ་ཡག་པོ་ཞིག་ཅིག་གསུང་གི་དངོས་གནས་གསུང་གི། གོ་རྟོགས་དང་གོ་རྟོགས་དང་རིག་གནས་ཡོད་པའི་རང་རེད་ཤག་དངོས་གནས་རེད་ཤག་ང་ཚོའི་ཚོ་ར་བོད་ཆོས་ར་རེད་ག་གེ་ཤིང་ཁོག་མ་ག་ད། དེ་འདྲས་གསུང་ཡ་ཡོད་མ་རེད་ད་ལ། སོ་སོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་སྒེར་ཚུགས་ཀྱི་བསམ་བློ་ཅིག་དགོས་རེད་ད་ལ། སོ་སོ་ལ་སོ་སོ་གི་རིན་ཐང་ཅིག་བཞག་དགོས་རེད་མ་གཞི་ངས་འཇོན་གི་མ་རེད། ངས་ཡོང་གི་མ་རེད། ངས་འོག་གི་མ་རེད་ཟེར་ཡ་དེ་ད་ཐབས་སྡུག་འདྲ་པོ་ཆགས་ཡོང་རེད། ང་ཚོ་སུ་ཡིན་ན་ཡང་རོ། མི་ལ་ལས་ཀྱིས་ཁྱེད་རང་ཡག་ཅིག་ཟེར་གི་རེད། མི་ལ་ལས་ཀྱིས་ཁྱེད་རང་སྡུག་ཅིག་ཟེར་གི་རེད་རོ། འདི་འཇིག་རྟེན་གྱི་ཆོས་ཉིད་རེད། ཡིན་ན་ཡང་རང་ལ་མཚོན་ན་རང་གི་རིན་ཐང་ཆེ་རོ། ལ་རེད་ལ། འདི་རྩ་བ་ཉིད་ནས་འབོར་ཉན་གི་མ་རེད། ལགས་སེ་ལགས་སེ། ད་ང་ཚོ་ཚེ་ནོ་གྲ་སྒྲིག་བྱས་རེད་དེ། རྩ་བ་ཉིད་ནས་ག་རེ་མ་ག་ག་རེ་བྱས་ནས་འགྱོད་སྲིད་མ་རེད་པ། རེད་རེད། སོ་སོ་གི་ངོ་ཐོག་གི་རིན་ཐང་གི་ལྟ་བ་བྱས་རེད་དེ། ཡིན་གཅིག་མིན་གཅིག་དགོས་ཀྱི་རེད། འོ་དེ་གང་དེ་འགྱོད་སྲིད་མ། དེ་ཁ་ཅིག་གི་ཆོས་ཡར་རྒྱུག་གི་ཟེར་གི་ཆོས་མར་རྒྱུག་གི་ཧ་གོ་འདུག་གང་ཅིག་མི་འདུག་ཁ་ཅིག་གིས་ཁྱོད་ཡག་གི་ཟེར་གི་རེད། ཁ་ཅིག་གིས་ཁྱོད་སྡུག་གི་ཟེར་གི་རེད་བ། འོ་ཟེར་རེད། ཁ་ཅིག་གིས་ཁྱོད་ཡར་འགྲོ་གི་ཟེར་གི་རེད། ཁ་ཅིག་གིས་ཁྱོད་མར་འགྲོ་གི་ཟེར་གི་རེད། ཨ་ནི། ཀླད་པ་མེད་འགྱོ་དེ་ཚོ་ཁྱོད་ཡར་ཕྱིན་ན་མཉམ་དུ་གཅིག་ཁྱོད་མར་འགྲོ་ན་མཉམ་དུ་འགྲོ་བ། ཟེར་ཡ་དེ། ང་ཚོ་གཅིག་གིས་གཅིག་ལ་བཤད་ན་ག་རེ་རེད། གཅིག་གིས་གཅིག་ལ་བཤད་པ་དེ་དྲི་བ་བཏང་པ་རེད། མི་གཅིག་གི་དོན་དག་དེ་མི་གཉིས་ཀྱིས་གྲོས་བསྡུར་བྱས་ན་དེ་གི་བར་མཚམས་ནས་བརྟག་དཔྱད་ཡོང་དེ་བར་ཁོ་རིམ་བཞིན། བརྟག་དཔྱད་བྱས་ཏེ་གལ་ཆེན་པོ་རེད། ཡར་རེད་ཟེར་དུས་ཡར་འདར་ཟེར་རྒྱུ། མར་རེད་ཟེར་དུས་མར་འདར་ཟེར་རྒྱུ་འགྲོ་ཉན་དུ་ཚོ་གླང་པོ་ཆུ་ནང་ག་འདྲ་རེད་བ། རྒན་ལགས་ར་གྲོགས་པོ་ག་དུས་བྱས་ཏེ་དེ་འབའ་རྫས་ཅན་གྱི་དེ་ཙག་ཏུ་ད་ག་ར་མི་གཅིག་རང་རེད་དོ། རེད་ལ་དེ། ཁོ་ལས་ཀ་ཏག་ཏག་ཡོང་བསྡད་ཡོད་རེད། ཨོ་དེ་ལས་ཀ་རང་པ་རྗེས་སུ་ཏག་ཏག་ཡོང་གི་དེ། ཐད་གཏོང་འགོ་བཙུགས་པ་ནས་མཇུག་སྒྲིལ་སྒྲིལ་བསྡད་ཀྱི་རེད་དེ། ཨོ་དེ་མི་གཅིག་རང་རེད་ཤག་དངོས་གནས་ཁོ་རང་རེད་ཤག་དངོས་གནས་བྱས་ན་ཁོ་ངའི་སྐད་ཆ་མ་ཉན་ན་གཉིད་ཁུག་ཡོད་མ་རེད། བྱས་ཙང་གི་ལ། གི་ལ་ད་སྐར་མ་ཡག་པོ་གསུང་གི་ཨ་ནི། ཨ་ནི་གསུང་གི། གཙོ་རྡོག་རྡོག་དང་ཡག་ན་འདྲ་སྡུག་ན་འདྲ་ང་རང་གི་ངོ་ཐོག་ནས་རྩིས་བཏང་ན་ངས་ད་བར་དུ་བཤད་བསྡད་ཡ་དེ་ཚང་མ་ལ་དངོས་ཡོད་ལོ་རྒྱུས་དེ་ཚོ་གི་བདེན་དཔང་ཡོད་པའི་གི་ནམ་མཁའ་ནས་སོ་སོ་གི་བརྟག་དཔྱད་ཡོད་པའི་གི་ལམ་ཁ་ནས་སྐད་ཆ་ཅིག་བཤད་ཡོང་གི་ཡོད་མ་གཞི་དེ་ལས་ལོགས་སུ་འགྱུར་བ་གི་ཅིག་གཅིག་གིས་ཡག་རེད་ཟེར་གི་འདུག་ག་ཟེར་ཡ་འདྲ་པོ་གཅིག་གིས་མ་རེད་ཟེར་གི་འདུག་ག་ཟེར་ཡ་འདྲ་པོ་ཅིག་གི་སྐད་ཆ་ཅིག་རྩ་བ་ཉིད་ནས་བཤད་གི་མེད། ད་ག་རང་ཆགས་ཀྱི་ལ། མི་ཟེར། རྐུབ་བཀྱག་དང་པོ་ཁམས་བཟང་ལགས། ཨོ་རྒན་ཁམས་བཟང་། ཁམས་བཟང་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁྱེད་རང་གོ་པ་དེ་སུ་རེད། གསལ་པོ་མཐོང་མི་འདུག་ངས་དེ་ནས་ལྟ་ཐུབ་མི་འདུག་ཨོ་གསལ་པོ་མི་འདུག་ན། གསལ་པོ་རང་མི་འདུག་ལགས་སོ་ལགས་སོ། ང་ལྷོ་ཁ་ནས་ཡིན། ལྷོ་ཁ་ག་ནས་ཡིན་པ་ལགས། ལྷོ་ཁ་རི་བོ་ཆོས་གླིང་གི་གཤམ་དེ་ནས་ཡིན་གྱི། འཕྱོངས་རྒྱས་རི་བོ་ཆོས་གླིང་། དེ་འཁྲིས་དེ་ནས་ཡིན་གྱི། རྒྱལ་ཆེན་གྱི་བར་རེད། རེད་རེད་རྒན་རེད། རི་བོ་ཆོས་གླིང་ད་ལྟ། འོ་རེད། རི་བོ་ཆོས་གླིང་རྒྱལ་ཆེན་ཡོད་རེད་བ། རེད་རེད་རྒན་རེད། ཨོ་རྡོ་རྗེ་ཤུགས་ལྡན། རེད་རེད་རྒན། རེད་ཤག་རེད་ཤག་རྐུབ་བཀྱག་དང་པོ་དེ་པར། ངས་འདྲ་པོ་ཞིག་གསལ་པོ་ཞེ་པོ་ཅིག་མཐོང་ཡ་མི་འདུག་ངས་དེ་ནས་གསལ་པོ་ལྟ་གསལ་པོ་ཞིག་ཅིག་མཐོང་གི་མི་འདུག་ལས་བཟོ་ལྟ་བལྟས་ན་འོ་ད་ག་རང་རེད་ཤག་རྡོ་རྗེ་ཤུགས་ལྡན། འཕྱོངས་རྒྱས་ཀྱི་ད་ལྟ་རི་བོ་ཆོས་གླིང་དེ་ཡ། ཅི་རེད། ཨོ། རྡོ་རྗེ་ཤུགས་ལྡན་ཟེར་དེ་ཅི་རེད། རྡོ་རྗེ་ཤུགས་ལྡན་ཟེར་ཡ་དེ། དགེ་ལུགས་པའི་གི་ནང་ལོགས་འགྲོ་བ་ནས་སྲུང་མ་འདྲ་པོ་ལ་བཞག་བསྡད་ཡོད་ས་རེད། རྡོ་རྗེ་ཤུགས་ལྡན་གྱིས་སྲུང་ཡོད་པའི་ལོ་རྒྱུས་ཡོད་རེད་པས། རྡོ་རྗེ་ཤུགས་ལྡན་གྱིས་ང་ནི་སྲུང་གི་རེད་བསམ་པའི་གི་རེ་བ་མེད་ལ་ནི་ནུས་ཀྱི་རེད་བསམ་པའི་རེ་བ་མེད་ལ། དོགས་པ་མེད། སྐད་ཆ་བདེན་པ་ཡིན་ད། ང་ད་ལྟ་ངའི་ངོ་ཐོག་ནས་རྩིས་བཏང་ན་སྲུང་མ་ཟེར་ཡ་དེ་ཤ་གཅིག་ཞེ་པོ་ཅིག་སྐྱབས་ཐུབ་ཀྱི་རེད་མགོན་ཐུབ་ཀྱི་རེད་ཟེར་ཡ་གི་རྣམ་གཞག་དེ་རྩ་བ་ཉིད་ནས་མེད་ཟེར་བ། མི་ཐག་མི་རྒྱ་བཅད་རང་ཐག་རང་གིས་བཅད་བྱས་རྒྱུག་བསྡད་ཡ་འདྲ་པོ་ཅིག་ཡིན་ན་ཡང་དེའི་བར་མཚམས་ནས་སྲུང་མ་ལ་དད་པ་བཞག་བསྡད་མཁན་དེ་ཚོ་སོ་སོའི་གི་འདོད་མོས་རེད་ད། དད་པ་བཞག་ཆོག་གི་རེད་ད། དད་པ་ཟེར་ཡ་དེ་སྒེར་དོན་རེད། འདིའི་བར་མཚམས་ནས་དེ་གི་བར་དུ་ནས་རྙོག་དྲ་དྲག་པོ་དེ་མ་ལངས་ན་ཡག་ཤོས་རེད་ཟེར། ག་རེ་ལངས་ཡོང་གི་རེད་ཟེར་དུས་ཙམ་པ་ལ། ཨོ་འདི་འདྲེ་བསྟེན་མཁན་རེད་ད། འདི་ཅིག་བྱེད་མཁན་རེད་ད་ཟེར་ཡ་འདྲ་པོ་ལབ་བསྡད་ན་ཏག་ཏག་རང་བསྡད་ཀྱི་མི་འདུག་ཟེར་བ། དེ་འདྲ་ལབ་མཁན་ཡོད་ཀྱི་མ་རེད་ཡག་ད། དེ་འདྲ་ལབ་བསྡད་མཁན་ཡོད་ཀྱི་མ་རེད་ལ། ཧི་མ་ལ་ཡའི་གི་ཕར་རྒྱབ་ཏུ་ཡོད་བསྡད་པའི་གི་རྒྱལ་པོ་མི་ཤེས་ཅན་ནས་ཚུད་བསྡད་པ་གི་བཤད་བསྡད་ཀྱི་ཡོད་རེད་ད་ལ། ཉི་མ་བརྒྱ་ལ་ལས་ཀ་དཀའ་ལས་དེ་བརྒྱབ་བསྡད་ཡོད་རེད་ད། རྒད་པོ་མི་ཤེས་ཅན་གྱི་དང་པོ་རྡོ་རྗེ་ཤུགས་ལྡན་ལྷ་རེད་ཟེར་བཞག་མཁན་རྒད་པོ་མི་ཤེས་ཅན་རེད། རྡོ་རྗེ་ཤུགས་ལྡན་འདྲེ་རེད་ཟེར་ཕམ་མཁན་རྒད་པོ་མི་ཤེས་ཅན་རེད། དེ་རྒད་པོ་མི་ཤེས་ཅན་རྐྱང་རྐྱང་མ་རེད་པས། རེད། རེད་ངོ་མ་རེད་ད། ཨ་ནི་དེའི་རྐུབ་ལ་རྒྱུག་བསྡད་མཁན་དེ་གས་ཀྱི་ལྷ་རེད་ཟེར་དུས་ཡར་འདར་ཟེར་མཉམ་དུ་ལ་རྒྱུག་བྱེད། འདྲེ་རེད་ཟེར་དུས་མར་འདར་ཟེར་མཉམ་དུ་ལ་རྒྱུག་ཡོང་བྱེད་མཁན་རེད་བ། རེད་རེད་རེད། རྒད་པོ་མི་ཤེས་ཅན་ག་གེ་མ་རེད་ལ་རྡོ་རྗེ་ཤུགས་ལྡན་ག་གེ་མ་རེད། དངོས་གནས་རེད་ད་དེ་ཚོ། ངའི་ངོ་ཐོག་ནས་རྩིས་བཏང་ན། ལྷ་ཡང་མ་རེད་འདྲེ་ཡང་མ་རེད། མགོན་གྱི་རེད་བསམ་པའི་གི་རེ་བ་ཡང་མེད་ལ་ནི་རྡོ་རྗེ་ཤུགས་ལྡན་གྱིས་སྐྱོབ་ཀྱི་རེད་མགོན་གྱི་རེད་ནུས་ཀྱི་རེད་བསམ་པའི་གི་དོགས་པ་ཡང་མེད། ང་ཚོ་དངོས་གནས་དྲང་གནས་མི་གཅིག་ཡིན་བསྡད་དུས་ཙམ་པ་ལ་མི་གི་བསམ་བློ་དེ་གི་མི་གི་ཀླད་པ་དེ་གི་རང་གི་རང་ཐག་དེ་རང་གིས་བཅད། དེ་རེད་དེ་རེད། མི་གི་བྱེད་ལས་དེ་དག་ཐམས་ཅད་དེ་མི་གིས་བྱས་བསྡད་ན་ཡག་པོ་འདུག་ཡིན་ན་ཡང་ཁོ་དད་པ་དེ་བྱེད་ཉན་གི་མ་རེད་ད། དད་པ་ཡོད་བསྡད་ཀྱང་དེ་ཚོ་ལ་གཅིག་སྡུག་པོ་རེད་ད། དེ་གས་སེལ་གི་མེད། གནས་ཆུང་བསྟེན་མཁན་ཡིན་ན་སོ་སོའི་འདོད་མོས་རེད། མ་བསྟེན་མཁན་ཡིན་ན་སོ་སོའི་འདོད་མོས་རེད། རྡོ་རྗེ་ཤུགས་ལྡན་བསྟེན་མཁན་ཡིན་ན་སོ་སོའི་འདོད་མོས་རེད། མ་བསྟེན་པ་ཡིན་ན་སོ་སོའི་འདོད་མོས་རེད། རེད་རེད་རེད། འདི་སྒེར་དོན་རེད། དད་པ་ཟེར་ཡ་དེ། ཡིན་ན་ཡང་ང་ཚོ་གི་སྒེར་དོན་གཅིག་ཁ་ལ་གཡར་ཏེ་སྤྱི་དོན་འདྲ་པོ་ལ་ཨ་ནི་འཆུག་བསྡད་ན་ཡག་པོ་མི་འདུག་ཟེར་བ། སྤྱིར་གྱི་མཐུན་སྒྲིལ་དང་སྤྱི་དོན་ལ་དཀྲུག་ཡོང་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དཔེར་ན། ཨོ་རྡོ་རྗེ་ཤུགས་ལྡན་བསྟེན་བསྡད་མཁན་དེ་གས་ག་རེ་རེད་ཟེར་དུས་གནས་ཆུང་བསྟེན་བསྡད་མཁན་དེ་གས་ལ་ཁོ་འདྲེ་བསྟེན་མཁན་རེད། ཁ་ཁ་བུ་ལོག་ཀ་བྱེད་ཀྱི་ཡིན། ཟང་ཟིང་གི་འབྲེལ་བ་བྱེད་ཀྱི་ཡིན། ཨོ་བོད་བསྟན་པ་ཆབ་སྲིད་ཚང་མ་ལོག་དེ་གས་གནོད་ཀྱི་ཡོད་རེད། གནས་ཆུང་གིས་གནོད་པ་རེད་ཟེར་ལབ་དེ་ཏག་ཏག་བསྡད་ཀྱི་མ་རེད། དེ་རེད་དེ་རེད། དེའི་བར་མཚམས་ནས་ཨ་ནི་རྙོག་དྲ་ཅིག་ཡོད་པ་བསྟན་གྱི་རེད་བ། སྤྱི་དོན་ལ་རྙོག་དྲ་ལྷག་ཡོང་རེད། སྤྱིར་གྱི་མཐུན་སྒྲིལ་དང་དེ་ལ། རེད་རེད་རེད། ང་ཚོ་དེ་ཧ་གོ་དགོས་ཀྱི་འདུག་དད་པ་ཟེར་དུས་ཚོ་སྒེར་དོན་རེད་ད། མི་རིགས་ལེན་ཡག་སྤྱིར་བཏང་ལོ་རྒྱུས་ཡག་པོ་ཤོད་ད་བསྟན་བསམ་འགྲུབ་ལོ་རྒྱུས་ཡག་པོ་ཤོད་ད་ད་རྒན་ལགས་ཀྱི་དངོས་གནས་མཁས་པ་རེད་ད། ལོ་རྒྱུས་ཆེ་ཆེ་རེད་ད་བ། དཔེར་ཆ་བཞག་ན་ངས་སྲུང་མ་འདི་གཉིས་གཉིས་ཀྱི་སྐོར་ནས་གཅིག་བཤད་ཡོང་སོང་ན་རྡོ་རྗེ་ཤུགས་ལྡན་འདི་གཅིག་འདྲེ་རེད་ཟེར་ཡ་འདྲ་པོ་ད་གཅིག་ལབ་ཡོང་ད་ཏག་ཏག་རང་གཅིག་ང་ཚོ་ལོ་རྒྱུས་དང་འབྲེལ་བའི་གི་ཐོག་ནས་འདི་ནས་མར་གཅིག་བཤད་ཡོང་ལོ་རྒྱུས་དང་འབྲེལ་བའི་གི་ལམ་ཁ་ནས་འདི་ནས་མར་ལ་བཤད་ཡོང་ན་དཔེར་ཆ་བཞག་ན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ། དང་པོ་ཐོག་མར་བྱུང་སྟངས་བྱུང་ལུགས་ཤིག་གོ་རེད། སྤྱིར་ཆོས་ལུགས་ཀྱི་བཤད་སྟངས་མ་ཡིན་པ་ཁོ་ལོ་རྒྱུས་རང་གི་སྒྲོམ་གཞི་གཞི་བཞག་ཅིག་ཡར་ཕྱིན་སོང་ན་དང་པོ་ཐོག་མར་དེ་ག་རེ་རེད་ཟེར་དུས་ཙམ་པ་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་རེད་བ། དུས་ཙམ་དུ་བཞི་པ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་དུ་ག་རེ་རེད་ཟེར་དུས་ཙམ་པ་ལ་འཕྱོངས་རྒྱས་ཀྱི་སྡེ་པ་རབ་བརྟན་གྱི་བུ། དེ་ཀོ་ཀོ། དེ་ག་རེ་རེད་ཟེར་དུས་ཙམ་པ་བཞི་པ་ཡོན་ཏན་རྒྱ་མཚོ་གི་ཡང་སྲིད་དུ་ངོས་འཛིན་རྒྱབ་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ། བློ་བཟང་རྒྱ་མཚོ་ཟེར་མཚན་གསོལ་བ་རེད་བ། ངག་དབང་བློ་བཟང་རྒྱ་མཚོ། ལགས་སོ་ལགས། འདི་འདྲ་པོ་ཅིག་ལབ་བྱས་བྱས་འཕྱོངས་རྒྱས་ནས་ཡིན་བསྡད་པའི་གི་ད་ཨ་མ་འདི་འདི་ནས་རེད་བ། རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ཨ་མ་འདི་སྣ་རྩེ་ནས་རེད་བ། ཡར་འབྲོག་སྣ་རྩེ་གི་ད་ལྟ་སྣ་རྩེ་གི་རྫོང་སྡོད་ཀྱི་བུ་མོ་ཀུན་དགའ་ལྷ་མཛེས་ཟེར་ཡ་དེ་རེད་བ། དེ་བྱས་བྱས་ཆུང་ངུན་གྱི་དུས་ཚོད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་འབྲས་སྤུངས་ཀྱི་གདན་ས་རུ་ཡར་ཕེབས་ཐུབ་ཡོད་མ་རེད། གདན་དྲངས་ཡོད་མ་རེད། ད་དངོས་གནས་བྱས་ན་སྤྲུལ་སྐུ་བདེན་པ་ཡིན་དང་མིན་དེ་ཧ་གོ་གི་མེད་དེ། ད་དེ་འདྲས་སེ་ཡང་སྲིད་འདྲ་པོ་ངོས་འཛིན་བརྒྱབ་ཡོང་མཁན་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་སྣ་རྩེ་རུ་ཡང་སྲིད་ངོས་འཛིན་བརྒྱབ་བྱས་བྱས་དེ་གི་མཐར་དོན་དུ་ག་རེ་ཟེར་པཎ་ཆེན་བློ་བཟང་ཆོས་རྒྱན་དང་དེ་ཚོ་གི་གྲོས་ཁ་མང་པོ་ཅིག་ལ་བརྟེན་ཏེ་མཐར་དོན་དུ་ག་རེ་རེད་ཟེར་དུས་འབྲས་སྤུངས་ཀྱི་ཨ་ནི་གཟིམ་ཆུང་འོག་མ་མངའ་རིས་ཀྱི་ག་རེ་རེད་ཟེར་དུས་རྡོ་མཁར་སྔོན་པོ་དེ་རེད་བ། ལགས་སོ་ལགས་སོ། དེ་གི་སྤྲུལ་སྐུ་འདྲ་པོ་ལ་ཤར་ཡོང་པ་རེད། ད་ཨོ། སྟོད་ལུང་གི་རྨོ་ལགས་ཁྱེད་ཀྱི་བུ་རེད་བ། སྟོད་ལུང་གི་རྨོ་ལགས་ཁྱེད་ཀྱི་བུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་པཎ་ཆེན་བསོད་ནམས་གྲགས་པ་བསོད་གྲགས་འབྲས་སྤུངས་ཀྱི། འབྲས་སྤུངས་ཀྱི་བླ་མ་པཎ་ཆེན་བསོད་ནམས་གྲགས་པ་གི་ཡང་སྲིད་འདྲ་པོ་ལ་ངོས་འཛིན་འདྲ་པོ་ཅིག་བརྒྱབ་སྟེ་གཟིམ་ཆུང་གོང་མའི་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཟེར་མཚན་གསོལ་བྱས་བྱས་བཞག་བཞག་པ་རེད། ད་གཉིས་ཆ་དེ་ཡང་སྲིད་ངོས་འཛིན་རྒྱག་མཁན་མི་གཅིག་རེད། ལགས་སོ་ལགས་སོ། པཎ་ཆེན་བློ་བཟང་ཆོས་རྒྱན་རེད་ཡ་ཤར་ཡོང་མཁན་དེ། ད་དགེ་ལུགས་པ་ཁོང་ཚོ་གི་ཆོས་ལུགས་རང་གི་ནང་ལོགས་ནས་གཅིག་བཤད་ཡོང་བསྡད་དུས་ཙམ་པ་ལ་འདུལ་འཛིན་གྲགས་པ་རྒྱལ་མཚན་གྱི་སྤྲུལ་པ་རེད་ཟེར་ཡ་འདྲ་པོ་ལབ་ཡོང་གི་ཡོད་རེད། ད་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཡང་སྲིད་དེ་ངོས་འཛིན་བརྒྱབ་ཡོང་དུས་ཙམ་པ་ལ་བསོད་གྲགས་ཀྱི་ཡང་སྲིད་དུ་ངོས་འཛིན་བརྒྱབ་བྱས་འབྲས་སྤུངས་ཀྱི་གཟིམ་ཆུང་གོང་མ་ལ་བཞག་པ་རེད་བ། ལགས་སོ་ལགས་སོ། ད་འདིའི་བར་མཚམས་ནས་བཞག་ཡོང་པའི་གི་བར་མཚམས་ནས་1642ཀྱི་ལོ་བར་མཚམས་རེད་བ། 1638ཀྱི་ལོ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་གུ་ཤྲི་ཧན་གྱི་དམག་དེ་བོད་ཀྱི་ནང་ལོགས་ལ་ཆས་ཡོང་པ་རེད་བ། ལགས་སོ་ལགས་སོ། དང་པོ་ཇུན་གར་མཉམ་པོ་ལ་དམག་བརྒྱབ་བྱས་ད་ལྟ་ཇུན་གར་གྱི་ད་ལྟ་ཇུན་གར་ཟེར་ས་ཕྱོགས་མཐུ་རྒྱལ་པོ་རེད་བ། སོག་པོ་གི། ཕྱོགས་མཐུ་མཉམ་པོ་ལ་དམག་བརྒྱབ། ཕྱོགས་མཐུ་དེ་ཚོ་བཅོམ་ཚར་བའི་གི་རྗེས་ལ་མཐར་དོན་དུ་དེ་ནས་མར་ལ་ཡོང་བྱས་མདོ་སྨད་ཀྱི་ད་ལྟ་བེ་རི་སྟོང་འཁོར་རྒྱལ་པོ་རེད་བ། བེ་རི་སྟོང་འཁོར་རྒྱལ་པོ་དེ་ཚོ་བཅོམ། དེ་ནས་མར་ལ་རིམ་པར་བྱས་བྱས་རེད་བསོད་ནམས་ད་རབ་བརྟན་རེད་བ། བསོད་ནམས་རབ་བརྟན་གྱི་ཡི་གེ་བསྐུར་བ་ལ་བརྟེན་བྱས་བྱས་མཐར་དོན་དུ་དབུས་གཙང་དུ་ཡར་ཡོང་སྟེ་གཙང་པ་རྒྱལ་རབས་དེ་མགོ་རྟིང་སློག་སྟེ་སྤྱི་ལོ་1642ཀྱི་ལོ་ལ་དངོས་སུ་དགའ་ལྡན་ཕོ་བྲང་ཟེར་ཡག་གི་སྲིད་དབང་དེ་འགོ་བཙུགས་ཡོང་བ་རེད་བ། ལགས་སོ་ལགས་སོ། ད་དེ་ཡང་འགོ་བཙུགས་ས་གི་གནས་འདྲ་པོ་བྱས་ན་གཞིས་རྩེ་བསམ་གྲུབ་རྩེ་ཕོ་བྲང་གི་ནང་ལོགས་ལ་ཨ་ནི་འགོ་བཙུགས་ཡོང་བ་རེད། དེའི་དུས་ཚོད་དུ་ག་རེ་ཡིན་ཟེར་དུས་ཙམ་པ་ནས་དགེ་ལུགས་པ་གི་སྲིད་དབང་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མེད་ཟེར། དེ་རེད་དེ་རེད། དེའི་དུས་ཚོད་ལ་དགེ་ལུགས་པ་གཅིག་པོ་གི་སྲིད་དབང་ཅིག་མ་རེད་ཟེར་ནས་དགའ་ལྡན་ཕོ་བྲང་རང་ཚུགས་ཐུབ་པ་དང་རང་རྐྱ་འཕེར་བའི་གི་ཅིག་དགེ་ལུགས་པ་གི་སྡེ་ཁག་གཅིག་དང་ཨ་ནི་བོད་རང་གི་ས་གནས་སྲིད་གཞུང་གཅིག་ཆགས་ཀྱི་ཡོད་མ་རེད། དེ་རེད་དེ། ག་རེ་བྱེད་དགོས་རེད་ཟེར་དུས་དེའི་དུས་ཚོད་དུ་དངོས་གནས་བྱས་ན་ག་རེ་རེད་ཟེར་གུ་ཤྲི་ཧན་འདི་གས་ཨ་ནི་འབྲས་སྤུངས་ཀྱི་ད་ལྟ་གཟིམ་ཆུང་འོག་མ་དུ་བཞུགས་བསྡད་པའི་གི་རྔ་པ་ངག་དབང་བློ་བཟང་རྒྱ་མཚོ་འདི་གཞིས་རྩེ་བསམ་གྲུབ་རྩེ་ཕོ་བྲང་ནང་ལོགས་ལ་ཡར་གདན་དྲངས་ཏེ་སྔར་ཨ་ནི་ཧོར་གོང་མ་སེ་ཆེན་ཧན་ལ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཨ་ནི་དབང་རིམ་པར་བསྐུར་བའི་གི་དབང་རིན་དུ་བོད་ཆོལ་ཁ་གསུམ་ཕུལ་བ་ནང་བཞིན་གྱི་ཆོལ་ཁ་གསུམ་གྱི་བདག་པོ་ཡིན་ཟེར་བསྐུལ་བ་རེད་བ། རེད་རེད་རེད། སྲིད་དབང་འདི་གི་བདག་པོ་ལ་བཞག་ཡོང་བ་རེད་དེ། ད་ཡིན་ན་ཡང་ག་རེ་རེད་ཟེར་དུས་དེ་དུས་ཙམ་པ་སྡེ་སྲིད་ཀྱི་འདེམས་བསྐོ་དང་དམག་གི་དབང་ཆ་ཚང་མ་ལོ་དེ་སོག་པོ་གི་ལག་པ་ལ་ཡོད་རེད། དེ་རེད་དེ་རེད། དེ་དུས་ཙམ་པ་ལ་ངས་ག་རེ་ལབ་ཡོང་དགོས་ཟེར་དུས་དེ་བོད་སོག་མནའ་འབྲེལ་གྱི་སྲིད་དབང་། རེད་རེད་རེད། ད་བོད་སོག་མནའ་འབྲེལ་གྱི་སྲིད་དབང་དེ་བཙུགས་ཡོང་པའི་གི་ལམ་ཁ་ནས་རི་གཅིག་ལ་སྟག་གཉིས་ཤོང་ཡག་ཡོད་མ་རེད། ལགས་སོ། འདི་ལྷ་འདྲེ་གཏོགས་པ་དང་དེ་འདྲའི་གང་མ་རེད། རི་གཅིག་ལ་སྟག་གཉིས་མ་ཤོང་པའི་གི་རྒྱུ་མཚན་རེད་ཟེར། འབྲས་སྤུངས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་གོང་ལ་ཡོད་བསྡད་པ་དེ་ལ་གཟིམ་ཆུང་གོང་མ་གི་ནང་ལོགས་ལ་ཡོད་བསྡད་རྒྱུ་དེ་ལ་སྤྲུལ་སྐུ་གྲགས་པ་རྒྱལ་མཚན། འོག་མ་གི་ནང་ལོགས་ལ་ཡོད་བསྡད་རྒྱུ་རྔ་པ་ངག་དབང་བློ་བཟང་རྒྱ་མཚོ། གཉིས་ཆ་དེ་ག་རེ་རེད་ཟེར་དུས་པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཡང་སྲིད་ངོས་འཛིན་བརྒྱབ་བཞག་རྒྱུ། ཁོ་ངེས་མ་འདྲ་ཡིན་ནི་ད་དེ་དགེ་ལུགས་དེ་ཨང་ཆེན་པོ་རེད་ད། ཡང་སྲིད་ངོས་འཛིན་བརྒྱབ་བཞག་རྒྱུ་རེད། གཉིས་ཆ་དེ་ཨ་ནི་རི་གཅིག་ནང་ལ་གནས་བསྡད་པའི་གི་སྟག་གཉིས་འདྲ་པོ་ཅིག་རེད་ཁོ། རེད་རེད། ད་དངོས་གནས། དགེ་ལུགས་པའི་གི་སྡེ་ཁག་གི་ནང་ལོགས་ནས་ཁོ་གཉིས་གཉིས་མིང་ཆེན་པོ་འདྲ་པོ་ཅིག་རེད། ད་དེ་འདྲའི་འདྲ་པོ་ཅིག་ཡིན་བསྡད་དུས་ཙམ་པ་ལ་རི་གཅིག་ལ་སྟག་གཉིས་མ་ཤོང་པ་དང་ཆབ་སྲིད་ཀྱི་སྲིད་དབང་དེ་སྒྲོམ་གཞི་དེ་མི་གཉིས་ཀྱི་ལག་པ་ལ་སྡེབ་གཅིག་ལ་སྤྲད་ཡ་ཡོད་མ་རེད་བ། ཨོ་རེད། དེ་ཡིན་དུས་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་ཡང་མཐར་དོན་དུ་སོག་པོ་ལ་གདན་འདྲེན་དགོས་རེད་བ། སོག་པོས། ཨོ། སོག་པོ་ལ་ཡར་གདན་འདྲེན་གྱི་ཡིན་ཟེར་དུས་དུས་གལ་སྲིད་སོག་པོ་ལ་ཡར་གདན་དྲངས་ན་སོག་པོའི་གི་ད་ལྟ་འབངས་འདི་དག་ཐམས་ཅད་དེ་ཡང་གྲགས་པ་རྒྱལ་མཚན་གྱི་རྒྱབ་ལ་མང་པོ་ཅིག་སླེབས་ཡོང་ན་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་སྲིད་དབང་ལ་ཡང་ཉེན་ཁ་འཕྲད་ཡོང་རེད། ལགས་སོ། འདིའི་བར་མཚམས་ནས་བསོད་ནམས་རབ་བརྟན་གྱིས་ག་རེ་རེད་ཟེར་དུས་ཙམ་པ་ལ་གཟིམ་ཆུང་གོང་མ་གི་ནང་ལོགས་ལ་ཕྱིན་ཏེ་སྐེ་ནང་ལ་དར་ཚོན་བརྒྱབ་བྱས་བཀྲོངས་པ་ཡིན་ཟེར་གྱི་རེད་བ། ད་སྤྲུལ་པ་བསྟན་པ་ད་ཅིག་ཟེར་ཡ་ཡོད་རེད། དེ་ཚོ་མི་ཤེས་རེད་བ། ང་ཚོ་ལོ་ཆོས་རེད་རེད་རེད། འདིའི་བར་མཚམས་ནས་ག་རེ་ཟེར་སྐེ་ནང་ལོགས་ལ་དར་ཚོན་བརྒྱབ་བྱས་བཀྲོངས་པའི་གི་དུས་མཚམས་འདི་གི་ནང་ལོགས་ལ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་དང་པོ་འདི་ལ་ག་རེ་ལབ་པ་རེད་ཟེར། ཨོ། ཁོང་དང་ང་གཉིས་ཆོས་གྲོགས་ཡིན། བླ་མ་གཅིག་གི་སློབ་མ་ཡིན། ལྷ་རིས་ཁོང་ལྷ་སྐྱེས་འདུག་ད་ལྷ་ལ་སྐྱེས་ཟེར་ཡོད་མ་རེད། དེ་དུས་བླ་མ་གཅིག་གི་སློབ་མ་ཡིན་ཟེར། ད་དེ་འདྲའི་འདྲ་པོ་ཅིག་ལབ་བྱས་བྱས་གཟིམ་ཆུང་གོང་མ་གི་ནང་ལོགས་ལ་ག་རེ་བཞེངས་པ་རེད་ཟེར་དུས་སྐུ་གདུང་གི་མཆོད་རྟེན་དང་གདུང་རྟེན་དེ་ཚོ་ཚང་མ་བཞེངས་པ་རེད་བ། ལགས་སོ། སྐུ་གདུང་གི་མཆོད་རྟེན་དང་གདུང་རྟེན་དེ་ཚོ་བཞེངས་བྱས་བྱས་དེ་དུས་ཙམ་པ་ལ་འདི་ཁྱེར་ཡོང་པ་རེད། ཡིན་ནའང་ག་རེ་རེད་ཟེར་དུས་ཙམ་པ་ལ་ངས་ད་ལྟ་དེ་ནས་མར་ལ་བཤད་ཡོང་དུས་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ད་ག་སེ་ཐེབས་ཆག་ཅིག་ཡིན་ན་ཁོ་གཅིག་བསད་ན་ཐག་ཆོད་པ་རེད། ལགས་སོ། ཁ་གཏད་དེ་གཅིག་བསད་ན་ཐག་ཆོད་པ་རེད། ཁ་ཐོར་དུ་ཁོའི་ཁ་གཏད་དེ་གི་ཉེ་འཁོར་དུ་བ་ནས་མི་ཁ་ཤས་ཤིག་བསད་དགོས་ཀྱི་ཡོད་རེད་བ། རེད་རེད་རེད། སྤྲུལ་སྐུ་འདི་ལ་ག་རེ་ཡོད་རེད་ཁྱད་ཆོས་ཡོད་རེད་ཟེར་དུས་ཙམ་པ་ལ་ཁོ་བསད་ཚར་ནས་ལས་ཀྱི་ཁ་གཏད་གཅིག་གི་ཡར་ལངས་མ་ལངས་པའི་གི་ཉེས་པ་ཡོད་མ་རེད། མ་ལངས་པའི་ཉེས་པ་ཡོད་མ་རེད་ཟེར་ཡ་དེ་འདི་ལ་མ་ག་ཕྱི་རོལ་གྱི་དུས་མཚམས་འདི་གི་ནང་ལོགས་ནས་ཡང་ཐོབ་རྒྱག་དགོས་དེ་པ་སི་དེ་ནས་སྤུ་གུ་གཅིག་ཡར་དྲུག་ཡོང་གི་རེད་རྒྱག་གདན་ཁ་ནས། སྤུ་གུ་གཅིག་རྒྱག་གདན་ཁ་ནས་ཡར་དྲུག་བྱས་བྱས་ག་རེ་རེད་ཟེར་དུས་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་སྲིད་ཡིན་ཟེར་ཁྲིད་ཡོང་གི་རེད། ལགས་སོ་ལགས་སོ། སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་སྲིད་ཡིན་ཟེར་ཁྲིད་ཡོང་ན་མ་འོངས་པ་ལ་དེ་ཡར་འཚར་ལོངས་བྱུང་ན་འབྲས་སྤུངས་ཀྱི་གཟིམ་ཆུང་གོང་མ་དེ་དེ་གས་ཟིན་ཡོང་གི་རེད་མུ་མཐུད། དེ་བས་ཀྱང་འབྲས་སྤུངས་ཀྱི་ནང་ལོགས་ལ་གྲགས་པ་རྒྱལ་མཚན་ལ་དད་པ་བཞག་བསྡད་མཁན་འདི་གས་ཀྱང་མུ་མཐུད་སོས་ག་རེ་རེད་ཟེར་དུས་ཙམ་པ་དེའི་རྗེས་ལ་རྒྱུག་གི་རེད་བ། དགེ་ལུགས་ཀྱི་སྡེ་ཁག་གི་ནང་ལོགས་ནས། དེ་ཡིན་བསྡད་དུས་ཙམ་པ་ལ་མཐར་དོན་དུ་ཐབས་ཤེས་ག་རེ་བཏང་པ་རེད་ཟེར་དུས་ཙམ་པ་ལ་ག་རེ་རེད་གཟུ་དཔུང་ཟེར་ཡ་ཅིག་ད་ལྟ་འདུ་ཀུ་ལེ་དགོན་བཟང་གི་ནང་ལོགས་ལ་ཡོད་བསྡད་རྒྱུ་ཞུ་བ། ད་གཟུ་དཔུང་དེ་བྲིས་ཡོང་པ་རེད། རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་གཟུ་དཔུང་དེ་བྲིས་ཡོང་པ་རེད། ད་འདི་ལ་རྙོག་དྲ་ཅིག་ཡོད་རེད། རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བྲིས་དགོས་དང་མེད་ཟེར་ཡ་ཅིག་གསུང་འབུམ་ལ་ལྟ་ཡོང་དུས་དེ་འདྲས་བྲིས་ས་མ་རེད་ཟེར་ཡ་འདྲ་པོ་གི་དོགས་པ་ཅིག་སླེབས་ཡོང་གི་རེད་བ། ཡིན་ན་ཡང་ཡོངས་གྲགས་འདྲ་པོ་ལ་སྤྱི་མཐུན་དུ་ག་རེ་རེད་ཟེར་ཡོངས་གྲགས་དང་གཅིག་མཐུན་གྱི་བཤད་ཡ་འདྲ་པོ་ཅིག་གཅིག་གྱུར་གྱི་བཤད་བསྡད་ཡ་དེ་ལ་ག་རེ་རེད་ཟེར་གཟུ་དཔུང་དེ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་བྲིས་པ་རེད་ཟེར་ཡ་དེ་ད་གཅིག་གྱུར་གྱི་ཅིག་འདོད་སྟངས་འདྲ་པོ་ཞིག་རེད་བ། ལགས་སོ་ལགས། དེ་ཡིན་བསྡད་དུས་ཙམ་པ་ལ་འདི་གི་ནང་ལོགས་ལ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་ག་རེ་བྲིས་ཡོང་པ་རེད་ཟེར། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་འདི། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པས་རྩད་ནས་བཟློག་ཏུ་གསོལ་ཟེར་བ། ཟླ་མེད་དམ་ཚུལ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདི། བསྟན་དང་འགྲོ་བ་ཀུན་ལ་འཚེར་བྱས་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག། ད་དེ་དམ་པ་མ་ཡིན་པ། དམ་རྫུན་ཡིན་དགོས་པ། ད་རྡོག་རྡོག་དམ་པ་ཟེར་ན་ཨ་ནི་ཡང་ཅིག་སྤྲུལ་སྐུ་དམ་པ་དེ་མང་བ་སྤྲུལ་སྐུ་ཡང་སྲིད་དངོས་མ་ཡིན་པ་རྫུན་མ་ཡིན་བསྡད་པ། དེ་བས་ཀྱང་ཁོའི་གི་ཨ་ནི་ཅིག་བྱེད་ལས་འདྲ་པོ་དེ་བསྟན་དང་འགྲོ་བ་ལ་འཚེར་བྱེད་མཁན་ཡིན་པ། རྒྱལ་བའི་གི་བསྟན་པ་ལ་ཨ་ནི་ངོ་ལོག་ཡིན་སྨོན་ལམ་ལོག་པ་བཏབ་མཁན་ཡིན་པ། འོ་དེ་འདྲ་ཡིན་ཤེས་ཤེས་ཡོད་རེད། འོ་ད་དེ་འདྲའི་འདྲ་པོ་ཅིག་ལབ་ཡོང་བྱས་བྱས་དེའི་བར་མཚམས་ནས་ག་རེ་རེད་ཟེར་དུས་ཁོ་སྤྲུལ་སྐུ་དེ་ཡང་སྲིད་ངོས་འཛིན་རྒྱབ་ས་མེད་པ་བཟོས་ཡོད་རེད་ད། ཨོ། ག་རེ་རེད་ཟེར་ཁོ་ཤི་ཚར་བའི་རྗེས་ལ་འདྲེ་ལ་སྐྱེས་ཤག་ལབ་རེད་བ། ཨོ་རེད་རེད་རེད། བསད་ཚར་བའི་རྗེས་ལ་འདྲེ་ལ་སྐྱེས་ཤག་དེ་འདྲའི་འདྲ་པོ་ཅིག་ལབ་ཡོང་པ་ལ་བརྟེན་ཏེ་འདིའི་བར་མཚམས་ནས་འབྲས་སྤུངས་ཀྱི་ནང་ལོགས་ནས་ད་ལྟ་གཟིམ་ཆུང་གོང་མ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་སྔར་ཡོད་ཀྱི་སྐུ་གདུང་མཆོད་རྟེན་དང་གདུང་རྟེན་དང་བཅས་བསྡད་པ་དེ་ཚོ་ཆུ་མིག་ཐོག་ལ་བཤམས་པ་རེད་བ་ཆུ་ལ། ལགས་སོ་ལགས་སོ། ད་ཆུ་མིག་ཐོག་ལ་ཆུ་ལ་དེ་ཚོ་བཤམས་འདི་བྱས་བྱས་བྱས་རེད་བ། དེ་འདྲའི་འདྲ་པོ་ཅིག་བྱས་པའི་གི་བར་མཚམས་འདི་གི་མཚམས་འདི་ནས་དེ་དུས་ཙམ་པ་ལ་ད་སྤྲུལ་སྐུ་གི་ཡང་སྲིད་དེ་ངོས་འཛིན་རྒྱག་ཡ་མེད་པ་འདྲ་པོ་ཅིག་བཟོས་པ་རེད། འདིའི་བར་མཚམས་ནས་རྔ་པ་ངག་དབང་བློ་བཟང་རྒྱ་མཚོ་ལ་རོགས་པ་རྩེ་གྲ་ཅིག་ག་འདུག་རྒྱག་རེད་ད། ལགས་སོ་ལགས་སོ། ལས་ཀ་དེ་ལེན་རོགས། རོགས་པ་རྩེ་གྲ་ཅིག་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་བདག་ཆེན་བཟང་པོ་དཔལ་དེ་རེད་བ། ཨོ་རེད་རེད། ས་སྐྱ། ས་སྐྱ་གི་བདག་ཆེན་བཟང་པོ་དཔལ་དེ་གས་ད་ས་སྐྱ་གི་ཉེ་འཁོར་དུ་བ་ལ་འཁོར་བསྡད་ཤག་ལབ་རེད་བ། ལགས་སོ་ལགས་སོ། འཁོར་བསྡད་ཤག་ལབ་བྱས་བྱས་ས་སྐྱ་གི་ད་དེ་ལོགས་ལ་ཅིག་སྲུང་མ་ཟེར་ན་འདྲ། ད་ས་སྐྱ་གི་དུ་བ་ལ་ཅིག་སྲུང་མཁན་འདྲ་པོ་ལ་བཞག་པ་རེད་བ། ཡིན་ཟེར་ལབ་བྱས་བྱས་ད་རྡོག་རྡོག་བཙན་ཡག་དེ་ཡོད་མ་རེད་ད། རེད་རེད་རེད་ད། དེ་འདྲའི་འདྲ་པོ་ཅིག་བཞག་བྱས་བྱས་གྲགས་པ་རྒྱལ་མཚན་ཡང་སྲིད་དེ་ད་དེ་བས་ཀྱང་ག་རེ་རེད་ཟེར་དུས་དགེ་ལུགས་པའི་གི་ཚོགས་ཁག་ལ་ཡིན་ན་བཤད་བསྡད་རོགས་གཅིག་དེ་ག་རེ་རེད་ཟེར་དུས་བདག་ཆེན་བཟང་པོ་དཔལ་གྱིས་ཡང་ལབ་གི་འདུག་བ་ད། ཨོ་ཡ། ས་སྐྱ་གི། དེ་འདྲའི་འདྲ་པོ་བྱས་བྱས་ཁ་གཡར་ས་གི་ལམ་གཅིག་གཉིས་རེད། ད་འདིའི་བར་མཚམས་ནས་མར་ཡོང་བསྡད་དུས་ཙམ་པ་ལ་ད་ཨོ་ཟེར་ཨོ་ཙི་ར་པོ་ཅིག་ཡོང་འདུག་བསམ་བསམ་ར་ཅིག་གི་དུས་མཚམས་གཅིག་ལ་སླེབས་ཡོང་དུས་ཙམ་པ་ལ། ད་དུས་མཚམས་གཅིག་ལ་སླེབས་ཡོང་དུས་ས་སྐྱ་གི་ཡར་བསྟན་དུས་ཆེན་དུས་ད་རྔ་པ་ངག་དབང་བློ་བཟང་རྒྱ་མཚོ་ལ་མིང་ཆད་ཅིག་ལྷག་བསྡད་ཡོད་རེད། ག་རེ་རེད་ཟེར་དུས་ཙམ་པ་ལ། ཨོ། བསོད་ནམས་རབ་བརྟན་འདི་ག་རེ་རེད་ཟེར་དུས་ཙམ་པ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་དུས་ཚོད་ནས་འབྲས་སྤུངས་ཀྱི་ད་ལྟ་གཟིམ་ཆུང་འོག་མ་གི་ཕྱག་མཛོད་རེད་བ། འབྲས་སྤུངས་ཀྱི་ཕྱག་མཛོད་རེད་བ། ལགས་སོ་ལགས་སོ། འདི་ཡིན་དུས་ཨོ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་འདི་ག་རེ་རེད་ཟེར་དུས་འབྲས་སྤུངས་ཀྱི་བླ་མ་རེད་བ། རེད་རེད། ད་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ཆོས་གྲོགས་བསད་པའི་གི་ནག་ཉེས་འདྲ་པོ་ཅིག་དང་མིང་ཆད་ཅིག་སླེབས་འགྲོ་བྱེད་དགོས་རེད། རེད་རེད་རེད། འདི་སླེབས་འགྲོ་བྱས་ཡོང་བསྡད་དུས་ཙམ་པ་ལ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་ཡང་ཐབས་ཤེས་ཅིག་བཏང་ཡ་ཆེད་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་བར་སྐོར་གྱི་ནང་ལོགས་ལ་དེའི་དུས་ཚོད་ལ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་ཁོ་རང་གི་བཞུགས་གནས་ཟེར་ན་འདྲ་ད་སྤྲོ་ཁང་། རེད་རེད། སྤྲོ་ཁང་རང་རེད། ཨོ་ད་སྤྲོ་ཁང་ཟེར་ནས་འདྲ་དེ་འདྲས་ཀྱི་བཞུགས་གནས་སྤྲོ་བདེ་ཁང་གསར་ཟེར་ཡ། ཡང་འདི་གི་ནང་ལོགས་དེ་ལ་ག་རེ་རེད་ཟེར་དུས་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གིས་དང་པོ་འདྲེ་རེད་ལབ་རེད། ད་གཞུག་གུ་ཡང་ག་རེ་རེད་ཟེར་དུས་བློ་བཟང་རྒྱལ་བའི་གི་བསྟན་པ་སྲུང་མཁན་གྱི་བསྟན་སྲུང་ཞེ་པོ་ཅིག་རེད་ཟེར་ལབ་བྱས་བྱས་འདི་གི་བར་མཚམས་ནས་ཁོ་རང་རང་གི་ཕྱག་སྲོལ་ཡིན་ཟེར་བྱས་སྐུ་དེ་ཚོ་བཞེངས་པ་རེད་བ། ཨོ། དེ་བས་ཀྱང་འཕྱོངས་རྒྱས་ཀྱི་ད་ལྟ་རི་བོ་ཆོས་གླིང་ནས་ཨ་ནི་གྲྭ་གྲངས་འདྲ་པོ་20་ཐམ་པ་ཅིག་སྐད་རྒྱབ་བྱས་བྱས་དེ་གས་ལ་ག་རེ་རེད་ཟེར་གཞུང་ནས་གཞུང་ཕོགས་སྤྲད་བྱས་བྱས་ཨ་ནི་བསྐང་གསོ་འཕྲོད་སྦྱོར་བྱེད་རུ་བཅུག་རེད་བ། རེད་རེད་རེད། བསྐང་གསོ་འཕྲོད་སྦྱོར་དེ་ཚོ་ཡང་ཁོ་རང་གིས་མཛད་བྱས་བྱས་དེ་གི་བར་མཚམས་ནས་ལས་ཀ་དེ་གས་ཚང་མ་ལེན་པ་རེད་བ། ད་དེ་གས་ཚང་མ་ལོག་ཅིག་ལེན་ཡོང་བྱས་བྱས་ག་རེ་རེད་ཟེར་དུས་ཙམ་པ་ལ་ད་དེའི་དུས་མཚམས་ནས་བྱས་ཨ་ནི་གཅིག་གྱུར་གྱི་དགེ་ལུགས་པའི་གི་ནང་ལོགས་ལ་ཅིག་སྲུང་མ་གི་འདུ་ཤེས་འདྲ་པོ་བཞག་བྱས་བྱས་རིམ་པར་བྱུང་བསྡད་པའི་གི་བླ་མ་ཚང་མ་གིས་བསྟེན་ཡོང་པ་རེད་བ། རེད་རེད། ད་དེ་གསུངས་ནས་ཡིན་ཟེར། ག་རེ་རེད་ཟེར་དུས་ཙམ་པ་ལ་འཇམ་དཔལ་དབྱངས་དྲག་པོའི་སྐུར་བཞེངས་བཞག་པ་ཡིན། འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན། ད་འཇམ་དཔལ་དབྱངས་དང་དབྱེར་མེད་པ། འདི་ད་དེ་ཚོ་ངོ་མ་ཆོ་མེད་པའི་སྐད་ཆ་རེད། ངོ་མ་རེད། ད་དེ་རྙོག་དྲ་ཞེ་པོ་རེད། ད་དེ་འདྲའི་འདྲ་པོ་ཅིག་ལབ་ཡོང་པ་ལ་བརྟེན་བྱས་དེའི་བར་མཚམས་ནས་དགེ་ལུགས་པའི་གི་རིམ་པར་བསྟན་ཡོང་པ་རེད། ད་དེ་དེའི་དུས་མཚམས་དུ་ག་རེ་རེད་ཟེར་དུས་སྔགས་པ་གི་དུས་ཚོད་ལ་ཡིན་ན་ལས་ཀ་ཅིག་ཁ་ཁ་བུ་ལོགས་ཀ་ད་ཆོས་ཟང་ཟིང་གི་འབྲེལ་བ་བྱས་དེ་གི་བར་མཚམས་ནས་མི་རིགས་གཅིག་གི་ནང་ལོགས་ལ་ཤོག་ཁ་གཉིས་ཆགས་ཡོད་མ་རེད། དགེ་ལུགས་པའི་གི་ཚོགས་ཁག་འདི་གི་ནང་ལོགས་ལ་ཡིན་ན་ལས་ཀ་བསྟེན་མཁན་ཡོད་ན་ལས་ཀ་བསྟེན་བསྡད་པ་རེད་ལ་ནི་ཡང་སོ་སོ་བསྟེན་གྱི་ཡོད་དམ་མེད་ཟེར་ཡ་དེ་ཚོ་ཚང་མས་བསྟེན་གྱི་ཡོད་རེད་ཟེར་ན་ངས་མི་ཤེས་རེད་བ། དེའི་དུས་ཚོད་དུ། རེད། ཡིན་ན་ཡང་ཁོང་ཚོ་གི་ག་རེ་བསྟེན་གྱི་ཡོད་ན་ལས་དེ་ཚོ་ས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 ོ་གི་ས་ལ་བསྟེན། གཅིག་གྱུར་གྱི་ག་རེ་ཟེར་དུས་བློ་བཟང་གྲགས་པ་ཟེར་ཡ་དེ་གི་བསྟན་པ་དེ་གི་རྗེས་འཇུག་པ་ཡིན་ཟེར་གཅིག་གྱུར་རང་བཞིན་ཅན་ཞིག་བསྡད་ཡོང་གི་རེད་བ། དེའི་འདུ་ཤེས་དེ་མ་བོ་པ་ལ་ཡོང་བསྡད་པ་རེད། ད་འདིའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ། ད་མཐར་ཐུག་ཏུ་ཡར་ཡར་ཡོང་བསྡད་དུས་ཙམ་པ་ལ། ག་རེ་རེད་ཟེར་དུས་14པ་གི་ཡིན་ན་ལས་ཀ་དང་པོ་ཐོག་མར་ཁོ་རང་ལོ་ཆུང་ངུ་གི་དུས་ཚོད་དུ་བ་བསྟེན་འདུག་བ། ཡ་49གི་ལོ་ལ་ང་ཚོ་སྐྱེ་རོང་དེ་ནས་མ་ལ་ཉེན་གཡོལ་ལ་འགྲོ་བསྡད་དུས་ཙམ་པ་རེད་བ། རེད་རེད། ཉེན་གཡོལ་ལ་འགྲོ་བསྡད་དུས་སྐྱེ་རོང་ནས་ད་ལྟ་བསྐང་གསོ་འཕྲོད་སྦྱོར་ཚང་མ་བྲིས་འདུག་བ། འདི་རེད། བསྐང་གསོ་འཕྲོད་སྦྱོར་ཚང་མ་བྲིས་པ་རེད། ད་དེ་གི་བར་མཚམས་ནས་འདི་བྱས་པ་རེད། ད་51གི་ལོ་རེད་བ། 51གི་ལོ་རེད། 50གི་ལོ་རེད། 49གི་ལོ་བྱས་51གི་ལོ་རེད། 51གི་ལོ་ལ་50གི་ལོ་དེ་ལ་ཡར་གདན་དྲངས་པ་རེད་བ། བསུས་པ་རེད། ད་དེ་དུས་ཙམ་པ་ལ་ད་ལྟ་སྲིད་གཞུང་ནས་མར་གདན་དྲངས་པ་རེད་བ། ལྷ་ས་ལ། རེད་རེད། ཡར་གདན་ཞུ་བྱེད་མཁན་དེ་ཚོ་ཀྲང་ཆིང་ཧུའུ་དང་ཁོང་ཚོ་ཕྱིན་བྱས་མར་གདན་དྲངས་ཡོང་པ་རེད་བ། 14པ་དེ། ཡར་གདན་དྲངས་ཡོང་བྱས་བྱས་ཨ་ནི་ལྷ་ས་ལ་ཡར་གདན་དྲངས་ཡོང་། དེ་བས་ཀྱང་52གི་ལོ་ལ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་རྒྱལ་ནང་ལ་ཡང་ཐེབས་པ་རེད་བ། རྒྱལ་ནང་ལ་ཡིན་ན་ལས་ཀ་ཕྱིན། དེ་གི་བར་མཚམས་ནས་པཎ་ཆེན་དང་ཁོང་རང་ཚོ་ཕྱིན། དེ་བ་ལ་འཚམས་འདྲི་ལ་ཡང་ཕྱིན་པ་རེད་བ། ཨོ་རེད་རེད་རང་། ཨ་ནི་དེའི་རྗེས་རྒྱ་ནག་ལ། དེའི་རྗེས་ལ་གྲོས་མཐུན་དོན་ཚན་17དེ་ཚོ་ཡང་བཞག་དེ་གི་བར་མཚམས་ནས་ལས་ཀ་དེ་ལེན་ཡོང་པ་རེད། ད་59གི་ཟིང་འཁྲུག་གི་དུས་མཚམས་དེ་ནས་བྱས་བྱས་ཨ་ནི་བོད་ཕྱིན་པ་རེད་བ། ཕྱི་ལོགས་ལ། ཨོ་རེད་རེད་རེད། ད་ཕྱི་ལོགས་ལ་སླེབས་ཚར་བའི་རྗེས་ལ་1968ཀྱི་ལོའི་གི་མཚམས་དེ་བ་སླེབས་ཡོང་དུས་དུས་ཙམ་པ་ལ་ད་ལོ་དེ་གས་ཕྱིན་པ་རེད་དེ། ད་བཀྲ་ཤིས་པའི་ལས་ཀ་ནས་ཁས་ལེན་ཐུབ་པ་མ་རེད། ཚང་མ་ལོ་སྐྱེལ་ས་དེ་ཚོ་སྐྱེལ་ས་ཡིན་ན་ལས་ཀ་སྐྱེལ་ས་ལ་སྐྱེལ་ཚར་བ་རེད། རེད་རེད། ཡིན་ན་ཡང་སྐད་ཆ་ག་རེ་འདྲ་པོ་ཅིག་བཤད་པ་རེད་ཟེར་དུས་ཙམ་པ་ལ་བོད་བསྟན་པ་དང་ཆབ་སྲིད་ཚང་མ་ལོ་འདྲེ་དེ་གས་གནོད་ཀྱི་འདུག་ཟེར་ཡ་འདྲ་པོ་ཅིག་ལབ་ཡོང་། ང་གཉིད་ལམ་བཏང་བྱུང་ཟེར་ཡ་འདྲ་པོ་ཅིག་ལབ་ཡོང་། ནོ། ངས་གཉིད་ལམ་ནང་ཆུ་ས་ཐིག་གི་གནོད་ཀྱི་འདུག་འདི་འདྲ་པོ་ཅིག་ལབ་ཡོང་། འདི་ཁ་གཡར་ས་འདྲ་པོ་འདི་སྔགས་པ་ངག་དབང་བློ་བཟང་རྒྱ་མཚོ་གི་ཟུར་དཔུང་འདི་ཁ་གཡར། ཨ་ནི་ཁ་ཁ་བུ་ལོགས་ཀ་ཡིན། ཆོས་ཟང་ཟིང་འབྲེལ་བ་བྱེད་ཀྱི་ཡིན་ཟེར་ཡ་འདྲ་པོ། ང་འདི་བསྟེན་མཁན་ཡིན་པས་ཞུ་བ་ང་མཉམ་པོ་ལ་ཆོས་འབྲེལ་དེ་ཚོ་བྱས་མི་ཆོག་ཟེར་ཡ་འདྲ་པོ། ད་དེ་ཚོ་གི་སྐད་ཆ་མང་པོ་ཅིག་བཤད་ཅིག་འདི་གི་བར་མཚམས་ནས་རྙོག་དྲ་ལངས་པ་རེད་བ། རེད་རེད། ད་དེ་ཚོ་རྙོག་དྲའི་སྒོ་མོ་ཞིག་རྙོག་དྲའི་སྒོ། ཨ་ནི་རྙོག་དྲའི་གི་སྒོ་མོ་འདི་དང་པོ་ཕྱི་ལོགས་ནས་བཅད་ཡོང་པ་རེད་དེ། ད་དེའི་མཐར་དོན་དུ་ཨ་ནི་བོད་ཀྱི་ནང་ལོགས་ལ་ཡིན་ན་འཇིགས་ཕུན་ཟེར་ཡ་གི་སུབ་སྐྱོ་དེ་ཚོ་རེད་བ། རེད་རེད་རེད། ཤེས་དངོས་གནས་ཡིན་ད། ང་ཚོ་གི་སྐད་ཆ་བདེན་པ་ཡིན། དད་པ་སྒེར་དོན་དུ་བཞག་སྤྱི་དོན་མ་བོར་བའི་གི་ལས་ཀ་ཅིག་ལེན་བསྡད་མཁན་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་རྒྱལ་མཚན། ཁོ་རང་གི་ངོ་ཐོག་ནས་རྩིས་བཏང་ན་ཁོ་རང་དགེ་ལུགས་པ་རེད། མངའ་རིས་ཀྱི་ཁོ་རང་གི་བླ་མ་བརྒྱུད་པ་འདི་ནས་མ་ལ་ཆད་བསྡད་པ་དེ་དག་ཐམས་ཅད་ཀྱི་རྡོ་རྗེ་གཞུང་བསྟེན་གྱི་དེ་ཚོ་བསྟེན་ཡོང་གི་ཡོད་དུས། ཁོ་རང་གི་ཡིན་ན་ཡང་དེ་ཚོ་གི་བརྒྱུད་པ་གཞི་བཞག་བྱས་བྱས་སོ་སོ་གི་སྒེར་དོན་གྱི་ལམ་ཁ་ནས་ག་རེ་སྲུང་མ་ཅིག་འདི་ལ་བསྐང་གསོ་འཕྲོད་སྦྱོར་དེ་ཚོ་མཛད། དེ་ཚོ་བསྟེན་བྱས་ཡོང་བསྡད་ཡོད་རེད་བ། རེད་རེད་རེད། པཎ་ཆེན་10པ་ཆེན་པོ་གིས་དེ་འདྲའི་བསྟེན་བྱས་ཡོང་བསྡད་ཡོད་རེད། ཡིན་ན་ཡང་སྤྱི་དོན་དེ་མ་བོར་བ་ལ། སྤྱི་དོན་གྱི་དེ་མ་བོར་བ་ལ་སྒེར་དོན་དེ་སྒེར་དོན་ལ་བཞག་བྱས་སོ་སོ་གི་དད་པ་སྒེར་དོན་རེད། རེད་རེད་རེད། ཚང་མ་ལོག་ལ་རྡོ་རྗེ་གཞུང་བསྟེན་བསྟེན་དགོས་ཡོད། རྡོ་རྗེ་གཞུང་བསྟེན་མ་བསྟེན་པའི་གཞུག་གུ་ལ་ང་བསྟེན་གྱི་ཡོད། དེ་ཡིན་དུས་ཁྱེད་ཚོ་ཡང་བསྟེན་དགོས་ཡོད། མ་བསྟེན་པའི་གཞུག་གུ་ཁ་ཁ་བུ་ལོགས་ཀ་བྱེད་ཀྱི་ཡིན། ཆོས་ཟང་ཟིང་འབྲེལ་བ་བྱེད་ཀྱི་ཡིན་ཟེར་ལབ་ཡོད་མ་རེད། ཁོ་རང་གཅིག་ནས་ག་རེ་རེད་ཟེར་དུས་སྤྲུལ་སྐུ་གི་མིང་ཅིག་ཡོད་རེད། གཉིས་ནས་རྒྱལ་ཁབ་ཀྱི་ད་ལྟ་ཨུ་ཡོན་ཀྲང་གི་མིང་ཅིག་ཡོད། དེ་དུས་ཙམ་པ་རྒྱལ་ཁབ་ཀྱི་ཨུ་ཡོན་ཀྲང་ཅིག་གི་ངོ་ཐོག་ནས་མི་མང་དང་མཉམ་དུ་ལ་ག་རེ་རེད་ཟེར་དུས་ཁ་ཁ་བུ་ལོགས་ཀ་བྱེད་ཀྱི་ཡིན་ཟེར་ལབ་ན་ཏག་ཏག་བསྡད་ཀྱི་མ་རེད། རེད། དེ་ད་རྡོ་རྗེ་གཞུང་བསྟེན་ཟེར་ཡ་དེ་ད་དེ་འདྲ། དེའི་བར་མཚམས་ནས་འདི་འདྲའི་འདྲ་པོ་ཅིག་གི་གནས་ཚུལ་དེ་བྱུང་ཡོང་བ་རེད། ད་10པ་ཆེན་པོ་གི་དུས་ཚོད་ལ་དད་པ་སྒེར་དོན་དུ་བཞག་སྤྱི་དོན་གྱི་ཐད་ལ་ཁོ་རང་གི་དཀའ་ལས་འདྲ་པོ་ཅིག་བརྒྱབ་བྱས་བྱས་དེ་འདྲའི་ལས་ཀ་ཅིག་ལེན་ཡོང་བ་རེད། ད་དེའི་བར་མཚམས་ནས་10པ་ཆེན་པོ་འདས་པའི་གི་རྗེས་དེ་ནས་གི་དེར་རིམ་པར་བོད་ཀྱི་ནང་ལོགས་ལ་མར་རྙོག་དྲ་སླེབས་ཡོང་ཡ་དེ། 10པ་ཆེན་པོ་འདས་པའི་གི་རྗེས་ལ་ཡང་དངོས་གནས་བྱས་ན་ཁྱི་ལ་སེང་གེ་གི་མིང་བཏགས་དེ་ནས་དེ་འཇིགས་ཕུན་འདྲ་པོ་ལ་ཁྱི་ལ་སེང་གེ་གི་མིང་བཏགས་ནས་དེ་10པ་ཆེན་པོ་རེད་བ། ཆོས་མི་ཤེས་མཁན། གནས་ལུགས་མི་ཤེས་མཁན་དེ་ཚོ་གི་རྡོ་རྗེ་ཤུགས་ལྡན་ཞེས་པ་ཅིག་རེད་ཟེར། ད་ལྷ་རེད་ཟེར་མཁན་དང་འདྲེ་རེད་ཟེར་མཁན་འདི་ཚོ་ཚང་མ་དེ་བཟོ་མཁན་པོ་མི་ཤེས་ཅན་རེད་བ། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་གྱིས་ག་རེ་རེད་ཟེར་དུས་འཇིགས་མེད་ཕུན་ཚོགས་འདྲ་པོ་འདི་ལ་ག་རེ་ཁྱི་ལ་སེང་གེ་གི་མིང་ག་འདྲས་ཟེར་བཏགས་པ་རེད་ཟེར་དུས་ཙམ་པ་ལ་ཁོ་རང་བརྩོན་འགྲུས་ཆེན་པོ་བྱུང་བའི་གི་རྗེས་ལ་རྒྱབ་ཆུ་གི་ནང་ལོགས་ལ་ཨ་ནི་ཡུན་ནན་བྱས། ཡུན་ནན་ནས་དཀར་མཛེས་དང་དེ་ཚོ་བརྒྱུད་བྱས་ཡོང་བསྡད་པའི་གི་དུས་ཚོད་འདི་ལ་སླེབས་ཡོང་དུས་ད་ལྟ་ཨ་མདོ་གི་ས་ཆ་དེ་བ་མང་ཆེ་ས་གི་ག་རེ་ལབ་ཡོང་གི་རེད་ཟེར་དུས་10པ་ཆེན་པོ་ལ་ཨ་ལགས་ཤིག་བཏང་རོགས། མདོ་སྨད་བླ་མ། ད་དེ་སྔར་ཡོད་སྤྱི་ཚོགས་རྙིང་པ་གི་དུས་ཚོད་ལ་ག་རེ་ཡོད་རེད་ཟེར་དུས་དགའ་ལྡན་ཕོ་བྲང་ནས་སྔོན་མ་གི་དུས་ཚོད་ནས་ག་རེ་བཏང་གི་ཡོད་རེད་ཟེར་དུས་མདོ་སྨད་དུ་ག་རེ་བཏང་གི་ཡོད་རེད་ཟེར་དུས་ཨ་མདོ་བླ་མ་ཟེར་བྱས་ད་ཨ་ལགས་ཟེར་བྱས་དེ་དུས་ཙམ་པ་ལ་ཅིག་དགེ་ལུགས་པའི་གི་ཚོགས་ཁག་གི་དགོན་སྡེ་ཁག་ནས་ཨ་ནི་ཅིག་མཁས་པ་དེ་འདྲ་བཏང་གི་ཡོད་ས་རེད་འདུག་བ། དེ་འདྲ་གི་ལམ་ལུགས་སྲོལ་ཡོད་དེ་དུས་ཙམ་པ་ལ་ད་དེ་དག་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་རིག་གནས་གསར་བརྗེ་དང་དེ་གི་དུས་མཚམས་ནས་ཨ་ནི་མེད་པ་ཆགས་རེད་བ། རེད་རེད། ད་དེ་འདྲ་གི་ཨ་ལགས་བཏང་ཡོང་རོགས་ཟེར། ཨ་ལགས་ཤིག་བཏང་རོགས་ཟེར་འདི་ལབ་ཡོང་དེ་དུས་ཙམ་པ་ལ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་གིས་ག་རེ་གསུངས་པ་རེད་ཟེར་དུས། ཨོ་ཟེར། ངས་ཡར་དབུས་གཙང་ནས་ཡར་ཕྱིན་བྱས་མར་བཏང་ཡོང་ན་ལས་ཀྱི་ངས་བཏང་ཡོང་པ་དེ་དགེ་ལུགས་པ་འདྲ་པོ་ཅིག་ཆགས་ཡོང་གི་རེད། འདི་ཡིན་དུས་ཡང་ཡག་པོ་ཡོང་འགྲོ་མེད་ཧ་གོ་གི་མ་རེད། འདི་ཡིན་དུས་ཙམ་པ་ལ་ད་ཁྱེད་ཚོ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཨ་ལགས་ཀྱི་ཚབ་འདྲ་པོ་ལ་འཇིགས་མེད་ཕུན་ཚོགས་དེ་བཞག་ན་འགྲིག་གི་རེད། པཎ་ཆེན་10་པ་ཆེན་པོ་གིས་པེ་ཅིན་ནང་བསྟན་སློབ་གྲྭ་བཙུགས་ཡོང་པ་རེད། དེ་ནས་མར་ལ་རིམ་པར་ག་རེ་བཙུགས་ཡོང་པ་རེད་ཟེར་དུས་གསེར་རྟ་མངའ་རིས་ནང་བསྟན་སློབ་གྲྭ་དེ་ཆོག་མཆན་ཚང་མ་ལོག་ཞུས། ཐེལ་ཙེ་ཚང་མ་ལོག་བརྒྱབ་བྱས་གསེར་རྟ་མངའ་རིས་ནང་བསྟན་སློབ་གྲྭ་ཟེར། ཁོ་དགོན་པ་འདྲ་པོ་ཅིག་མ་རེད། ཆོས་ལོག་སྤེལ་ས་འདྲ་པོ་ཅིག་མ་རེད། ཁོ་སློབ་གྲྭ་རེད། ཆོས་ལུགས་ཀྱི་གཞུང་ལུགས་སློབ་སྦྱོང་བྱེད་ས། ཆོས་ལུགས་ཁྲིད་ས་རེད། བྲོ་སྦྱང་ས་མ་རེད་འདུག་དང་དང་དང་ད་ལ་ལ་ལ་ཟེར་ཁ་བཏགས་ཁྱེར་བྲོ་སྦྱང་ས་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དངོས་གནས་མ་རེད། འདི་དཔེའང་རྗེས་མ་དེ་ཆོབ་ཚ་བ་ལབ་བསྡད་པ་དེ། འཇིགས་མེད་ཕུན་ཚོགས་དེ་དེ་ཅི་ཟེར་གླིང་གི་ཅི་ཟེར་འདན་མའི་གི་སྲས་ཀྱི་གདན་སའི་གཡུ་འབུམ་མེ་ཡིན་ན་ཙིག་སྤྲུལ་པ་ཡིན་ཟེར་དུས་དེ་གྲོགས་དེ་དེ་འདྲ་འཁྲབ་དེ་འདྲ་དར་སྤེལ་བྱེད་བསྡད་པ། པཎ་ཆེན་10་པ་ཆེན་པོ་གིས་ག་རེ་བཙུགས་ཡོང་པ་རེད་ཟེར། སློབ་གྲྭ་ཅིག་བཙུགས་ཡོང་པ་རེད། སློབ་གྲྭ་ཅིག་བཙུགས་བྱས་བྱས་དེ་གའི་ནང་ལོགས་ལ་ཆོས་ལུགས་ཀྱི་གཞུང་ལུགས་དང་དེ་ཚོའི་གི་ཐད་ནས་སློབ་སྦྱོང་བྱེད་ས་ཅིག་བཙུགས་པ་རེད་མ་གཞི། ཟློས་གར་ཚོགས་པ་བཙུགས་ཡོད་མ་རེད། དེ་རེད། འདི་འདྲའི་འདྲ་པོ་བཙུགས་ཡོད་མ་རེད། ཁོ་དེ་ཡིན་བསྡད་དུས་ཙམ་པ་ལ་10་པ་ཆེན་པོ་གིས་མངའ་རིས་ནང་བསྟན་སློབ་གྲྭ་ཟེར་བཙུགས། དེ་གི་སློབ་སྤྱི་འདྲ་པོ་ལ་པཎ་ཆེན་10་པ་ཆེན་པོ་གིས་འཇིགས་མེད་ཕུན་ཚོགས་བཞག་ཡོང་པ་རེད་བ། རེད། ངས་ཁོ་རང་ལ་བཞག་ཡོང་བསྡད་དུས་པཎ་ཆེན་10་པ་ཆེན་པོ་གིས་ཁྱི་ལ་སེང་གེ་མིང་འདྲ་པོ་ཅིག་བཏགས་ཅིག་དེ་འདྲའི་འདྲ་པོ་ཅིག་བཞག་ཡོང་པ་རེད་དེ། ད་མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་པཎ་ཆེན་10་པ་ཆེན་པོ་1989་གི་ལོ་ལ་མྱ་ངན་ལས་འདས་པའི་གི་རྗེས་ལ་འཇིགས་ཕུན་དེ་ཚོ་གིས་ཡང་ཕྱི་ལོགས་དུ་བ་ལ་ཕྱིན། ཕར་དབང་ཡིན་ན་ཅིག་གནང་པ་ཡིན་ཟེར། ཚུར་ལུང་ཡིན་ན་ཅིག་ཞུས་པ་ཡིན་ཟེར་ལབ། ལུང་དང་དབང་ཡིན་ན་ཅིག་ཕར་ཚུར་སྤྲད་རེས་བྱས་པ་ཡིན་ཟེར་ལབ། ཨ་ནི་ཁྱེད་རང་གིས་ཕྱི་ལོགས་ནས་བཀག་ཤོག་ཨ་ཟེར་འདྲ་དེ། ཨ་ནི་ངས་ནང་ལོགས་ནས་བཀག་དགོས་ཟེར། བོད་ནང་ལོགས་ངས་གནང་སྟངས་མི་དགོས་ཟེར། མིའི་འགྲོ་སྟངས་མ་ཤེས་པ་ལ། མི་དངོས་གནས་དྲང་གནས་འགྲོ་སྟངས་མ་ཤེས་པ་ལ་ད་དུང་ལྷ་འདྲེ་གི་རྣམ་གཞག་འདྲ་པོ་ཅིག་བཤད་ག་བྱེད་དེ་གི་བར་མཚམས་ནས་ཨ་ནི་མར་ཡོང་བྱས་བྱས་དེ་དུས་ཙམ་པ་ལ་ད་ལྟ་ག་རེ་རེད་ཟེར་དུས་གསེར་རྟ་སྒར་གྱི་ནང་ལོགས་ལ་ཡར་སླེབས་ཡོང་དུས་ཙམ་པ་ལ་ཨ་ནི་དགེ་ལུགས་པའི་གི་དཔེ་དེ་སྲུང་མ་དེ་ཚོ་དང་མེ་སྲེག་བཏབ་བྱས་རེད་བ། རེད་རེད། དེ་འདྲའི་འདྲ་པོ་ཅིག་བས་དེ་དུས་ཙམ་པ་ལ་དེ་བྱས་ཡོད་རེད་ཟེར་བ། གྲྭ་པ་གཅིག་ལ་གྲྭ་རྒན་གཅིག་ལ་ད་རྡོ་རྗེ་ཤུགས་ལྡན་ཆས་དེ་ཚོ་ཚང་མ་ལ་གཡོགས། ཨ་ནི་དོང་འདྲ་པོ་ཞིག་བྲུས་ཡོད་ས་རེད་འདུག་བ། ཁོ་དོང་འདྲ་པོ་ཅིག་བྲུས་བྱས་དོང་ནང་ལོགས་ཁྲོམ་ས་བཟོས་འདུག་བ། མེ་གི། དེ་འདྲའི་འདྲ་པོ་ཅིག་བཟོས་བྱས་ད་དེའི་བར་མཚམས་ནས་སྦྱིན་སྲེག་བཏབ་ཡོད་ཟེར་ལབ། ཨ་ནི་གྲྭ་རྒན་དེ་དེའི་ནང་ལོགས་ལ་མཆོང་རུ་བཅུག་བྱས་ཁོ་དངོས་གནས་བྱས་ན་དེ་བྱས་དགོས་འདུག་བ། ཁོ་དོང་གི་ནང་ལོགས་འདུག་སེ་མར་མཆོང་ཡོང་དུས་རྡོ་རྗེ་ཤུགས་ལྡན་གྱི་ཆས་དེ་ག་ཚང་མ་ལོག་ཕུད་བྱས་མེ་ལ་བསྲེག་དགོས་འདུག་བ། ཨོ་རེད་རེད། ཨ་ནི་ཁོ་རྒྱབ་ལོགས་ནས་ཕུད་བྱས་འདུག་སེ་དོང་འགྲོ་ཡ་རེད། ཁོ་ཞེད་ཐག་ཆོད་སྐྲག་ཐག་ཆོད་བྱས་ཁོའི་ག་ག་རེ་སུ་མར་མཆོང་འགྲོ་བསྡད་དུས་ཙམ་པ་ལ་ཡར་དོང་ཡོང་དུས་མགོ་ལོག་གོང་ཁོག་པ་ལ་དོང་ཡོང་འདུག་བ། བར་ག་ལོས་བྱས། རེད་ངོ་མ། དེ་ནས་མར་ལ་བར་ག་ལ་དོང་འགྲོ་དུས་ཨ་ནི་འདྲེ་ཁོ་ཤོག་ད་འདྲེ་ཁོ་ཤོག་ད་ཟེར་ལབ་བྱས་བྱས་ད་དེ་དུས་ཙམ་པ་ལ་དཔེ་འཇིགས་ཕུན་འདི་དཔེ་དེ་ཁྲིད་ག་ནས་མར་རེད་བ། ད་དེ་ནས་མར་ལ་ཅིག་འདྲ་མ་འདྲ་ཡོད་བ་ཐོག་བརྒྱབ་པ་ད། ད་འདི་གི་བར་མཚམས་དེ་ནས་གི་ཁོ་རའི་གི་ཁང་པའི་གི་ཐོག་ཁ་ལ་ཡིན་ནས་ཐོག་གཉིས་ཙམ་ཞིག་བརྒྱབ་འདུག་བ། ཨོ། ད་ཞབས་ཕྱི་དེ་ཚོ་གིས་ཨ་ནི་རིན་པོ་ཆེ་ག་གེ་བྱས་མ་སོང་ངས་ཟེར་བསྡད་དུས་ཙམ་པ་ལ་ང་ག་གེ་བྱས་མ་བྱུང་ཟེར། ཨ་མཆོག་ཀླད་ཙམ་ཅིག་འོང་སོང་མ་ཤེས་གཞན་པའི་ག་གེ་བྱས་མ་བྱུང་ཟེར། ཨོ་ཡ། དེ་འདྲ་འདྲ་པོ་ཅིག་ལབ། དེའི་བར་མཚམས་ནས་ད་རྦད་དེ་འཇོན་འདྲེ་ནང་བཞིན་ཤོར་སོང་ཟེར་ཡག་གི་སྐད་ཆ་འདྲ་པོ་དང་འདྲེ་དེ་ཅིག་སྡུག་པོ་རེད་ཟེར་ཡག་འདྲ་པོ་བཀག་ཡག་གི་ཅིག་ལས་འགུལ་འདྲ་པོ་དེ་འཇིགས་ཕུན་གྱིས་ད་ལྟ་གསེར་རྟ་སྒར་ནས་བོད་ཀྱི་ནང་ལོགས་ལ་དང་པོ་སྤེལ་ཡོང་མཁན་འཇིགས་ཕུན་རེད་བ། འདི་རེད་རེད། གསེར་རྟ་སྒར་ཚོགས་ཀྱི་ནང་ལོགས་ནས་དེ་ནས་མར་ལ་སྤེལ་ཡོང་། དེ་གི་བར་མཚམས་ནས་ད་འཇིགས་ཕུན་ཁོ་ར་གིས་བཀག་ཡག་གི་སྐད་ཆ་དེ་ཚོ་བཤད་ཡོད་མ་དེ་དེ་བདེན་པ་རེད་དེ། ད་དེ་གི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་བོད་པ་གི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ཡང་སྐད་ཆ་ཟེར་ཡག་དེ་སྐད་ཆའི་སྒང་ལ་སྐད་ཆ་ཐོས་པ་བརྒྱབ་ཡོང་གི་རེད་བ། ཁོང་ཚོ་གི་རྗེས་འཇུག་དེ་གས་ཀྱིས་ལམ་སང་རྒྱུགས་འགྲོ་གི་རེད་མ་གཞི་བརྟག་དཔྱད་ཡོད་མ་རེད་བ། འཇིགས་མེད་ཕུན་ཚོགས་དེ་རྙིང་མ་མ་རེད་པས། དགེ་ལུགས་རེད་པས། རྙིང་མ་རེད། ཨོ་རེད། ཡིན་ན་ཡང་རྙིང་མའི་སྲུང་མ་རེད། རྙིང་མ་ཚང་གི་དེ་ཧ་ལམ་བསྟེན་ཤོར་གྱི་མ་ད་དེ་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ། རྙིང་མ་ཚང་གི་རྡོ་རྗེ་ཤུགས་ལྡན་བསྟེན་ཟེར་ནས་ལས་སོ་སོ་སོའི་ཆོས་བརྒྱུད་ཀྱི་ཅིག་སྲུང་མ་ག་རེ་བསྟེན་དགོས་ཡིན་ནའི་དེ་ཚོ་བསྟེན་བསྡད་ཡོད་རེད་བ། ཨོ་རེད་རེད། དེ་ཚོ་བསྟེན་བསྡད་ཡོད། ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་ད་གཞན་པའི་སྲུང་མ་དེ་ཚོ་ཡང་མེ་སྲེག་རྒྱག་གི་ཡོད་ཟེར་ཡ་འདྲ་པོ་དེ་ཚོ་ལབ་དགོས་མ་རེད་བ། རེད་རེད། ཨོ་རེད་རེད། ད་དེ་འཇིགས་ཕུན་དེ་གས་དེ་ལབ་ཡོང་བྱས་བྱས་འཇིགས་ཕུན་དེ་གས་འདུག་སེ་ག་ལ་ལབ་ཡོང་། འཇིགས་ཕུན་གྱིས་བཀག་ཡག་གི་སྐད་ཆ་འདྲ་པོ་དེ་ཚོ་བཤད་དེ་འདྲ་དེ་བཀག་དགོས་རེད་ཟེར་ཡ་ད་གི་དེ་གི་སྐད་ཆ་འདྲ་པོ་ཅིག་དང་གཏམ་འཆལ་འདྲ་པོ་མང་པོ་ཅིག་སྤེལ་ཡོང་པ་ལ་བརྟེན་བྱས་མཐར་དོན་དུ་ག་རེ་རེད་ཟེར་བོད་པ་གི་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་བཤད་དེ་གི་སྒང་ལ་སྐད་ཆ་ཐོས་པ་ཆགས་ཡོང་བྱས་རིམ་པར་ག་རེ་རེད་ཟེར་ལྷ་ས་གི་ནང་ལོགས་དུ་བ་ལ་གནས་ཚུལ་ཁ་ཤས་བྱུང་འདུག་བ། ཨོ་རེད། ད་ག་རེ་རེད་ཟེར་དུས་ཙམ་པ་ལ་ཙོང་ཁ་པ་བློ་བཟང་གྲགས་པ་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་དེ་ཚོ་ཁྱིམ་ཚང་ནང་ལོགས་ལ་བཤམས་ཉན་གི་མ་རེད། དེ་ཚོ་བཤམས་ཡོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་གནོད་གི་རེད་ཟེར་ཡ་འདྲ་པོ་ཞུ་བ། ཨོ་རེད། འདྲེ་འཁོར་ཡོང་གི་རེད། ལམ་རིམ་ཆེན་པོ་ཤེལ་པོའི་སྔས་མགོ་དུ་བཞག་ཉན་གི་མ་རེད། ལམ་རིམ་ཆེན་པོ་ཤེལ་པོའི་སྔས་མགོ་དུ་བཞག་ན་ཨ་ནི་འདྲེ་དེ་གི་རྣམ་ཤེས་བཏང་གི་མ་རེད་ཟེར་ཡ་འདྲ་པོ་ད་དེ་འདྲའི་གི་གཏམ་འཆལ་འདྲ་པོ་མང་པོ་ཅིག་འཁྱར་ཡོང་བྱས་རེད་བ། ན་ཆོས་ལུགས་གྲུབ་མཐའ་གི་འཁྲུག་རྩོད་རེད་ངོ་མ། ད་མི་ནས་མ་ལ་ཅིག་ལབ་ཡོང་བསྡད་དུས་དེ་གི་བར་མཚམས་ནས་ད་རྙོག་དྲ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། བོད་པ་གི་ནང་ལོགས་ལ་ཡིན་ན་སྤྱི་ཚོགས་ཀྱི་ནང་ལོགས་ལ་གཅིག་གིས་གཅིག་ལ་རྣམ་རྟོག་བཞག་དེ་ཡ་སྤུན་ཟླ་ཕན་ཚུན་གྱི་བར་ལ་མཐུན་སྒྲིལ་མེད་པ་བཟོ་དེ་ད་འདི་གི་བར་མཚམས་ནས་རྙོག་དྲ་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ལྷ་ས་གི་ནང་ལོགས་ལ་ཡིན་སོང་ན་དུས་མཚམས་གཅིག་གི་ནང་ལོགས་ལ་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་ཁྱིམ་ཚང་ནང་ལོགས་ལ་ཉར་མ་ནུས་པ་བྱས་བྱས་མི་ཚང་ཁ་ཤས་ཀྱིས། དེ་རེད། འདིའི་དུས་མཚམས་དུ་ཨ་ནི་ཕྱི་ལོགས་གད་སྙིགས་ནང་ལོགས་ལ་གཡུག་ལུས་ཟེར་གི་མ་རེད་བ། གད་སྙིགས་ནང་ལོགས་ལ་གཡུག་ཏག་ཏག་བསྡད་གི་མ་རེད་བ། བསྐུར་བ། རེད་རེད། ང་ཚོ་འདྲ་པོ་ཡིན་ན་ལས་ཀྱི་དད་པ་རྩ་བ་ཉིད་ནས་དམིགས་བསལ་གྱི་དངོས་གནས་དྲང་གནས་རྗེ་ཡབ་སྲས་གསུམ་དང་ཟེར་ཡ་དང་། རྙིང་མའི་གི་ག་རེ་ཟ་མཁན་སློབ་ཆོས་གསུམ་ཟེར་ཡ་དང་། ས་སྐྱ་གི་གོང་མ་རྣམ་ལྔ་ཟེར་ཡ་དེ་ཚོ་བསྡད་ཚར་བའི་གི་མི་སྣ་འདྲ་པོ་ཅིག་རེད་ལ་ནི། ང་ནི་སྐྱབས་ཡ་དང་གོན་ཡ་གི་རེ་བ་འདྲ་པོ་དང་དད་པ་དེ་གས་ཡོད་མ་རེད་དེ། ད་ཡིན་ན་ཡང་བརྩི་འཇོག་གི་རྣམ་པ་ནས་དེ་ཚོ་གད་སྙིགས་ནང་ལོགས་ལ་ང་ཡིན་ན་གཡུག་ཕོད་ས་མ་རེད་བ། རེད་རེད་རྒན་ལགས། ད་དེ་ནི་ངས་ལྟ་ཚུལ་བསམ་ད་དེ་ཡིན་དུས་ཙམ་པ་ལ་ཁོང་ཚོ་གིས་ག་རེ་ལན་ཡོང་པ་རེད་ཟེར་དུས། ཁོང་ཚོ་གིས་ག་རེ་ལན་ཡོང་པ་རེད་ཟེར་དུས། དེ་དུས་ཁྱིམ་ཚང་ཁ་ཤས་ཀྱིས་ཨ་ནི་ནང་ལོགས་ལ་ཡོད་བསྡད་རྒྱུ་གི་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་དེ་ཚོ་ད་ལྟ་ཕ་བོང་ཁ་ཡོད་བ། ཨོ། ཕ་བོང་ཁ་གི་ད་ལྟ་དཀྱིལ་འཁོར་ཡོད་ས་དུར་ཁྲོད་ཡོད་ས་དེ་གི་སྒང་དེ་ལ་ཚེ་ནང་ཁོང་ལ་སྐྱེལ་ཤེས་དགོས་རེད་ཟེར་གི་འདུག་ཨ། ད་དེ་འདྲའི་འདྲ་པོ་སྐྱེལ་ཤེས་དུས་ཕ་བོང་ཁ་གི་ད་ལྟ་གྲྭ་རྒན་དེ་ག་དེ་ནས་མ་ལ་ཉར་ཚགས་འདྲ་པོ་བྱས་འདུག་ཨ། ཨོ། ཁོ་རང་གིས་ཡར་རུག་རུག་བཟོས། ཨ་ནི་འདི་ཡང་ད་ལྟ་དགེ་ལུགས་པའི་གི་ཆོས་བརྒྱུད་ཡིན་པ་གཅིག་ལ་རྡོ་རྗེ་གདན་ལ་དད་པ་ཡོད་བསྡད་རྒྱུ་འདྲ་པོ་ཅིག་གཅིག་གསོལ་བསྡད་མཁན་ཅིག་ཡིན་ས་རེད་འདུག་ཨ། དེ་ཡིན་དུས་ཨ་ནི་ཁོས་རྗེ་ཡབ་སྲས་གསུམ་གྱི་སྐུ་དེ་ག་ཡར་རུག་རུག་བཟོས་ཁོ་རའི་ཤག་ནང་ལོགས་ལ་བཤམས་པ་རེད་ཟེར་གི་འདུག་ཨ། ལགས་སོ་ལགས་སོ། བཤམས་བྱས་བཞག་པ་རེད་ཟེར། ད་དེའི་བར་མཚམས་དེ་ནས་ཀྱི་རྙོག་དྲ་དེ་ཚོ་ད་དེ་ནས་མ་ལ་རིམ་པ་རིམ་པ་རིམ་པ་སླེབས་ཡོང་བྱས། ཨ་ནི་2006་ལོ་ལ་དགའ་ལྡན་གྱི་རྙོག་དྲ་བྱུང་བ་རེད་བ། ཨོ་ལགས་སོ་ལགས་སོ། དགའ་ལྡན་དགོན་པ་གི་ད་ལྟ་ནང་ལོགས་ལ་སྲུང་མ་གི་སྐུ་དེ་ཚོ་མར་གཡུག་ཨ་ནི་ཁ་ཤས་ཀྱི་ལྟས་ངན་དང་མ་འདས་ཀྱི་བར་དུ་ལ་རྙོག་དྲ་བྱུང་། ཨ་ནི་དེ་དུས་ད་ལྟ་ཡིན་ན་ང་ཚོ་ནང་ལོགས་དེ་ཨོ་ཟེར་བ་རྒྱལ་ཁབ་ཀྱི་བཀའ་དྲིན་ལ་བརྟེན་བྱས། འདི་རེད་རེད། ཨ་ནི་རྒྱལ་ཁབ་ཀྱི་དེ་དུས་ཙམ་པར་དམ་དོན་འདྲ་པོ་ཅིག་བྱས་བྱས། ཨ་ནི་རྙོག་དྲ་ཆེ་ཤོས་འདྲ་པོ་མི་ཚེ་ཁྲག་གི་འཁོར་ལོ་ཤུགས་ཆེན་པོ་རང་དེ་གས་བྱུང་ཡོད་ས་མ་རེད། ཨོ་རེད་རེད། ཕྱི་ལོགས་ལ་ཡིན་ནའང་ཟེར་རེད། ཨོ་ཙི་བཏང་གི་འདུག་ཨ། དེ་རེད། ད་འདུག་སེ་བྱས་བྱས་དེ་གི་བར་མཚམས་ནས་ཨོ་འདུག་སེ་བཀག་འགོག་འདྲ་པོ་ཅིག་བྱེད་ཐུབ་པ་བྱུང་། ད་དེའི་བར་མཚམས་ནས་རྣམ་རྟོག་འདྲ་པོ་ཅིག་བཞག་བསྡད་ཡ། ད་དེ་གི་ལས་ཀ་འདྲ་པོ་ཅིག་མང་པོ་ཅིག་ལེན་བྱས་བྱས་བཟའ་ཚང་མང་པོ་ཅིག་བཟའ་འཐོར་བརྒྱབ་པ་དང་། དེ་ཚོ་ནི་དངོས་ཀྱི་ད་ཉམས་མྱོང་ཡོད། དངོས་སུ་རང་གི་ད་ལྟ་སྤྱི་ཚོགས་ཀྱི་ནང་ལོགས་ལ་མང་པོ་ཅིག་སྔར་ཡོད་བྱུང་བ། ད་དེ་ཚོ་ངོ་མ་སྐྱོ་པོ་རེད། རྡོ་རྗེ་ཤུགས་ལྡན་རེད་ཟེར་ཡ་ལྷ་རེད་ཟེར་བ་དེ་འདྲ་རེད་ཟེར་བ་ད་དེ་ཚོ་སྤོ་མི་ཤེས་ཅིག་དེ་འདྲ་བཟོ་དེ་རིང་རྙོག་དྲ་གཙོ་བོ་ལྷ་འདྲེ་གི་རྣམ་གཞག་མ་རེད། ད་ལྟ་ངས་བཤད་བསྡད་ཡ་དེ་ག་རེ་ཡིན་ཟེར་དུས་གཙོ་བོ་ལྷ་འདྲེ་གི་རྣམ་གཞག་མ་རེད། ལྷ་ཡིན་པ་དང་འདྲེ་ཡིན་པ་དེ་རྣམ་གཞག་རྩ་བ་ཉིད་ནས་མ་རེད། ང་ཚོ་འགྲོ་བ་མི་གཅིག་ཡིན་པའི་གི་ངོ་ཐོག་ནས་མི་སོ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 ་གི་དད་པ་ཟེར་ཡ་དེ་སྒེར་དོན་རེད། སྐྱག་པ་ལ་དད་པ་བཞག་ན་སོ་སོའི་འདོད་པ་རེད། འདི་སྒེར་དོན་རེད། ད་ལྟ་དངོས་གནས་བྱས་ན་དགེ་ལུགས་པ་ཚོ་གི་ངོས་ལས་བྱས་ན་རྡོ་རྗེ་ཤུགས་ལྡན་དེ་ཡང་གལ་ཆེན་པོ་ཟིག་མ་རེད། ད་དེ་དངོས་གནས་བྱས་ན་དགེ་ལུགས་པ་གི་དེ་རེད་པ། རྡོ་རྗེ་འཇིགས་བྱེད་ཟེར་བ་དེ་ཡོད་རེད། དེ་ཁོ་རང་ཚོ་ཧ་གོ་གི་ཡོད་མ་རེད། རྡོ་རྗེ་འཇིགས་བྱེད། ཨོ་མགོན་པོ་ཕྱག་དྲུག་ཟེར་བ་དེ་ཚོ་དེ་མ་རེད། ད་ཁྱིམ་ཐོག་དེ་ཚོ་ཡིན་ན་ཡང་རིམ་པར་བྱུང་བསྡད་པ་འདྲ་པོ་ཅིག་རེད། ད་ད་ལྟའི་གི་རྙོག་དྲ་དེ་རྡོ་རྗེ་ཤུགས་ལྡན་ལྷ་ཡིན་དང་འདྲེ་ཡིན་གྱི་རྙོག་དྲ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ལྷ་ཡིན་དང་འདྲེ་ལྷ་ཡིན་ན་ཁྱོད་བསྟེན་ན་ཡང་འགྲིག་གོ་རེད། སོ་སོ་ག་རེ་བསྟེན་སྙིང་འདོད་ན་སྐྱག་པ་ལ་དད་པ་བཞག་ན་སོ་སོའི་འདོད་མོས་རེད། ཨ་ནི་དེ་ཡིན་གཅིག་མིན་གཅིག་ཕར་ཕྱོགས་དེ་ལ་ཅིག་ཁ་ཁ་བུ་ལོགས་ཀ་ཆགས་རེད་ཟེར། མི་རིགས་གཅིག་གི་ནང་ལོགས་ལ་སྤྱི་དོན་བོར་བྱས་བྱས་རེད་བ། རེད་རེད། དེ་སྤྱི་དོན་དེ་ག་འདྲས་ཅིག་ལ་སྤྱི་དོན་ཟེར་གོ་རེད་ཟེར་དུས་ང་ཚོ་གི་མི་རིགས་དེ་ཡག་པོ་ཅིག་ཡོང་ཡ་དང་མི་རིགས་དེ་གི་ཡག་པོ་ཅིག་དང་མཐུན་སྒྲིལ་ཅིག་དངོས་གནས་དྲང་གནས་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་དང་པོ་ཐོག་མ་དེ་ལ་ག་རེ་དགོས་ཀྱི་རེད་ཟེར་དུས་མཐུན་སྒྲིལ་དགོས་ཀྱི་རེད། མཐུན་སྒྲིལ་ནི་སྟོབས་ཤུགས་ཡིན་ཟེར་གི་རེད། འཛམ་བུ་གླིང་ཆ་ཚང་གི། རེད་རེད། སྒེར་དོན་དེ་སྒེར་དོན་གྱི་ས་ལ་བཞག་སྤྱི་དོན་དེ་ག་རེ་ཆགས་བསྡད་ཡོད་རེད། མཐུན་སྒྲིལ་དེ་ཆགས་བསྡད་ཡོད་རེད། ཚང་མ་ལ་མི་རིགས་ཀྱི་འདུ་ཤེས་དེ་ང་ཚོ་གཅིག་མཐུན་རེད། ཆོས་བརྒྱུད་སོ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 ་གི་དད་མོས་ཟེར་ཡ་དེ་སོ་སོ་སོ་སྒེར་གྱི་སྒེར་དོན་རེད། དེ་རེད། ཨོ་ང་ཚོ་བོད་རིགས་རེད་བ། ཨོ་ང་ཚོ་བོད་པ་གཅིག་པ་རེད་བ། ང་ཚོ་སྤུན་ཟླ་རེད་བ་ཟེར་ཡ་ཞུ་བ། རེད་རེད། ཨོ་སྤུན་ཟླ་གི་འདུ་ཤེས། ཨོ་ང་ཚོ་གི་ཤ་ཁྲག་ནང་ལོགས་ལ་རྒྱུག་བསྡད་པའི་གི་ཁྲག་རྒྱུན་གཅིག་པ་རེད་བ། འདི་ག་རེ་རེད། ང་ཚོ་གི་སྤྱི་དོན་རེད། མཐུན་སྒྲིལ། དེ་འདྲ་གི་འདུ་ཤེས་དེ་ང་ཚོ་སྤྱི་དོན་འདྲ་པོ་ཆགས་ཡོང་གི་རེད། ད་ང་ཚོ་ཨོ་ཟེར་ཁྱོད་རྙིང་མ་རེད་བ། ཁྱོད་བཀའ་བརྒྱུད་རེད་བ། ཁྱོད་ས་སྐྱ་རེད་བ་ཟེར་ཡ་དེ་ཚོ་གི་རིགས་དེ་སོ་སོ་སོའི་གི་དད་པ་དེ་སྒེར་དོན་གྱི་རྣམ་པ་ཐོག་ནས་ཨོ་ཁ་ཆེ་བྱས་ན་ཡང་ཆོག་གི་རེད། ཡེ་ཤུ་བྱས་ན་ཡང་ཆོག་གི་རེད། དེ་ཚོ་ཚང་མ་སྒེར་དོན་རེད། དད་མོས་ཟེར་ཡ་དེ་སྒེར་དོན་རེད་ཁོ། ཨོ་ཟེར་ཆོས་ལུགས་ལ་དད་པ་ཅི་ཡང་མེད་ན་ཡང་ཆོག་གི་རེད། ཡིན་ན་ཡང་སྤྱི་དོན་གྱི་མི་རིགས་ཀྱི་འདུ་ཤེས་དེ་མ་བོར་བའི་ཞུ་བ་འགྲིག་གི་རེད་ཁོ། མི་རིགས་དེ་ཡག་པོ་བྱུང་ཡོང་ཐུབ་ཀྱི་རེད། དེ་རེད། ད་འདིའི་བར་མཚམས་ནས་ལྷ་འདྲེ་གི་རྣམ་གཞག་འདྲ་པོ་ཅིག་བཞག་བྱས་བྱས་སྒེར་དོན་དང་སྤྱི་དོན་གཉིས་དེ་རྐུབ་དཀྲུག་བཟོས་བྱས་བྱས་ག་རེ་རེད་ཟེར་དུས་སྤྱི་དོན་ལ་ཕོག་ཐུག་འདྲ་པོ་ཅིག་བཏང་བྱས་བྱས་ང་ཚོ་སྤུན་ཟླ་ཕན་ཚུན་གཅིག་འདུག་སེ་ཐུག་ཡོང་དུས་ཡིན་ན་རེད། གཅིག་གཅིག་ལ་རྣམ་རྟོག་བཞག་སྟེ་ཨོ་ཟེར་ཁོ་གཏོར་བཤིག་འདི་དེ་ཉིད་རེད་ད་ཟེར་ཁོ་བོན་པོ་རེད་ད་ཟེར། ཁོ་གཅིག་གཅིག་རེད་ད་ཁོ་གཉིས་གཉིས་རེད། དེ་འདྲའི་འདྲ་པོ་གི་གཅིག་གཅིག་ལ་རྣམ་རྟོག་བཞག་སྟེ་ཨ་ནི་འདི་གི་བར་དུ་ནས་སྤུན་ཟླ་གི་འདུ་ཤེས་དེ་རྩ་བ་ཉིད་ནས་མེད་བསྡད་པ། ཁོ་དད་པ་ཟེར་ཡ་དེ་ཚོ་སྒེར་དོན་ཡིན་བསྡད་པ་དེ་ཚོ་རྩ་བ་ཉིད་ནས་ཧ་མ་གོ་བ། ད་བོད་ཀྱི་ལོ་རྒྱུས་རྒྱལ་རབས་རིམ་བྱུང་གི་ལོ་རྒྱུས་དེ་ཚོ་ཤེས་ཡོང་དུས་སྙན་པོ་ད། འདུག་སེ་ག་ལ་རིམ་པར་གྲུབ་ཡོང་པ་འདྲ་པོ་ཅིག་འདིའི་བར་མཚམས་ནས་ང་ཚོ་གི་ཆོས་ལུགས་ལ་ཕན་ཡོད་མ་རེད། མི་རིགས་ལ་ཕན་ཡོད་མ་རེད། ལས་ཀ་དེ་གས་ག་གེ་ཅིག་ལ་ཕན་ཡོད་མ་རེད། རིག་གཞུང་དེ་ལ་ཕན་པ་རེད་ཟེར་ཡ་ཅིག་ཡོད་མ་རེད། དངོས་གནས་བྱས་ན་ད་བོད་ཀྱི་རྒྱལ་རབས་མི་འགྲོ་བ་མི་དངོས་ཀྱི་ལོ་རྒྱུས་དང་བོད་ཀྱི་རྒྱལ་རབས་རིམ་བྱུང་གི་ལོ་རྒྱུས་དེ་ཚོ་ཤེས་ཡོང་དུས་སྙན་པོ་ ད། ད་ལྟ་དེ་འགྲོ་བ་མི་གི་ལོ་རྒྱུས་རེད། འགྲོ་བ་མི་གིས་བཟོས་བཞག་རྒྱུ་རེད་མ་གཞི་རྡོ་རྗེ་ཤུགས་ལྡན་མར་ཐོན་ཡོང་བྱས་བཟོ་མྱོང་ཡོད་མ་རེད། གནས་ཆུང་མར་ཐོན་ཡོང་བྱས་བཟོ་མྱོང་ཡོད་མ་རེད། ད་རེད། རྡོ་རྗེ་ཤུགས་ལྡན་གྱིས་མར་ཐོན་བྱས་བྱས་དེ་གི་བར་དུ་ནས་ལས་ཀ་ལས་མྱོང་ཡོད་མ་རེད། ཡོད་མ་རེད་ཡོད་མ་རེད། འདི་གཙོ་བོ་རྡོག་རྡོག་ག་རེ་མིའི་གི་ལན་ཡོང་རྒྱུ་ལས་ཀ་རེད། མིའི་དཀྲུག་བཟོ་ཡོང་རྒྱུ་ལས་ཀ་རེད། ག་རེ་ལ་བཟོ་ཡོང་གི་རེད་ཟེར་དུས་ཙམ་པ་ལ་སོ་སོའི་གི་ལས་ཀ་མ་འཆུག་པ་དང་མ་འདང་པའི་གི་ཆ་མང་པོ་ཡོད་བསྡད་པ་དེ་ཐམས་ཅད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ལྷ་སྲུང་མ་གཅིག་གི་ནང་ལ་ཁ་འདྲི་བཏགས་བྱས། ལྷ་འདྲེ་འདྲ་པོ་རྣམ་གཞག་བཞག་བྱས། འདིའི་བར་མཚམས་ནས་ཁ་ཡག་ས་འདིའི་ལག་པ་ཕྱིས་ས་རེད་ད་རྡོག་རྡོག་དུས་སུ་ཏོ། དུས་སུ་ལག་པ་ཕྱིས་ས། སོ་སོས་སྡུག་རུས་གཉིས་ཚད་དེ་ལེན་ཚར་བ་རེད་བ། འདི་ལམ་འགྲོ་ཡག་པོ་མ་རྒྱུག་བྱས་ལས་ཀ་ཡག་པོ་མ་འཆུག་གི་འདུག་དུས་སུ་ལག་པ་ཕྱིས་ས་རེད་མ་གཞི། མར་དོན་ཡོང་རྒྱུ་ག་གེ་ཡོད་མ་རེད། ད་རྡོ་རྗེ་ཤུགས་ལྡན་ཉི་མ་གཅིག་མར་དོན་བྱས་འཚོ་བ་གནོད་སྐྱེལ་བའི་ལོ་རྒྱུས་ཡོད་མ་རེད། ཕན་ཐོགས་པའི་ལོ་རྒྱུས་ཡོད་མ་རེད། གནོད་སྐྱེལ་བའི་ལོ་རྒྱུས་ཡོད་མ་རེད། ད་མར་དོན་ཡོང་བྱས་བྱས་མི་གཅིག་ཡར་སྐྱོར་བྱས་བྱས་ཁྲིད་པའི་གི་ལོ་རྒྱུས་ཡོད་མ་རེད། ཡིན་ནའང་དད་པ་ཟེར་ཡ་དེ་སྒེར་དོན་རེད། སོ་སོ་བཞག་ན་འགྲིག་གོ་རེད། དད་པ་ག་ལ་བཞག་ན་ཡང་འགྲིག་གོ་རེད། འདི་ལ་དད་པ་བཞག་ན་ཡང་འགྲིག་གོ་རེད། འདི་གིས་ང་སྐྱབས་ཀྱི་རེད། འདི་གིས་ང་གོན་གྱི་རེད། རེད་རེད་རེད། ཨོ་དེ་བས་ཆ་བཞག་ཡེ་ཤུ་གི་ཆོས་ལུགས། ད་ལྟ་འཛམ་བུ་གླིང་གི་ནང་ལོགས་ཡེ་ཤུ་གི་ཆོས་ལུགས་ཀྱི་ཧྲེ་ཙི་ཅག་ཞུ་བ་དེ་འདྲས། དེ་ལ་དད་པ་ཞེ་པོ་ཅིག་བཞག་བྱས་དེས་སྐྱབས་ཀྱི་རེད་གོན་གྱི་རེད་ཟེར་བ་རེད། ཁོ་སྐེ་ལ་བཏགས་བསྡད་ཡ་རེད། དེ་གིས་སྐྱབས་པ་དང་གོན་ཡ་ཟེར་གལ་ཡོད་མ་རེད། ཡིན་ན་ཡང་སོ་སོའི་གི་བསམ་བློའི་གི་ལྟོ་འདྲ་པོ་སྟེར་ཡ་གི་ཆེད་དུ་ལ་དེ་ལ་དད་པ་བཞག་བསྡད་དགོས་རེད་བ། མང་ཚོགས་ཟེར་གྱི་དེ་ད་དེ་འདྲ་རེད་ཡ། ང་ཚོ་ཆོས་མི་ཤེས། དེ་ཆོས་མ་ཤེས་པ་དེ་མ་རེད། མི་ཚང་མ་ལ་ཡོད་རེད། སོ་སོའི་དགའ་ཕྱོགས་དང་སྒེར་དོན་ཟེར་ཡ་དེ། ཨོ་རྡོ་རྗེ་ཤུགས་ལྡན་བསྟེན་ཡིན་ཟེར་གྱི་འདྲ། འཛམ་བུ་གླིང་འདིའི་སྒང་ལ་ཚང་མ་ལ་ཡོད་རེད། ད་ལྟ་མར་ཁེ་སི་ལེ་ཉིན་གྱི་ལྷ་མེད་སྨྲ་བའི་གི་ལྟ་གྲུབ་དང་གུང་ཁྲན་རིང་ལུགས་ཀྱི་ལྟ་གྲུབ་དེ་ཚོ་གི་རྗེས་ལ་རྒྱུགས་བསྡད་མཁན་མང་པོ་ཡོད་རེད། དེ་ཚོ་གི་རིགས་དེ་ཚོ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སོ་སོ་གི་དད་མོས་ཅིག་དང་དེ་གི་རྗེས་ལ་འགྲོ་གི་ཡོད་རེད་བ། ཆོས་པ་ངོ་མ་དེ་ཡིན་ན་ཁོ་ལྷ་མི་འདྲེ་མི་ལྟ་བའི་གདེང་སུ་མི་ལ་རས་པས་དེ་འདྲ་ཞིག་གསུངས་བསྡད་པ་དེ་དངོས་གནས་དྲང་གནས་དེ་གསུང་དེ་ཞེ་པོ་དེ་མི་འདུག་པས། གདེང་ཟེར་ནའང་ད་ཆོས་པ་གདེང་ཟེར་མཁན་མེད་ཧེ་རོ། ཆོས་ཟེར་ཡ་དེ་ཞེ་པོ་ཅིག་ཅིག་གི་ཞེ་པོ་ཅིག་ཡོད་པ་ད་དེ་འདྲའི་རང་དམིགས་བསལ་གྱི་ཡང་དུས་སྐྱབས་ཐམས་ཅད་རང་སྐྱབས་ཐུབ་པ་ད་ཅིག་གོན་ཐུབ་པ་དེ་ཚོ་དེ་རེ་བ་བཅུག་གི་མེད་དེ། ད་ལྷ་འདྲེ་དེ་རེ་བ་བཅུག་གི་མ་རེད། ཆོས་པ་རྣམ་དག་དེ་ཡིན་ན་ཆོས་པ་གོན་མཁན་དེ་ཞེ་པོ་ཅིག་སྐྱབས་ཀྱི་རེད་གོན་གྱི་རེད་ཟེར་ཡ་ཡང་ཧ་གོ་གི་མེད། གཙོ་བོ་ད་ཆོས་ལུགས་དེ་ཁ་ཁྱེར་མ་བྱས་པ་བྱས། ཆོས་ལུགས་དེ་སོ་སོ་གིས་གྲུབ། ག་རེ་བྱེད་སྙིང་བྲོ་ནས་སོ་སོ་འདོད་པ་རེད། སོ་སོ་ཆོས་ལུགས་བྱེད་སྙིང་བྲོ་ན་ཆོས་ལུགས་བྱེད་ཤོག་བྱེད་སྙིང་མ་བྲོ་ན་མ་བྱེད། འོ། སྒྲུབ་ཡས་ཀྱི་བསྙེན་པ་ག་རེ་སྐྱེལ་དགོས་ན་སོ་སོ་སྐྱེལ། མི་རིགས་ཀྱི་ནང་ལོགས་ལ་ཆོས་ལུགས་དེ་ཁ་ཁྱེར་བྱས་མི་རིགས་ཀྱི་དར་ཆ་འཕྱར། འདིའི་བར་མཚམས་ནས་ཁྲག་ནང་བཞིན་དཀྲུག་བསྡད་ཡ་དང་སོ་སོ་གི་སྒེར་དོན་སྒྲུབ་བསྡད་ཡ་དེ་ངས་བཀག་པ་ཡོད། འདི་ཡིན་མ་གཞི་ལྷ་ཁང་གི་ནང་ལོགས་ལ་ཁྱོད་ཆང་ས་རྒྱབ་བྱས་བསྡད་ན་འདྲ། ཕིའི་ནང་ལོགས་དེ་སྤུ་གུ་བཟོས་བསྡད་ན་འདྲ། ཁྱོད་ག་རེ་བྱེད་ཀྱི་བསྡད་ན་བྱོས་ཟེར། ཇོ་རི་མོ་མནའ་མ་10་ཙམ་ལེན་མཁན་ཡིན་ན་ལས་ཁྱེད་རང་འཇོན་ཐང་རེད། ལེན་ཐུབ་རེད། སོ་སོ་འདོད་མོས་རེད། ཇོ་རོང་པོ་ཡིན་ན། ཅི་འདྲ་རེད་འོ་ད། སློབ་གྲྭ་སློབ་གྲྭ་གི་ས་ལ་བཞག་ཆོས་ཁང་ཆེན་མོ། དེ་ཚོ་གི་ལམ་ཁ་དེ་སོ་སོ་གི་ས་ལ་བཞག་ན་འགྲིག་གོ། ད་མི་རིགས་ཀྱི་ནང་ལོགས་ལ་མར་བསྡད་དེ་ཆོས་ལུགས་དེ་གདུགས་དཀར་བློ་བཟང་འཕྲིན་ལས་ཀྱིས་གསུངས་པ་ནང་བཞིན་ཆོས་ལུགས་དེ་ཁ་ཁྱེར་བྱས་མི་རིགས་ཀྱི་དར་ཆ་དུ་བ་ལ་དཀྲུག་བསྡད་ཡ་ཞུ་བ། ཕུ་དཀྲུག་གི་ཡར་དཀྲུག་མ་དཀྲུག་གི་མར་དཀྲུག་ཚང་མ་ལོག་ལ་ཡར་ཇུས་གཏོགས་བྱས་མར་ཇུས་གཏོགས་བྱས་དཀྲུག་བསྡད་ཡ་བྱས། འདྲ་མ་འདྲ། དུང་དཀར་བློ་བཟང་འཕྲིན་ལས་ཟེར་འདྲ་བདེན་དུས་བྱུང་བའི་ཟེར་འདྲ་དེ་ཚོ་ངོ་མ། དེ་ཚོ་གི་ལས་ཀ་དེ་ཡག་པོ་ཡོད་མི་འདུག་མ་ཤེས་ཤེས་ཁོང་ཚོ་རང་གི་ར་ཁོག་གི་ནང་ལོགས་ཁོང་ཚོའི་ལྟ་གྲུབ་དེ་ཚོ་ག་རེ་བྱེད་ཀྱི་ཡིན་ན་སོ་སོ་འདོད་མོས་རེད། སོ་སོ་འདོད་མོས་རེད། འདི་ཚོ་སྒེར་དོན་རེད། སྤྱི་དོན་གང་མ་རེད། དད་པ་ཞིག་དགོས་ས་ངོ་མ་དེ་པཎ་ཆེན་སྐྱེས་བུ་ཆེན་པོ་ཟེར་འདྲ་དང་ས་ཆེན་གོང་མ་རྣམ་ལྔ་ས་སྐྱ་པཎྜི་ཏ་ཟེར་འདྲ། དུང་དཀར་བློ་བཟང་འཕྲིན་ལས་དགེ་འདུན་ཆོས་འཕེལ་དེ་ཚོ་ཞེ་པོ་བསྡད་པ་དེ་ཚོ་ནི་ཧ་གོ་ཤེས་ང་ནི་དད་པ་ཟེར་ན་འདྲ་དད་པ་ཟེར་བྱས་བྱས་བྱས་ད་བར་དུ་དངོས་གནས་དྲང་གནས་ངས་ས་ཆེན་གྱི་གོང་མ་རྣམ་ལྔ་གིས་སྐྱབས་ཀྱི་རེད་ཟེར་ཡག་གི་རེ་བ་བཅང་གི་མེད། ད་རྩ་བ་ཉིད་ནས་ང་དཔེ་མི་ཚེ་འདི་ལ་ཚེ་འདི་ལ་གོང་རྡོ་རྗེ་ཤུགས་ལྡན་ཞེ་པོ་ཅིག་རེད་ཟེར། འོ་གུ་རུ་རིན་པོ་ཆེ་ཞེ་པོ་ཅིག་རེད་ཟེར་དེ་ལ་ཅང་ལབ་ཀྱི་བསྡད་པ། རྒན་རང་ལ་ངས་རྡོག་རྡོག་ཡིན་ད། ང་རང་གི་ངོ་ཐོག་ནས། ཨོ་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་ཟེར། ད་ཁོ་རང་གི་མིང་རྒྱས་པ་འདྲ་པོ་དེ་བོས་ཡོང་ན་དེ་འདྲ་རེད། ཡིན་ནའང་པཎ་ཆེན་10་པ་ཆེན་པོ་གི་ཚེ་ཕྱི་མ་དེ་ལ་སྐྱབས་འགྲོ་གི་རེད། ད་གོན་འགྲོ་གི་རེད་ཟེར་དེ་འདྲ་གི་དད་པ་རྩ་བ་ཉིད་ནས་མེད་ཟེར་ན་སྐད་ཆ་བདེན་པ་ཡིན། ཡིན་ནའང་པཎ་ཆེན་10་པ་ཆེན་པོ་ལ་ཡི་རང་ཡོད་ལབ་ནས་པཎ་ཆེན་10་པ་ཆེན་པོ་ལ་གུས་པ་ཡོད། རྒྱུ་མཚན་དེ་ག་རེ་ཡིན་ཟེར་དུས་ཚེ་འདི་རང་གི་ང་ཚོ་གི་ག་རེ་རེད་ཟེར་དུས་ལྟོ་གོས་གཏམ་གསུམ་སྤྱི་ལ་ཕན་པ། མི་རིགས་ཀྱི་བདེ་སྡུག་གླེང་ཕོད་པ། དེ་འདྲས་ཀྱི་ལམ་ཁ་ནས་དངོས་གནས་དྲང་གནས་ཁོ་རང་གི་ཚེ་སྲོག་འབེན་དུ་བཙུགས་བྱས་དཀའ་ལས་བརྒྱབ་བཞག་པ་དེ་དག་གི་བྱས་རྗེས་དེ་དག་ལ་ངས་དུས་ནམ་ཡང་རྗེས་དྲན་ཡོད། དུས་ནམ་ཡང་བརྩི་བཀུར་ཡོད། དུས་ནམ་ཡང་དེ་ཡོད། འདི་ཡིན་མ་ཤེས་སྐྱེ་བ་ཕྱི་མ་ལ་ཅིག་སྐྱབས་ཀྱི་ཡོད་དམ་མེད་ད་དུས་ཚོད་ངས་མི་ཤེས་རོ། ཚེ་འདི་ཕྱི་གཉིས་ཆ་ཡིན་ན་ཅིག་ད་སྐྱབས་ཡ་ད་གོན་ཡ་མི་ཤེས་དེ་ད་ཡིན་ན་ཡང་ད་ལྟའི་གི་དངོས་གནས་དྲང་གནས་དངོས་ཡོད་ཀྱི་ང་ཚོ་གི་ད་ལྟ་འཚོ་ཞིང་གནས་པའི་གི་འཚོ་གནས་བྱེད་པའི་གི་བརྒྱུད་རིམ་དེ་གི་ནང་ལོགས་ལ་ད་ལྟའི་གི་ང་ཚོ་གི་ཐབས་ཆག་མང་པོ་ཅིག་སུས་བསྒྲུབས་ཡོང་པ་རེད་ཟེར་དུས་དེ་ཅིག་གི་སྐྱེ་བ་ཕྱི་མ་ད་ཅིག་ང་ཚོ་ག་གེ་གོ་མི་འདུག་དངོས་ཡོད་རང་གི་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ་ད་ལྟ་དངོས་སུ་རང་པཎ་ཆེན་10་པ་ཆེན་པོ་གི་དུས་ཚོད་ལ་ལས་ཀ་དེ་ལེན་ཤག་དེ་གས་ངས་དངོས་གནས་དྲང་གནས་ཁོ་རང་ལ་བརྩི་བཀུར་ཡོད། གུས་པ་ཡོད། དུས་ནམ་ཡང་དངོས་གནས་རླབས་ཆེན་གྱི་མི་སྣ་གཅིག་ལ་བརྩི་བསྡད་དགོས། དུས་ནམ་ཡང་རྗེས་དྲན་ཞུ་འོས་པའི་གི་མི་སྣ་གཅིག་ལ་བརྩི་བསྡད་དགོས། འདི་ཡིན་མ་ཤེས་ཡང་པཎ་ཆེན་10་པ་ཆེན་པོ་གི་སྐྱབས་འགྲོ་གི་རེད་ད་གོན་འགྲོ་གི་རེད་ད་པཎ་ཆེན་10་པ་ཆེན་པོ་ཐམས་ཅད་མཁྱེན་པ་རེད་ད་དེ་མེད། ཡིན་ནའང་པཎ་ཆེན་10་པ་ཆེན་པོ་གཅིག་ནས་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་ལུགས་དུས་ག་གེ་མོ་གཅིག་གི་ནང་ལོགས་ཀྱི་བླ་མ་གི་མིང་གཅིག་ཡོད་རེད་ལ། གཉིས་ནས་ག་རེ་རེད་ཟེར་དུས་ཀྲུང་དབྱང་གི་ད་ལྟ་ཨུ་ཡོན་ཀྲང་གི་མཚན་གནས་གཅིག་ཡོད་རེད་བ། རྒྱལ་ཁབ་ཀྱི། རེད་རེད། རྒྱལ་ཁབ་ཀྱི་ནང་ལོགས་ནས་མཚན་གནས་གཅིག་ཡོད་རེད། མཚན་གནས་འདི་ལ་དཔག་པའི་རྒྱལ་ཁབ་ཀྱི་ནང་ལོགས་ཀྱི་མཚན་གནས་འདི་ག་རེ་རེད་ཟེར་དུས་ཙམ་པ་ལ་མི་མང་ལ་ཞབས་ཕྱི་ཞབས་འདེགས་ཞུ་ཡག་གི་གཞུང་ཞབས་པ་འདྲ་བོ་ཅིག་རེད། མི་མང་གི་ཞབས་ཕྱི་ཞུ་མཁན། ཡིན་ན་ཡང་ཚད་དང་མཐུན་པའི་གི་དངོས་གནས་དྲང་གནས་ང་ཚོ་གི་མི་རིགས་ཡིན་ན་ཡང་འགྲིག་གི་འདུག་རྒྱལ་ཁབ་དེ་གི་མི་མང་ལ་ཚད་དང་ལྡན་པའི་གི་དངོས་གནས་དྲང་གནས་ཁོ་རང་གི་ཞབས་ཕྱི་སྒྲུབ་པ་རེད། གཅིག་གཉིས་ནས་ཆོས་ལུགས་ཀྱི་ནང་ལོགས་ནས་བླ་མ་ཟེར་ཡག་གི་མིང་དང་གཅིག་བཏགས་ཡོད་རེད། འདི་ལ་དཔག་པའི་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་རང་གི་ཆོས་ལུགས་དང་དེ་ཚོ་གི་ལམ་ཁ་ནས་ཡིན་ན་ཡང་ཚང་མ་ལ་བཏང་སྙོམས་སྒོམ། ཚང་མ་ལོག་ལ་དངོས་གནས་དྲང་གནས་གཅིག་རང་མོས་ཀྱི་སྲིད་ཇུས། དད་པ་རང་མོས་ཀྱི་སྲིད་ཇུས་དང་དེ་ཚོ་གི་རིགས་དེ་ཚང་མ་ལོག་དེ་ཁོ་རང་གི་ཨ་ནི་གནང་ཐུབ་པ་མཛད་ཐུབ་པ་འདྲ་པོ་བྱུང་བ་རེད། དེའི་ཆེད་དུ་རེད་རེད། གྲུབ་འབྲས་བསྟན་ཐུབ་པ་བྱུང་བ་རེད། དེ་དངོས་གནས་དྲང་གནས་ངས་རྗེས་སུ་ཡི་རང་ཡོད། རེད་བ། གཉིས་ནས་ག་རེ་རེད་ཟེར་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་མི་མང་ལ་ནི་ག་རེ་རེད་ཟེར་དུས་སློབ་གྲྭ་མེད་ས་ལ་སློབ་གྲྭ་བརྒྱབ་པ་རེད། དེ་ནས་མ་ལ་ག་ས་ག་ནས་དངོས་གནས་དྲང་གནས་ཅིག་སྲིད་ཇུས་མང་པོ་ཅིག་དོན་འཁྱོལ་བྱས་པ་རེད། ད་དེ་ཚོའི་གི་རིགས་དེ་བཀའ་དྲིན་ཆེ། དེ་ཡིན་མ་ཤེས་10་པ་ཆེན་པོ་འོད་དཔག་མེད་ཀྱི་སྤྲུལ་སྐུར་བཏགས་ཟེར། འོད་དཔག་མེད་ཀྱི་ཞིང་ཁམས་ལ་ཡང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་ཁྲིད་ཀྱི་རེད། ད་དེ་རེ་བ་མེད་ད། རེད་རེད་རེད། མི་རང་ཅིག་ཡིན་པའི་གི་ངོ་ཐོག་ནས། བོད་པ་ཅིག་ཡིན་པའི་གི་ངོ་ཐོག་ནས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་གི་དངོས་གནས་དྲང་གནས་ཀྱི་དཀའ་ལས་འོ་དེ་རྒྱབ་ཤག་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ། དེ་རེད། ང་དེ་ཚོ་ལྐོག་གྱུར་དང་ཅིག་ད་རྟགས་གསལ་བཏང་དགོས་མི་འདུག་ཚད་མ་རྩོད་དགོས་མི་འདུག་ཧ་གོ་ཤག་ཤག་ཚང་མ་ལོག་གི་དངོས་གནས་དྲང་གནས་སེམས་ནང་ལོགས་ལ་ཡོད་ཤག་ཤག་འདྲ་པོ་ཅིག་རེད་བ། ཧ་གོ་ཤག་ཤག་ཅིག་ཡིན་ན་ཡང་འདི་བར་མཚམས་དུ་ཡང་ཁ་ཤས་ཀྱིས་རྙོག་དྲ་ལས་ཚ་ལངས་མ་རེད་བ། རེད་རེད། 10་པ་ཆེན་པོ་གི་གསུང་འབུམ་དེ་ཚོ་རྫུན་མ་བཟོས། མི་གི་དཀའ་སྐད་ངོ་མ་ཤེས་མཁན་དེ་ཚོ་གསུང་འབུམ་འབྲི་རུ་བཅུག་གསུང་འབུམ་འབྲི་རུ་བཅུག་གསུང་འབུམ་རྫུན་མ་བཟོས་མར་བཀྲམ་ཡོང་། དེའི་བར་མཚམས་ནས་འདྲ་མ་འདྲ་ཅིག་ལབ་པ་ཡིན་པ། རྒྱ་མི་གི་རྒྱ་ཕྲུག་ཟེར་ཡ། ཚོང་པ་སྐྱག་པ་ཟེར་ཡ། ད་དེ་འདྲ་གི་མིང་འདྲ་མ་འདྲ་ཅིག་བཏགས་ཅི་བྱ། དངོས་གནས་དྲང་གནས་གི་ཅིག་ཁ་ཡོད་ལག་ཡོད་ཀྱི་ང་ཚོ་གི་མི་རིགས་ལ་ཞབས་ཕྱི་སྒྲུབ་ཐུབ་མཁན། དངོས་གནས་དྲང་གནས་དངོས་ཡོད་ལག་ཡོད་ཁ་ཡོད་ལག་ཡོད་ཀྱི་ལམ་ཁ་ནས་དངོས་གནས་དྲང་གནས་ཅིག་དཀའ་ལས་འདྲ་པོ་དང་འབད་བརྩོན་འདྲ་པོ་བརྒྱབ། ང་ཚོ་དངོས་གནས་དྲང་གནས་སྐྱིད་ལ་རྒྱའི་རྩ་ལ་མཉམ་ས་ད་དུང་བསྔོ་སྨོན་གྱི་ཆུ་ལ་མཉམ་འཐུང་། དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་དུས་མཚམས་ད་སྐྱོ་བའི་གི་དུས་སུ་ལ་དངོས་གནས་དྲང་གནས་ཁོ་རང་གི་གཅིག་གྱུར་རང་བཞིན་གྱི་མི་རིགས་དེ་གི་ཆེད་དུ་ལ་དངོས་གནས་དྲང་གནས་ཅིག་དཀའ་ལས་འདྲ་པོ་བརྒྱབ་ཐུབ་མཁན། རེད་བ། མི་རིགས་དེ་དངོས་གནས་དྲང་གནས་ཀྱི་ཅིག་མི་རིགས་ཀྱི་བདེན་དོན་གླེང་ཕོད་མཁན། མི་རིགས་དེ་གི་མི་མང་དང་མཉམ་དུ་ལ་སྐྱིད་སྡུག་མཉམ་མྱོང་བྱེད་ཕོད་མཁན། འདི་འདྲས་ཀྱི་རླབས་ཆེན་གྱི་མི་སྣ། འདི་ལ་ཅིག་གི་འདོད་ཚུལ་ཅིག་ལ་འདྲ་མ་འདྲ་ལབ་རེད་བ། ཨ་ནི་འདི་འདྲས་དེ་དངོས་གནས་དྲང་གནས་དཀའ་ལས་བརྒྱབ་བསྡད་མཁན་འདི་ལ་ཡང་ཕར་ཕྱོགས་ནས་སྐྱིད་པོ་རྒྱག་པོ་བྱེད་བྱེད་གསེར་དང་དངུལ། ད་ལྟ་སྤོ་མདའ་ཚང་དང་49་གི་ལོ་ནས་ཐེངས་མ་གཅིག་དང་52་གི་ལོ་རེད་བ། དེ་དུས་ཐེངས་མ་གཅིག་དབོར་བ་རེད་བ། ནོར་བུ་གླིང་ག་གི་ད་ལྟ་ཡོད་བསྡད་ཀྱོག་གི་འཆི་མེད་མཆོག་གི་འོག་དེ་ལ་ཡོད་བསྡད་ཀྱོག་བང་མཛོད་ཀྱི་ནང་ལོགས་ནས་གསེར་དང་དངུལ་རྦད་དེ། རྦད་དེ་གསེར་དངུལ་སྐོར་རྦད་དེ་ཁལ་མ་ཁལ་མ་བྱས་བྱས་སྤོ་མདའ་ཚང་དང་ད་ལྟ་བཤད་གྲྭ་གི་དབོར་བ་ཡིན་ཟེར་བ། འབྲས་ལྗོངས་ལ་དབོར། འབྲས་ལྗོངས་ལ་དབོར་བྱས་བྱས་འདི་གི་བར་མཚམས་ནས་བོད་པ་གི་མི་ཁག་ཨ་ནི། ཉིན་མོ་མ་བྱས་མཚན་མོ་ཁྱེར་བྱས་ད་མི་རབས་ནས་མི་རབས་བར་དུ་དཀའ་ལས་བརྒྱབ་བཞག་ཀྱོག་དེ་གི་ཕར་དབོར། ཁོང་ཚོ་གི་མི་རྒྱུད་དེ་གི་སྐྱིད་ཤང་བྱས་བསྡད་བསྡད་མཁན་དེ་ད་ཞེ་པོ་ཅིག་རེད་ཟེར། ཡག་པོ་རེད་ཟེར། ད་རྒྱབ་མཁན་རེད། དགོས་མཁན་རེད་ཟེར། འབྲས་ལྗོངས་ལ་དབོར། ཁོང་ཚོ་གི་ཟས་བསྡད་པ་རེད་བ། དེ་རེད། འདི་འདྲ་ལབ་རེད། ཨ་ཁུ་ད་ལྟ་རྩིས་ལེན་མཁན་དེ་ཨ་ཁུ་རྒྱ་ལོ་དོན་གྲུབ་ཀྱིས་ལེན་ག་ཡོང་། དེ་ནས་མ་ལ་ལས་ཀ་ཞེ་པོ་ཅིག་ལེན་འདུག་བ། འདི་ཚོ་གི་ལམ་ཁ་ནས་ལས་ཀ་ལེན་ཡོང་མཁན་དེ་ཞེ་པོ་ཅིག་ཚོད་ལྟ་བས་དེ་ཚོ་སྐྱབས་གནས་ཡིན་ན་འཇོག་རེད་ཟེར། ད་ཞེ་པོ་ཅིག་དགོངས་ཀྱི་རེད། སྟབས་ཀྱི་རེད་ཟེར་ལབ་ཁ་ཁེར་འདྲ་པོ་བྱས། དངོས་གནས་དྲང་གནས་ཀྱི་ད་ལྟ་པཎ་ཆེན་10་པ་ཆེན་པོ་གི་དངོས་གནས་དྲང་གནས་མོ་ཚེ་ཏོ་དང་འཇོག་ཅིག་ཁོ་རང་ལ་དངོས་གནས་དྲང་གནས་མི་རིགས་འདི་གི་སྒང་ནས་ཞེ་པོ་ཅིག་དེ་གའི་ཟ་མྱོང་ཁོ་རང་། ཁོ་རང་ལ་དངོས་གནས་དྲང་དཔལ་འབྱོར་མེད་ཟེར་ཁོ་རང་གིས་གསུང་གི་རེད་བ། ཡོད་བསྡད་ཀྱོག་དེ་ཚོ་ཡིན་ནའི་ཚང་མ་ལ་མི་རིགས་ཀྱི་དོན་དུ་བཏང་བྱེད་ཀྱི་རེད་བ། རྒྱལ་ཁབ་ཀྱི་ཀྲུང་དབྱང་ནས་སྲིད་ཇུས་དོན་འཁྱོལ་བྱུང་བའི་གི་རྗེས་ལ་ཁོ་རང་ལ་དངུལ་བྱུང་བསྡད་ཀྱོག་དེ་ག་གི་ད་ལྟ་གན་རྐྱལ་དང་དེ་ཚོ་གི་ཀུང་སི་དེ་ཚོ་བཙུགས་དུས་ཀྱི་ལམ་ཁ་ནས་ལས་ཀ་མང་པོ་ལེན་ཡོང་འདུག་བ། རེད་རེད་རེད། ཐེབས་རྩ་ལྷན་ཚོགས་མང་པོ་བཙུགས། དེ་ཚོ་གི་བར་མཚམས་ནས་ལས་ཀ་ལེན་ཡོང་མཁན་ད་དེ་སྡུག་པོ་རེད། ཚོང་པ་རྒྱག་པ་རེད་དེ་འདྲས་ལབ། ད་དེ་ཚོ་ད་དེ་ལབ་རེད་དོ། ལས་ཀ་ལས་ཀ་དེ་ཚོ་ལེན་དགོས་ན་དེ་ཚོ་ལ་རྩ་བ་ཉིད་ནས་ཁག་པོ་མེད། མགོ་སེ་འདྲ་པོ་ཅིག་ཆགས་ཡོང་གི་འདུག་ཚང་མ་ལོ། ཨ་ནི་དེང་སང་གང་མང་གནང་རོགས་གནང་། དེང་སང་ནི་གང་མང་གནང་རོགས་གནང་། འོ་འདུག་ཟེར། ངའི་ངོ་ཐོག་ནས་བྱས་ན་འདུག་ཟེར་འདྲ་པོ་ཞིག། ཨོ་ཤེས་མི་ཤེས་རྣམ་པ་བཀའ་དྲིན་ཆེ་ལ་མིག་ཤེས་ཤིག་བརྒྱབ་ས་ཆེ། གཙོ་བོ་དེ་ཡིན་ཤེས། ངས་ཡང་ཆོས་ལུགས་ཟེར་ཡ་དེ་ཤུ་བོ་ཅོ་གི་ཅོ་ངས་དངོས་གནས་ཡིན་ད། དད་པ་ཟེར་ཡ་དེ་ཚོ་སྒེར་དོན་ཡིན་ཟེར། ད་བར་དུ་ངས་ཐད་གཏོང་བཟོ་ཡོང་དུས་ཡིན་ནའི་འདྲ་གི་དངོས་གནས་དྲང་གནས་ཡིན་ད། ཟེར་ད་ཆོས་ལུགས་ལ་དད་པ་བྱས་དེ་ངས་དེ་ག་སྡུག་པོ་རེད་ཟེར་ངས་རྩ་བ་ཉིད་ནས་ཚིག་གཅིག་ཁ་ནས་ལབ་མ་མྱོང་། ང་རའི་གི་ངོ་ཐོག་ནས་ག་རེ་བཤད་དགོས་རེད་ཟེར། སྐད་ཆ་དྲང་པོ་བཤད་དགོས་རེད། བདེན་པ་བཤད་དགོས་རེད། བདེན་པ་དང་དྲང་པོ་ཟེར་ཡ་དེ་དངོས་གནས་དྲང་གནས་མཐའ་མཇུག་ཏུ་རྒྱལ་ཁ་ཐོབ་ཡོང་གི་རེད། སོ་སོ་གི་ངོ་ཐོག་ནས། ངའི་ངོ་ཐོག་ནས་ག་རེ་རེད་ཟེར་དུས་དད་པ་མེད་ནའི་ཡོད་མདོག་འདྲ་པོ། ཆོས་ལུགས་ལ་ཅིག་ཞེ་པོ་ཅིག་ཞེན་ཁོག་མེད་ནའི་ཡོད་མདོག་མདོག་འདྲ་པོ་ཅིག་འཁྲབ་བསྡད་ན་ང་དངོས་གནས་དྲང་གནས་འཁྲབ་སྟོན་བྱེད་མཁན་ཆགས་ཡོང་རེད། ངའི་ངོ་ཐོག་ནས་ཟེར་བ། ངས་ཆོས་ལུགས་དེ་སྡུག་པོ་རེད་ད་ཅིག་ག་གེ་ཟེར་གི་མེད། ཡིན་ན་ཡང་ང་རའི་ངོ་ཐོག་ནས་དད་པ་བཞག་ཐུབ་ཀྱི་མེད་ཟེར་བ། དེ་དངོས་གནས་དྲང་གནས་འདི་གཅིག་གཉིས་ད་ཅིག་ཞེ་པོ་ཅིག་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་ཚོ་ལ་དམིགས་བསལ་གྱི་ཡིད་ཆེས་གང་ཡང་མེད། སླེབས་ཐུབ་ཀྱི་མི་འདུག། མིན་ན་ཡང་ཡིད་ཆེས་ཡོད་བསྡད་ཀྱོག་དེ་ཚོ་མུ་མཐུད་ཡིད་ཆེས་བྱས་སྡོད་ན་འགྲིག་གོ། འདུག་སེ་འདྲ་པོ་བྱས། ཡང་ཡང་ཕ་ཁུར། ཕ་ཁུར་སོང་། ཨོ་ད་ཆེ། ཁྱེད་རྣམ་པ་དཀོན་མཆོག་མེད་ཀྱོག་དེ་གའི་དཀོན་མཆོག་རེ་རེ་གསོལ་རས་གནང་རོགས་གནང་། དེང་སང་ག་མ་གནང་ཤོག་ཨ་ལ། དེང་སང་ག་མ་གནང་རོགས་གནང་། ལགས་སོ་ལགས་སོ་རྒན་ལགས་སོ། ངོ་འདུག་སེ་འདྲ་པོ་བྱེད་ཡིན། ཤི་མ་ཤི་ངའི་ངོ་ཐོག་ནས་ངས་མི་གཅིག་ལ་དད་པ་མ་བྱེད་ད་དེ་ལབ་མྱོང་མེད་རོགས། དད་པ་ཟེར་ཡ་དེ་ཚོ་སྒེར་དོན་རེད། ངས་ནམ་རྒྱུན་ལབ་གི་ཡོད། སྐྱག་པ་ལ་དད་པ་བཞག་ན་ཡང་ཁྱོད་སྡུག་པོ་རེད་ཟེར་གྱི་ལབ་གི་མ་རེད་ཟེར་ཁྱོད། བཞག་བདེན་པ་བདེན་པ་བདེན་པ། དད་པ་སྒེར་དོན་རེད། ང་ཚོ་སྤྱི་དོན་མ་ཕོག་པ་ཞིག་དགོས་རེད། མི་རིགས་ཀྱི་འདུ་ཤེས་ཟེར་ཡ། རྒྱལ་གཅེས་ཀྱི་འདུ་ཤེས་ཟེར། དུས་ཚོད་ཀྱི་རིང་དུས་ཚོད་སྤྱི་དོན་འདྲ་པོ་ཆགས་ཡོང་གི་རེད། མི་རིགས་གཅིག་གི་ངོ་ཐོག་ནས་བརྩིས་བཏང་ན་མི་རིགས་ཀྱི་འདུ་ཤེས་འདི་ང་ཚོ་གི་སྤྱི་དོན་རེད། གཅིག་གི་དོན་དག་རེད། མི་རིགས་དེ་གི་མི་ཚང་མ་ལོ་སྤྱིར་གྱི་དོན་དག་རེད། དེ་བས་ཀྱང་རྒྱལ་ཁབ་གཅིག་གི་ནང་ལོགས་ལ་བརྩིས་བཏང་ན་རྒྱལ་གཅེས་ཟེར་ཡ་དེ་རྒྱལ་ཁབ་སྤྱིར་གྱི་དོན་དག་རེད། སྤྱི་དོན་རེད། ལགས་སོ་ལགས་སོ་རེད་ལ། ཐུགས་རྗེ་ཆེ། བུ་རང་དོ་དགོང་ཡག་པོ་གསུངས་སོང་། ད་འབའ་རྩེ་རྗེ་དེ་ཉིད་ཚོ་ཁོ་རང་ཚོ་སྡིག་པ་རེད། འདུག་སེ་འདྲ་པོ་བྱིན། ལགས་སོ་ལགས་སོ། ཨོ་ལགས་སོ་ལགས་སོ་རྒན་ལགས་སོ། ཡག་པོ་གསུངས་སོང་། སྐད་ཆ་ཡག་པོ་གསུངས་སོང་རྒན་ལགས། ད་སྐད་ཆ་དྲང་པོ་དང་བདེན་པ་ངོ་ཡིན། ད་ཡག་པོ་གསུངས་སོང་ལེ། རེད་ལ། ད་ང་ཚོ་དད་པ་ཡོད་ན་ཡོད་པ་རེད། ཁོ་ཡོད་ཟེར། ང་འདྲ་པོ་ཅིག་ཉན་འདི་ཉན་ལབ་མྱོང་ཡོད། དམིགས་བསལ་གྱི་ང་དཀོན་མཆོག་གསུམ་ལྷ་སྲུང་མ་ཟེར་ཡ་དེ་ཚོ་གཅིག་སྐྱབས་ཀྱི་རེད་དགོངས་ཀྱི་རེད་ཟེར་ག་གེ་དད་པ་བཞག་ཐུབ་མཁན་ཅིག་ཡང་མ་ཡིན་ཟེར། དེ་འདྲ་རྩ་བ་ཉིད་ནས་གེ་ཡིད་ཆེས་ཟེར་ཡ་གེ་མེད་ཟེར། ལགས་སོ། ཡིན་ན་ཡང་ངས་དངོས་གནས་དྲང་གནས་ཅིག་དེ་ཚོ་ལ་དད་པ་བྱེད་བསྡད་མཁན་དེ་ཚོ་སྡུག་པོ་རེད་ཟེར་གེ་ལབ་གི་མེད། ཇོ་རིན་པོ་དེ་ཚོ་ཆོས་ལུགས་ཀྱི་ཚོགས་ཁག་ནང་ལོགས་ལ་ཞུགས་པ་ཙམ་ཞིག་གིས་སྡུག་པོ་རེད་ཟེར་གེ་ལབ་གི་མེད་དེ། ཡིན་ན་ཡང་གུ་རུའི་དེ་ཚོ་མར་ཡོང་བྱས་བྱས་སྤྱི་ཚོགས་སྒང་ལ་འདྲ་མ་འདྲ་ལག་པ་འཆང་མ་ཡོང་ཨ་ཟེར། ཁྲམ་བཤད་རྒྱབ་མ་ཡོང་ཨ་ཟེར། དེ་ཁྲམ་བཤད་དང་སྤྱི་ཚོགས་སྒང་ལ་འདྲ་མ་འདྲ་སྐད་ཆ་ལག་པ་འདྲ་པོ་འཆང་བྱས་འདི་ནས་མར་ལ་འདྲ་མ་འདྲ་དཀྲུག་བསྡད་ཡ་དེ་ཚོ་བྱས་མ་ཡོང་ཨ་ཟེར། དེ་ཚོ་ལས་ཡོང་ན་ཡག་པོ་མི་འདུག་ཟེར། ལབ་ཀྱིན་གདའ་ཟེར། དེ་ཁྱེད་ཚོ་ལ་དགག་པ་ཡོད་ཟེར། ཤེས་མ་ཤེས་ཁྱེད་ཚོ་ཤག་གི་ནང་ལོགས་ལ་རྦད་དེ་རྒྱ་མོ་ཁྲིད་བྱས་དེ་ཉན་ནས་སོ་སོའི་འདོད་པ་རེད་ད་ཟེར། སྤྱི་འཐུས་ནས་གེ་རྒྱལ་ཡོང་མ་རེད། ཁོ་རང་ན་ཚ་མ་དགོས་ན། ཐུགས་བདེན་ལ་ཐུགས་བདེན་ལ། ད་ཁོང་ཚོ་གི་མི་བསྟན་པ་ཟེར་ཡ་དེ་གི་སྤྱི་དོན་གྱི་ནང་ལོགས་ནས་ཡང་དེ་ཚོ་གི་ནང་ལོགས་ནས་དེ་ཡི་བསྟན་པ་དེ་ཚོ་ལ་གཅིག་གནོད་འགྲོ་གི་འདུག་ཟེར་ཡ་འདྲ་པོ་ཡིན་ན་ཁོང་ཚོ་གི་ཚོགས་ཁག་གི་རེད། ཤོག་ཁག་གཅིག་གི་རེད། བདེན་པ་རེད། ད་སྐད་ཆ་དྲང་པོ་བཤད་མེད་ད་མི་ད་ཆོས་མི་ཟེར་ད། དེ་སྔ་ཕན་ཆད་ད་དཀའ་མོ་རེད་ལེ་རེད། ད་སྐད་ཆ་དྲང་པོ་མི་སྐད་མི་ད་དཀོན་པོ་རེད་ལེ་རེད། ད་ཐུགས་བདེན་ལ་ད་ངོ་མ་ཁུངས་ལུང་ངོ་རེད་ད། སྤྱི་དོན་སྒེར་དོན་ཟེར་དེ་ཚོ་ད་ལས་ཚ་ཁ་ཁོག་གི་འདུག་ང་ཚོ། དེ་བདེན་པ་རེད་ལེ། སྤྱི་དོན་དང་སྒེར་དོན། ད་ལྟ་ཚང་མ་ལོག་གི་ག་རེ་ཤེས་དགོས་རེད་ཟེར་དུས་ཙམ་པ་ལ་མི་རིགས་འདི་ཡིན་ན་ཅིག་བརླག་འགྲོ་ཡ་དེ་གཙོ་བོ་དེ་མི་རིགས་འདི་ག་རེ་ཟེར་སྐད་དང་ཡི་གེ་གི་སྒང་ལ་གནས་ཡོད་རེད་ཟེར་ཡ་འདྲ་པོ་ཅིག་ལབ་བསྡད་ཀྱི་འདུག་དེ་ད་ངའི་བསམ་པ་ལ་གཙོ་བོ་དང་པོ་དེ་སྐད་ཡིག་དེ་མ་རེད་ཤག་བསམ་གི་ཡོད། རེད་ལེ་རེད་ལེ། ང་ཚོ་དང་པོ་དེ་མི་རིགས་ཀྱི་འདུ་ཤེས་དེ་མ་བོར་བའི་གཞུག་གུ་མི་རིགས་དེ་གི་རིག་གནས་ཡིན་ན་འདྲ་གང་ཅིའི་གི་ཐད་ལ་ཤུགས་རྒྱག་གི་རེད། མི་རིགས་ཀྱི་འདུ་ཤེས་བོར་ཚར་ན་ཡོད་མ་རེད། རེད་ལེ་རེད་ལེ། བཤེས་གཉེན་དཀོན་མཆོག་གསུམ་ཕྱི་རྒྱལ་དེ་འདྲ་གི་སྦྱང་ཉན་འདུག་ནི། དེ་ནི་བོད་ཆས་བཏང་འདུག་བོད་སྐད་ཕྱི་རྒྱལ་དེ་ཚོ་ག་ཡག་པོ་ཤུགས་བཏབ་འདུག་བ་ཡ། ཁ་ཤས་ཀྱིས། ཁྱེད་ཚོ་ལྟ་བུའི་ནང་ལ་འདུག་བ་དྲག་ཤོས་ད། དཀོན་མཆོག་འདུག་བོད་པ་དེ་ཚོ་ག་ཡག་པོ་ཤུགས་བཏབ་འདུག་བོད། བོད་སྐད་ཡག་པོ་ཤུགས་བཏབ་འདུག་བོད་ཡིག་ནི་ཁོང་ཚོ་ག་སློབ་སྦྱོང་བྱེད་འདུག་རྒན་ལགས། མི་རིགས་ཀྱི་འདུ་ཤེས་དེ་མ་བོར་བའི་རྣམ་པ་གི་ཐོག་ནས་ཨ་ནི་མི་རིགས་དེ་གི་སྐད་དང་ཡི་གེ་ཚང་མ་ལོག་ལ་རིགས་ཞེན་དེ་སླེབས་པའི་གཞུག་གུ་ཨ་ནི་ཚང་མ་ལོག་ལ་དགའ་ཞེན་སླེབས་ཡོང་གི་རེད་བ། འདུ་ཤེས་དེ་བོར་ཚར་ཚར་རེད། ཐུགས་རྗེ་ཐུགས་རྗེ། བུ་རང་ཡག་པོ་གསུངས་སོང་། ཐུགས་རྗེ་གནང་། ང་ཚོ་ནང་གི་རྒྱལ་ཁབ་ཀྱི་ཡང་ལབ་ཡོང་གི་འདུག་བ། རྒྱལ་ཁབ་ཀྱི་ག་རེ་རེད་ཟེར་དུས་སྐད་ཡིག་དེ་ཤེས་པ་ཅིག་རེད་ཟེར། དང་པོ་ཐོག་མ་དེ་ཤེས་མི་འདུག་མཐུན་སྒྲིལ་དེ་སྟོབས་ཤུགས་ཡིན། མཐུན་སྒྲིལ་དེ་སྲོག་རྩ་ཡིན། མཐུན་སྒྲིལ་དེ་གང་གི་ལམ་ནས་འགོག་དགོས་རེད། འདུ་ཤེས་ཀྱི་ལམ་ཁ་ནས་འགོག་དགོས་རེད། ང་ཚོའི་ཁྱིམ་ཚང་གི་ནང་ལོགས་ལ་མཐུན་སྒྲིལ་ཅིག་འགོག་དགོས་ཀྱི་ཡོད་ན་ངའི་ཨ་མ་ལ་བརྩི་འཇོག་ཡོད་བསྡད་པ། གཅིག་གིས་གཅིག་གི་ལྟ་བ་ལ་བརྩི་འཇོག་ཡོད་བསྡད་པ། གུ་ཡངས་ཡོད་བསྡད་པ། དེ་གི་བར་མཚམས་ནས་ཨོ་ང་ཚོ་ཁྱིམ་ཚང་གཅིག་གི་འདུ་ཤེས་དེ་ཡོད་སོང་ན་ཁྱིམ་ཚང་དེ་ཡག་པོ་ཆགས་ཡོང་གི་རེད། ཁྱིམ་ཚང་དེ་ལ་མཐུན་སྒྲིལ་སླེབས་ཡོང་གི་རེད། བདེན་པ་རེད། བདེན་པ་རེད། མི་རིགས་གཅིག་གི་ནང་ལོགས་ལ་ཡིན་ན་ཨོ་ཟེར་ཁོ་ཁ་ཆེ་ཆོས་ལུགས་བྱས་ན་ཨོ་ཁོ་སྡུག་པོ་གང་མ་རེད་ཟེར། ཨོ་ཁོ་རེ་ཁོ་རེ་གི་དེ་སྒེར་དོན་རེད་བ་ཟེར། དད་པ་ཟེར་ཡ་དེ་ཚོ་སྒེར་དོན་རེད་བ་ཟེར། ཤི་ཡང་ཟེར་ཡ་དེ་ཁོ་སྒེར་དོན་རེད་བ་ཟེར། ཡིན་ན་ཡང་ཁོ་བོད་པ་གི་འདུ་ཤེས་དེ་མ་བོར་ན་འགྲིག་གི་འདུག་ཨོ་ཡེ་ཤུ་གི་ཆོས་ལུགས་བྱས་ན་བ་ཟེར། དེ་ནང་པ་གི་ནང་ལོགས། ཚོགས་པ་ཁ་ཤས་ཡོད་རེད། ད་ག་རེ་བྱས་ནས་སོ་སོ་བྱས། ཆོས་ལུགས་ལ་དད་པ་བཞག་ན་ཡང་འགྲིག་གོ་རེད། མ་བཞག་ན་ཡང་འགྲིག་གོ་རེད། སོ་སོ་འདོད་པ་རེད། དེ་ཚོ་ཚང་མ་སྒེར་དོན་རེད། ད་ཚང་མ་ལོ་གཅིག་གི་སྒང་ལ་གནས་དགོས་ཡོད། གཅིག་བྱེད་དགོས་ཡོད་ཟེར་ཡ་འདྲ་པོ་དང་། ཨོ་ལྟ་གྲུབ་གཅིག་མ་ཤེས་སློབ་སྦྱོང་བྱེད་ཆོག་མིན། ད་དེ་བྱེད་པོ་གཅིག་འདི་མ་ཤེས་གཞན་པས་བྱེད་ཆོག་མིན་ཟེར་ཡ་དེ་ཚོ་ད་ལྟ་ཁ་ཅིག་གི་ད་ལྟ་རྒྱལ་ཁབ་དེ་འདྲ་འདུག་བ། དེ་ཚོའི་ནང་ལོགས་ཀྱི་ཆོས་ལུགས་འཇིགས་སྐུལ་དྲག་སྤྱོད་ཚོགས་པ་གི་ལས་ཀ་ལས་སྟངས་བྱེད། ཡིན་ན་ཁྱོད་འདི་ལ་དད་པ་བྱེད་དགོས། མེད་ན་ཁྱོད་འདི་ལ་དད་པ་བྱེད་དགོས། བཙན་ཤེད་ཀྱིས་དད་པ་བྱེད་རུ་བཅུག་ཡ་བྱེད། དེ་ཚོ་ག་རེ་རེད། འཇིགས་སྐུལ་དྲག་སྤྱོད་ཚོགས་པའི་ལས་ཀ་རེད། ཆོས་ལུགས། དཔེ་དེ་ལ་ས་ཡ་དེ་དེ་བས་ཡིན་པས། ལགས་སོ། ཨ་ནི་ཁྱེད་རྣམ་པ་གཅིག་གསུངས་གནང་དང་། ཁྱེད་རྣམ་པ་འདི་ནས་མར་བཀའ་མོལ་གསུང་ཡ་ཡོད་པ་ལགས། སི་ལ་སི། འབྲས་བུ་ཚང་ཚང་། ཆོས་ཀྱི་རང་ཚང་མ་ཡང་། གར་ས། སི་ལ་སི། ཐུགས་རྗེ་ཆེ་རྒན་ལགས། ཡག་པོ་གསུངས་སོང་། དངོས་གནས། ལོ་ལོ་ལོ། ད་དེ་འདྲས་མ་སོང་ན་དེ་རྡོ་རྗེ་བཤེས་གཉེན་དེ་བསྟེན་ཉེན་དེ་ཚོ་ལ་མ་ཉེས་ཁ་གཡོག་བྱས་བྱས་ནས་དངོས་གནས་ཀྱི་ད་ཞེ་པོ་བྱས་པ་རེད་ད་ད། ལ། ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་འདྲས་མུ་མཐུད་ནས་ཏོག་ཙམ་གསུང་རོགས་བྱེད། ལགས་སོ་ལགས་སོ། ད་ང་ཚོ་འདི་བཤད་དགོས་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དེ། ང་ཚོ་ཅིག་དངོས་མེད་ཀྱི་ལྷ་འདྲེ་ལ་ཁ་ཡ་དངོས་ཡོད་ཀྱི་མི་དེ་གས་ཕར་དཀྲུག་ཚུར་དཀྲུག་བསྡད་ཡ་དེ་ཡག་པོ་མཐོང་མི་འདུག་ག་རེད་རེད་ལ། དངོས་གནས་རེད། དངོས་མེད་ཀྱི་ལྷ་འདྲེ་ལ་ཁ་ཡ་དངོས་ཡོད་ཀྱི་ད་ལྟ་དངོས་གནས་དྲང་གནས་ཅིག་མི་རིགས་གཅིག་གི་ནང་ལོགས་ཀྱི་ཨ་ནི་ཡིན་ཅིག་གཅིག་གཅིག་ལ་རྣམ་རྟོག་ཤོར་བསྡད་ཡ་གཅིག་གཅིག་ལ་རྦད་དེ་ཅིག་དཀྲུག་བསྡད་ཡ་འདྲ་པོ་ཞིག་བ། མཐུན་འབྲེལ་ལ་གཏོར་བཤིག་བྱས་ཏེ། དེ་ཚོ་ང་ཚོ་རྒྱབ་ལྗོངས་དེ་ཚོ་ཡག་པོ་ལྟ་དགོས་རེད། སྔོན་མ་ང་ཡི་བསམ་བློ་ཞིག་འཁོར་མྱོང་ཡོད། སྔོན་མ་ང་ཚོ་ནས་མ་ལ་དགོན་པར་བསྡད་བསྡད་དུས་དེའི་རྗེས་སུ་དུ་ཨ་ནི་མང་ཆེ་ས་གི་ནས་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ཞེ་པོ་ཅིག་སྡུག་པོ་རེད་ཟེར་གི་འདུག་བ། རེད་རེད་ལ། འདྲ་འདྲ་པོ་ཅིག་རེད། ད་དེ་ཞུ་ནུས་གོ་རེད། དེ་དུས་ངའི་གི་བག་ཆགས་ཀྱི་ནང་ལོགས་ལ་ལྷ་འདྲེ་གི་རྣམ་གཞག་ཟེར་ཡ་དེ་སླེབས་ཚར་ཡོད་ཡ། སྐད་ཆ་བདེན་པ་ཡིན། ལགས་སོ་ལགས་སོ། དེ་དུས་ནི་ང་ཡི་མགོ་རིལ་རིལ་རེད་ཅེས་བཟོས་བཞག་པ་རེད། དེ་འདྲའི་གི་བག་ཆགས་རེད། ད་ང་རང་གི་སེམས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ཅིག་འདྲ་དེ་འདྲས་ཅིག་གནོད་མཁན་ཡོད་ན་ག་འདྲས་ར་ཞིག་ཡིན་ན་བསམ་བསམ་ར་ཅིག་ང་བརྟག་དཔྱད་ཞུ་བཟོ་མྱོང་ཡོད་ད། དེ་ག་འདྲས་ཅིག་ཡིན་ན་བསམ་བསམ་ར། གལ་སྲིད་ཉི་མ་གཅིག་མཐར་དོན་དུ་དེ་ཡོད་ཅིག་འདི་ག་ཧ་གོ་སོང་ན་ཕ་དགག་པ་རྒྱག་ཡ་རྩིས་ཅིག་ད་རྒྱབ་མྱོང་ཡོད། ལགས་སོ་ལགས་སོ། ཐ་མ་བརྒྱབ། གཞུག་གུ་ཕར་བལྟས་ཚུར་བལྟས་དེ་ཚོ་བྱས་ཡོང་དུས་ལྷ་འདྲེ་གི་རྣམ་གཞག་དེ་ཚོ་ནི་ཆོག་ས་མི་འདུག་ག་བ་བལྟས་ནས་ལས། རེད་རེད་ལ། ཕར་ཚུར་ལ་ཁོང་ཚོ་གི་བྱུང་སྟངས་བྱུང་ལུགས་དེ་གའི་གི་ལོ་རྒྱུས་དེ་ཚོ་ལྟ་ཡོང་བསྡད་དུས་ཙམ་པ་ལ་ནི། དེ་འདྲའི་ར་ཅིག་རེད་ཤག་དོག་དོག་ཁོང་ཚོ་གི་བྱ་བ་ལས་ཀ་མ་བྱུང་ཆོག་དེ་དེའི་སྐོར་ལ་གཡོག་བཞག་རྒྱུ་འདྲ་པོ་ཆགས་བསྡད་ཤག་མ་གཞི་དེ་ལས་ལོགས་སུ་འགྱུར་བ་ཅིག་རྡོ་རྗེ་ཤུགས་ལྡན་གྱི་དུ་བ་ཅིག་མར་སྡོད་ཡོང་པའི་ལོ་རྒྱུས་ནི་མི་འདུག་ག་འདྲ་ཡིན་ན་བསམ་བསམ་རེད། ད་ཁོང་ཚོ་གི་ཅིག་ནམ་རྒྱུན་ནས་བཤད་ཡོང་ང་དེ་མང་ཆེ་ས་གི་གཟུགས་ཕུང་དེ་གཅིག་པོ་རེད་ཤག་ལགས་སོ་ལགས་སོ་ལགས། གཟུགས་ཕུང་ཟེར་ཡག་གི་ཚིག་དེ་རྐྱང་རྐྱང་ཅིག་དྲངས་ཡོང་འདུག་བ། ཨོ་རེད་རེད་ལ། རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་གཟུགས་ཕུང་ཟེར་ཡ་ཅིག་བརྩམས་པ་རེད། ད་དེ་དུས་ང་རྔ་པ་ངག་དབང་བློ་བཟང་རྒྱ་མཚོ་ཟེར་ཡ་དེ་ཐམས་ཅད་མཁྱེན་པ་གི་ལྟ་བ་འདྲ་པོ་བཞག་གི་ཡོད། ལགས་སོ། དེ་འདྲ་འདྲ་པོ་ཡིན་བསྡད་དུས་མི་གཟུགས་ཕུང་འདི་བྲིས་རེད། ད་གཞུག་གུ་ལ་ག་ནས་དེ་འདྲ་ང་ཚོ་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་ད་ལྟ་གསུང་འབུམ་ནང་ལོགས་དེ་བ་ལ་ཡོད་བསྡད་ཀྱོག་གི་དཔེར་ཆ་བཞག་ན་བསྐང་གསོ་དེ་ཚོ་མཛད་བཞག་ཀྱོག་དེ་ཚོ་ད་དེ་ནས་མ་ལ་སྤྲོ་བདེ་ཁང་གསར་གི་ནང་ལོགས་ལ་སྐུ་བཞེངས་པ་ད་དེ་ཚོ་གི་དེ་ཚོ་སྐུ་རྩིག་སྨད་ལ་རེད་འདུག་བ། ལགས་སོ་ལགས་སོ། ད་དེ་ཚོའི་གི་བར་མཚམས་གཅིག་དང་། ཁྱད་མཚར་རེད། ཁོང་ཚོས་ཀྱང་གཟུགས་ཕུང་འདི་ཤེས་ཡ་ཐུག་ས་ལ་ཡང་རྔ་པ་ངག་དབང་བློ་བཟང་རྒྱ་མཚོ་གི་རི་བོ་ཆོས་གླིང་ནས་གྲྭ་པ་20་སྐད་བཏང་པ་དང་བསྐང་གསོ་འཕྲོ་གཅོད་མཛད་པ་དེ་ཚོ་ཁོ་ར་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ག་འདྲ་ཡིན་ན་བསམ་ས་ཞིག་ངོ་ཚོ་བེད་དུ་རེད། དེ་དེ་པ། ངོ་བེད་དུ་རེད། འོ་དེ་ང་དོགས་པ་མང་པོ་ཅིག་སླེབས་ཡོང་གི་ཡོད། ང་ཡིན་ན་མི་དོགས་པ་ཚ་པོ་ཡིན་པ། རེད་རེད་རེད། འདི་བར་མཚམས་ནས་ངས་དངོས་གནས་དྲང་གནས་འདི་ནས་མར་བལྟ་ཡོང་དུས་འདི་ནས་མར་ལ་བཀག་དགོས་པའི་གི་དགོས་པ་རྒྱུ་མཚན་འདྲ་པོ་དེ་ཚོ་ག་འདྲས་རེད་ད་དེ། དང་པོ་ཐོག་མ་ནས་སོ་སོས་ཀྱི་བསྐང་གསོ་མཛད་ཤག་འཕྲོད་སྦྱོར་བྱས་ཤག་ཚང་མ་བྱས་ཤག་དེ་ལས་ལྷག་གི་ཕྱི་ལོགས་ལ་དང་པོ་ཐོག་མ་དུ་བ་ཕར་སླེབས་ཚེ་དེ་ལ་སྐུ་དེ་ཚོ་ཞེ་པོ་བཞེངས་པར་དེ་ཚོ་ཞེ་པོ་བཀྲམ་པ་རེད་ཟེར་འདུག་བ། ལགས་སོ། ད་ཡང་གཞུག་གུ་དེ་ལ་འདྲེ་རེད་ཟེར་ལབ་ཤག་ད་ཧ་གོ་ཡ་སོང་འདུག་ཁོང་ཚོའི་ཁ་ལ་ཡིན་ནའི་བལྟས་ན་ད་ཚོད་མ་འགྲིག་འདྲ་པོ་ཆགས་ས་རེད་འདུག་ཁོང་ཚོ་གི་ལྷ་རེད་ཟེར་ཡ་འདིར་ཟེར་འགྲོ་གི་རེད། ད་ཉི་མ་གཅིག་འདུག་ཉིན་ན་ཡང་ལྷ་རེད་ཟེར་ཡ་ཉེན་ཁ་ཡོད་རེད་ད། ཁ་ཚོད་སྐྱེ་ཡིན་ཁ་ཚོད་ངོ་མ་རེད། འདི་དུས་ད་དེ་ཚོའི་ཁ་ལ་ལྟ་གི་བསྡད་ན་ད་ཆོག་ས་མི་འདུག་བསམ་བསམ་ར་བྱུང་། ཆོག་ངོ་མ་ཆོག་ཁེར་སོང་ན། ངས་མི་མང་པོ་སྔོན་མ་སྐད་ཆ་དྲིས་མྱོང་ཡོད། དེ་ཚོའི་གི་སྐོར་ནས་སྐད་ཆ་དྲིས་མྱོང་ཡོད། དེ་ཚོའི་གི་སྐོར་ནས་ཉམས་ཞིབ་མང་པོ་ཅིག་བྱས་ཡོད། དེ་འདྲའི་ར་ཅིག་རེད་ཤག་གི། རྡོག་རྡོག་དངོས་ཡོད་མེད་མཁན་མང་ཆོས་སྐྱོ་དེ་དངོས་མེད་ལྷ་འདྲེ་ལ་གཡོག་དེ་ཡ་རེད་བ། ལགས་སོ་ལགས་སོ། མཐར་ཐུག་ཏུ་གནས་ཆུང་ཟེར་ཡ་དེ་ཡང་སོ་སོ་དངོས་ཡོད་ཀྱི་མི་གི་ལབ་མི་ལབ་ཧ་གི་དགོས་དུས་ལྷ་འདྲེ་གི་རྣམ་གཞག་བཞག་བྱས་བྱས་ད་ལྟ་གནས་ཆུང་གི་ནང་ལ་13་པ་དེ་ཚོ་བཀྲོངས་ཡག་གི་ལག་ཆ་རེད་འདུག་བ། ཁོ་མི་ཆེན་པོ་དེ་ཚོ་བསད་དགོས་དུས་གནས་ཆུང་དེ་ལག་ཆ་ཡག་པོ་ཞིག་འདུག་བ། ངོ་མ་རེད་ངོ་མ། གནས་ཆུང་དེ་བཀྲ་བསྟན་ཆེ་གཅིག་མི་དེ་ག་གནས་ཆུང་འབབ་དགོས་ས་ཆེ་ཆ་གཅིག་འབབ་ག་ཆེ་དེའི་བར་མཚམས་ནས་ཨ་ནི་དུག་འདྲ་པོ་སྤྲད་བྱས་བསད་བཞག་ན་ཁོ་ཉེས་པ་ག་གེ་ཕོག་མི་འདུག་བ། ཉེས་བྱས་མེད་ཟེར་བ། ཉེས་བྱས་མེད་ཟེར་བ། ད་ལྟ་བློ་བཟང་སྦྱིན་པ། ད་ལྟ་གནས་ཆུང་གི་བཀྲ་བསྟན་ཆོས་རྗེ་བློ་བཟང་སྦྱིན་པ་ཟེར་ཡ་དེ་ག་ཨ་ནི་སྐྲ་འདྲ་པོ་འབབ་ག་ཆེ་ཆེ་13་པ་ལ་ཆབ་འཇོག་དཔའ་བོ་14་བསྟེན་ཞུ་ལབ་བྱས་བསད་ཡོད་རེད་རོ། ཐུབ་བསྟན་ཀུན་མཁྱེན་ཁ་གི་ལུང་བསྟན་ནོར་སོང་ཟེར། ངེད་ཆང་གི་ཤཱཀྱ་དང་དེ་ཚོ་ལ་ལས་ཚིག་ཅིག་ཉེས་པ་ཕོག་པ་རེད་དེ་ད། མཐར་དོན་དུ་ཁོ། བཀྲ་བསྟན་ཁོ་ལ་ཉེས་པ་ག་གེ་ཕོག་མི་འདུག་བ། ཁོ་རྒྱུ་མཚན་ག་རེ་ཁོ། གནས་ཆུང་གི་ལུང་རེད་ཟེར། ཁོ་ག་རེ་ཟེར་ན་ང་ང་ག་བ་མེད་ཟེར། གནས་ཆུང་གི་ལབ་སུ་ལབ་གི་རེད། ཨ་ནི་དེ་དུས་ང་ཚོ་གི་ད་ལྟ་ས་གནས་སྲིད་གཞུང་ཟེར་ན་འདྲ་བ། དགའ་ལྡན་ཕོ་བྲང་། དགའ་ལྡན་ཕོ་བྲང་གི་ད་ལྟ་ས་གནས་ཀྱི་སྲིད་གཞུང་དེ་གི་ངོ་ཐོག་ནས་རྩིས་བཏང་ན་ལྷ་འདྲེ་ལ་ཡིད་རྟོན་བྱས་བསྡད་མཁན་ཞིག་བ། མི་ལས་ཀ་མི་གིས་མ་ལེན་པ་བསྡད་མཁན་ཞིག་འདི་ཡིན་དུས་ཨ་ནི་ཁོ་ལྷ་གིས་བཤད་པ་རེད། ང་ལ་འབྲེལ་བ་ག་རེ་རེད། ཨ་ནི་གནས་ཆུང་གིས་བཤད་ཀྱི་འདུག་ཟེར་ཚར་བ། རེད་རེད། འདི་རེད་འདུག་ཆོས་སྲིད་ཞི་ལམ་འདུག་ད་དེ། མང་ཆེ་ཁོང་ཚོ་གི་ཅིག་ལག་པ་ཕྱིས་ས་དང་ཁོང་ཚོ་གི་བེད་སྤྱོད་བཏང་ས་གི་ཅ་ལག་འདྲ་པོ་རེད་དོ། ད་འདི་ཉན་དེ་ཚེ་རིང་སྤྱན་སྔ་ཟེར་ཡ་སྐད་མོ་ཅིག་བ། ད་བཤད་ན་སྐྱུག་བྲོ་ཡ་རེད་བ། ཚེ་རིང་སྤྱན་སྔ་གིས་རྦད་དེ་ཐམས་ཅད་མཁྱེན་པ་ལོ་20་ཐམ་པ་རྦད་དེ་མགོ་བཏགས་པ་རེད་སྐོར་འདུག་བ། ཇོ་བོ་རིན་པོ་དེ་ཚོ་རྦད་དེ་ཅིག་ཧ་གོ་ཡོང་བསྡད་དུས་ཙམ་པ་ལ་ཧ་གོ་ཡོང་དུས། ཁྱད་མཚར་ཅིག་མཐོང་འདུག་ང་ཚོ་ལ་གོ་གི་རེད་ཅིག་མེད་འགྲོ་བསམ་བསམ་རེད་ཅིག་དེའི་ནང་ལོགས་ནས་མོ་རྦད་དེ་ཐག་རྒྱ་མཐོང་རྒྱ་ཞུ་ཡོད་དེ་ཀྱོ་གྲོང་ཁྱེར་དེ་ཚོ་འགྲིམ་བསྡད་ཀྱོ་དང་རིག་གནས་ཡོད་ཀྱོ་རྒན་བར་དུ་འབྲོག་པ་གི་བུ་མོ་ཞིག་རེད་འདུག་འབྲོག་པ་ཅིག་བུ་མོ་ཅིག་གི་རྦད་དེ་ལབ་ཅིག་གོ་གི་ལ་རེད། གཅིག་གིས་ཕ་ཚ་དེ་ཁྲིད་ཅིག་སྐྱབས་ཆེན་རེད་ཟེར་ཡིན་ལབ། གཅིག་གིས་ཕ་ཚ་དེ་ཁྲིད་ཅིག་སྐྱབས་ཚེ་རིང་ཅན་ཡིན་ལབ། ཚོགས་གཙོ་ཆ་ཆ་ཆ་ཚང་ལ་རྦད་དེ་ཁྲིད་དེ་ཚོ་སྐྱབས་ཆེན་ཤ་ཆ་ཞུ་གོ་མགོ་བཏགས་སྐོར་སྐོར་འདུག་བ། དེ་འདྲ་ཡོད་རེད། ལྷ་འདྲེ་ཟེར་ཡ་དེ་ལ་ཡིད་རྟོན་ཤུགས་ཆེ་ཡོད་འདུག་བ། དེ་འདྲ་ཆགས་རེད་ད། ངོ་མ་རེད། བཤད་ན་སྐྱོང་མེད་ལ་ཡ་རེད། ཨ་རོ། ད་ལྟ་མོ་བལ་ཡུལ་དུ་བ་ཞིག་བསྡད་པ་རེད་ཟེར་འདུག་བ། ལགས་སོ་ལགས་སོ། ང་མེད་ལ་བ། ནད་ཁྲབ་ཡིན། འཇིགས་མེད་ཕུན་ཚོགས་ཀྱིས་ལབ་དེ་དང་འདྲ་པོ་འདྲ་པོ་བྱས་འདུག་བ། འཇིགས་མེད་ཕུན་ཚོགས་ཀྱིས་རྐང་པ་དུག་གིས་ཤི་བ་རེད་ལབ་འདུག་བ། མངོན་ཤེས་བཤད་ག་ཆེ། ཀརྨ་པ་སྐུ་ཕྲེང་16་དེ་དུག་གིས་ཤི་བ་རེད་ལབ་རོ། མངོན་ཤེས་གཅིག་བཤད་ཡོང་དུས། ཀརྨ་པ་16་དེ་དུག་གིས་ཤི་བ་རེད་ཟེར་རྡོག་རྡོག་བྱས་ན་བཀའ་བརྒྱུད་དང་དགེ་ལུགས་དེ་གཉིས་གཉིས་ཡ་དཀྲུག་རྩིས་བྱས་རོ། 16་དུག་གིས་ཤི་བ་རེད་ཟེར་ལབ། ཞེ་པོ་ཅིག་པའི་མངོན་ཤེས་ཤེས་ཀྱི་ཡོད་དོན་དག་ད་དུང་ལས་གར་ས་ཚེ་འདས་ཀརྨ་པ་དེ་ང་ལ་དད་པ་དང་དེ་མེད་དེ་དུས་ཙམ་པ་ལ་ཡར་འདྲེན་ཐུབ་ཀྱི་མི་འདུག་ལབ་རོ། ཚེ་འདས་ཀརྨ་པ་དེ་དཔེ་ཡར་འདྲེན་ཐུབ་ཀྱི་མི་འདུག་ཟེར་ལབ། ཞེ་པོ་ཅིག་འཁྲབ་དང་མ་འཁྲབ་མ། ད་གཅིག་བཤད་ཡོང་དུས་ཙམ་པ་ལ་ཀརྨ་པ་དེ་ཚོ་རྦད་དེ་དུག་གིས་ཤི་བའི་གི་མངོན་ཤེས་དེ་ཚོ་བཤད་ཡོང་། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་ཕྱི་ལོགས་ལ་ཡར་ཕྱིན་བྱས་སེ་ར་དགོན་པ་གི་ནང་ལ་སྒོར་མོ་500་ཞིག་ཕུལ་འདུག་བ། ཁོ་པ་གི་ནང་ལ་སྒོར་མོ་500་ཤོར་ས་རེད། དེ་ཕར་ཕུལ་ཡོད་ས་རེད། སང་ཉིན་དེ་ག་རེ་རེད་ཟེར་དུས་ཁོ་རའི་དངུལ་དེ་ཁོ་རས་ག་པར་གཏོར་མེད་ཧ་མ་གོ་བ་ལ་མང་ཚོགས་ལ་ངའི་དངུལ་ཁྱེར་ཤོག་ལབ་འདུག་བ། ངའི་སྒོར་མོ་500་དེ་ག་པར་འདུག་ཟེར། ཨ་ནི་མང་ཚོགས་ནས་ཀྱི་སྐད་ས་སེ་ར་ལ་དགོན་པ་ལ་ཕུལ་བ་རེད་བ་ཟེར་ལབ་ཡོང་། ཁོ་ཁོ་རའི་དངུལ་ཁ་སང་གཏོར་རྒྱུ་དངུལ་དེ་གའི་ག་པར་གཏོར་མེད་ཧ་གོ་གི་མ་རེད་དེ། ད་དུང་ཀརྨ་པ་དུག་གིས་ཤི་བའི་མངོན་ཤེས་འདྲ་པོ་བཤད་ཅིག་ཁོང་ཚོ་མངོན་ཤེས་ཤེས་དེ་འདྲ་དེ་འདྲ་ཡོད་རེད། ད་ལྟ་དེ་འདི་ཚོའི་གི་སྐོར་དེ་དེའི་ནང་ལོགས་ལ་ཡོད་བ། ང་ཚོ་ད་ལྟ་ངས་ད་ལྟ་བཙོང་དེ་འཕྲུལ་དེབ་ཞུ་བ། བུ་ཆུང་དཀར་ནག་ཚུལ་ཤར་ཀོང་ཉིད་འདི་ཚོའི་གཤིན་རྗེ་བུ་ཆུང་དཀར་ནག་འདིའི་ནང་ལོགས་ལ་ཡོད་རེད། ཀརྨ་བཤད་སྒྲུབ་འཕྲིན་ལས་ཀྱིས་བྲིས་ཡོད་འཇོག་ཞུ་བ། བྲག་འགོ་དགོན་པ་གི། འཕྲིན་ལས་འཕྲིན་ལས་འཕྲིན། འདི་ནས་འཕྲུལ་དེབ་བཟོས་བཞག་འཇོག་ཞུ་བ། འདིའི་ནང་ལོགས་ལ་ཡོད་རེད། གཅིག་བཤད་ཡོང་དུས་རྦད་དེ་ཀརྨ་པ། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ། གཅིག་བཤད་ཡོང་དུས་ཀརྨ་པ་དུག་གིས་ཤི་བ་རེད་ཟེར་བའི་མངོན་ཤེས་བཤད། གཉིས་བཤད་ཡོང་དུས་ཙམ་པ་ཁོ་རའི་ཁ་སང་གཏོར་རྒྱུ་དངུལ་དེ་ག་པར་གཏོར་མེད་བཤད་ཡ་མེད་བྱས། ད་གད་མོ་ཤོར་ཡ་དང་ཇོ་རོང་པོ་ད་དེ་འདྲས་དེ་འདྲས་ཡོད་རེད། ད་ང་ཚོ་གི་རྦད་དེ་ཐམས་ཅད་མཁྱེན་པ་དང་དེ་ཚོ་གི་མིང་ཡོད་རྒྱུ་དེ་ཚོ། བསམ་གྱིས་མ་ཁྱབ་པ་རེད་ཟེར་ཡ་ད་ཐམས་ཅད་མཁྱེན་པ་ཁོང་ཚོ། ང་ཚོ་གི་བསམ་གྱིས་མ་ཁྱབ་པ་དང་ཐམས་ཅད་མཁྱེན་པ་དེ་ཚོ་ལས་ཀ་ལས་སྟངས་བ་དེ་འདྲས་དེ་འདྲས་ར་ཅིག་ལེན་བསྡད་ཀྱི་རེད། ཨ་རོ། ལགས་སོ་ལགས་སོ། རྒན་ལགས། དེ་ནས་གཞན་དག་སྐད་མེད། ཐུགས་རྗེ་ཆེ། ལགས་ལགས། ཨ་ནི་ད་ང་ཚོ་ཏོག་ཙམ་རྙོག་དྲ་ཆེ་ཤོས་འདྲ་དེ་ལྷ་འདྲེ་སྐོར་ལ་རེད་བ། དེ་དེའི་སྐོར་ལ་རང་གི་རྡོ་རྗེ་ཤུགས་ལྡན་སྐོར་ལ་ཨ་ནི་མང་ཙམ་ཅིག་གསུང་རོགས་གནང་། ཐུགས་རྗེ་ཆེ། ལགས་སོ། གཅིག་ནས་ང་ཚོ་གི་མི་རིགས་འདི་གི་ནང་ལོགས་ལ་ད་ལྟ་གཅིག་ཚོ་ཁག་ཆེན་པོ་དྲུག་འདྲ་པོ་ཞིག་ཡོད་རེད་བ། ལགས་སོ་ལགས་སོ། ཡིན་ཡང་དེ་ཚོ་ཚང་མ་གི་ནང་ལོགས་ལ་བཀའ་བརྒྱུད་པའི་གི་ནང་ལོགས་ལ་ཡིན་སོང་ན་ཞྭ་མོ་གི་རྙོག་དྲ་ཞིག་བ། རེད་རེད་རེད། ད་བཀའ་བརྒྱུད་ཀྱི་ཞྭ་མོ་གི་རྙོག་དྲ་ཅིག་ཡོད་རེད། དེ་ནས་མ་ལ་དགེ་ལུགས་པའི་སྲུང་མའི་རྙོག་དྲ་ཞིག་ཡོད་རེད། ད་དེ་གི་ནང་ལོགས་ནས་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཤུགས་ཆེ་ཤོས་འདྲ་པོ་དེ་ལྷ་འདྲེ་གི་རྣམ་གཞག་དེ་རེད་བ། རེད་རེད་རེད། ཐུགས་རྗེ་ཆེ། འདི་གི་རྙོག་དྲ་འདྲ་པོ་དེ་ཤུགས་ཆེན་པོ་འདྲ་པོ་ཅིག་བྱས་ཀྱང་མི་རིགས་ཀྱི་སྤྱིར་གྱི་མཐུན་སྒྲིལ་དང་དེ་ཚོ་རྩ་བ་ཉིད་ནས་མེད་པ་འདྲ་པོ་ཞིག་བཟོ་ཡོང་དུས། འདི་ཚོ་གི་འདུ་ཤེས་དེ་ད་མང་ཚོགས་མང་ཆེ་གི་ག་རེ་ཟེར་ད་གོ་གི་ཡོད་མ་རེད། ཁོའི་གི་འབྱུང་སྟངས་དང་དེ་ཚོའི་ལོ་རྒྱུས་དེ་ཚོ་རྩ་བ་ཉིད་ནས་མ་བལྟས་པ་བྱས། མི་ག་གེ་མོ་ཅིག་ཁ་ལ་བལྟས། དེ་ག་ལྷ་རེད་ཟེར་དུས་ཡར་འདིར་རུ་སེ་རྒྱུག་བྱས། དེ་ག་དགྲ་རེད་ཟེར་དུས་མར་འདིར་རུ་སེ་རྒྱུག་བྱས། དེའི་བར་ནས་རྙོག་དྲ་ལངས་ཡོང་གི་རེད་བ། དེ་མཉམ་གཅིག་ཕེབས་ཚེ་མི་ཚང་མ་མཉམ་གཅིག་ཚེ་འདྲ་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་ལོ་རྒྱུས་དངོས་དང་འབྲེལ་བའི་གི་ཐོག་ནས་དེ་ནས་མར་ལ་རིམ་པར་རེད་བ། ལོ་རྒྱུས་དངོས་དང་འབྲེལ་བའི་གི་ཐོག་ནས་ཨ་ནི་དེ་ནས་མར་རིམ་པར་བརྗོད་ཡོང་ན་མང་ཚོགས་དེ་ཚོ་ལས་ཙམ་ཅིག་དངོས་གནས་དྲང་གནས་རྣམ་རྟོག་སེལ་འགྲོ་ཡ་དང་དེ་ཚོ་ལ་ཕན་གི་རེད་བསམ་གི་ཡོད། སྤྱིར་གྱི་མི་རིགས་ཁ་ཤས་ཤིག་རྣམ་རྟོག་སེལ་ཡ་དང་དེ་ཚོ་ལ་ཕན་སེམས་ཀྱི་ཀུན་ནས་བསླངས་བྱས་བཤད་བསྡད་ཀྱི་ཡོད། ཤ་ང་རའི་གི་ངོ་ཐོག་ནས་ང་དམིགས་བསལ་གྱི་ཅིག་གསུང་མ་དང་ཅིག་བསྟན་ཡ་ཡང་རྩ་བ་ཉིད་ནས་མ་ཡིན་ཟེར་བ། ང་ལ་གསུང་ན་ཟེར་ཡ་ཅིག་གསུང་དགོས་ཉན་ཡང་མེད་ཟེར། ང་ལ་གསུང་དགོས་ཡ་ཅིག་མེད་ཟེར། ང་རའི་ངོ་ཐོག་ནས་རྩིས་བཏང་ན་ང་རའི་གི་རང་ཐག་ང་རང་རང་གིས་བཅད་ཅིང་ད་བར་དུ་ཡོང་བསྡད་པ་ཡིན། ད་དུང་འགྲོ་ཐུབ་ཀྱི་ཡོད་ཟེར། བདེན་པ་བདེན་པ། བདེན་པ་ཡིན་ནོ། ཡིན་ནའི་ད་ང་རའི་གི་ལས་ཀ་ག་རེ་ཡིན་ན་ལ་ང་རའི་ཐག་བཅད་ཀྱི་བཅད་ཀྱི་འགྲོ་བསྡད་ཀྱི་ཡོད། ཡག་ན་དཀོན་མཆོག་གསུམ་གྱི་བཀའ་དྲིན་ཟེར་ཡ་དེ་ཡང་ངས་བསམ་བློ་བཏང་གི་མེད། ད་ཡག་པོ་བྱུང་ན་ང་རའི་ལས་ཀ་ཡག་པོ་བྱས་པ་ལ་བརྟེན་བྱས་གྲུབ་འབྲས་ཡག་པོ་ཅིག་ཐོན་ན་དེ་ངའི་རང་ང་རའི་འབད་བརྩོན་ལ་བརྟེན་པས་བྱུང་བ་རེད་བསམ་གྱི་ཡོད་ང་རང་། སྡུག་ན་བུ་ཆུང་ང་རའི་ལས་ཡིན་ཟེར་ཡ་དེ་ད་མི་གཅིག་གི་ལས་ཟེར་བྱས་སྐྱེ་བ་སྔ་མ་དང་དེ་ཚོ་སྨན་ཤེས་ཡིན་ན་ཡང་ང་ལ་གཅིག་གཟུགས་པོ་ལ་ན་ཚ་འདྲ་མ་འདྲ་དེ་འདྲ་བོ་སླེབས་ན་ཡ་ད་དེ་ཚོ་ནི་ག་རེ་རེད། ངས་འཕྲོད་བསྟེན་ཡག་པོ་བྱེད་མ་ཤེས་པའི་གི་སྐྱོན་འདྲ་བོ་གི་བརྟེན་བྱས་ང་ན་སྲིད་ཀྱི་རེད་བ། རེད་རེད། འགྲིམ་འགྲུལ་གྱི་གནས་ཚུལ་དང་དེ་ཚོ་ཡིན་ན་ང་རས་གཟབ་གཟབ་མ་བྱས་པ་དང་དེ་གི་རྐྱེན་རེད་བསམ་གྱི་ཡོད། གཞན་པའི་ཅིག་སྐྱེ་བ་སྔོན་མ་འདི་ལ་ངས་ཅི་ཅི་འདྲའི་ཨ་ནི་ཆོས་མ་བྱས་པ་དང་དེ་གི་འབྲས་བུ་རེད་བསམ་གྱི་མེད། གཞན་པའི་ཁ་འདྲི་བཏང་ས་མེད། ཚང་མ་ལ་ང་རང་ཡིན། སྐྱབས་དགོས་ཡ་མི་འདུག་མགོན་དགོས་ཡ་མི་འདུག་ཡིན་ན་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་དེ་འདྲས་ཀྱི་ཅིག་ལྷ་འདྲེ་འདྲ་པོ་རྣམ་གཞག་བཞག་རྒྱུ་མི་རིགས་ཀྱི་ནང་ལོགས་ལ་ཅིག་བྱས་ཡོང་དུས་ང་རང་གི་ངོ་ཐོག་ནས་རྩིས་བཏང་ན་ཡང་ཅིག་ག་རེ་ཡོང་གི་འདུག་ཟེར་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་བཤད་བསྡད་ཡ་ཞིག་བ་ལུང་པ་ཆུས་ཁྱེར་བྱས་རྡོ་ལེབ་སྐམ་པོ་ལྷག་གི་མ་རེད་ཟེར་ཡ་ཞིག་རེད་རེད། ང་ཚོ་གི་མི་རིགས་དེ་གི་ནང་ལོགས་ལ་སྤུན་ཟླ་གི་འདུ་ཤེས་ཡག་པོ་ཡོད་བསྡད་པ། མི་རིགས་ཀྱི་ནང་ལོགས་ལ་ལྟ་བ་མཉམ་གནས་ཡོད་བསྡད་པ། དེ་འདྲའི་འདྲ་པོ་གི་མི་རིགས་ཡག་པོ་ཅིག་བྱུང་ན་ང་ཡང་དེ་གི་ནང་ལོགས་ལ་གནས་བསྡད་མཁན་ཡོང་དུས་ཙམ་པ་ལ་ང་ལ་ཡང་ཡག་པོ་ཅིག་ཡོང་བསྡད་ཡོད་པ། གཅིག་ནས་ང་རང་མི་རིགས་ཀྱི་འདུ་ཤེས་དེ་ཡོད་བ་ཟེར། མཐུན་སྒྲིལ་གཙོ་བོ་རུ། མི་རིགས་གཙོ་ཆེ་མཐུན་སྒྲིལ། མ་རེད། དེ་གི་ནང་ལོགས་ལ་རྦད་དེ་ལྷ་དང་འདྲེ་གི་རྣམ་གཞག་རྐྱང་རྐྱང་ཞིག་འཚོལ་བསྡད་ས་གི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ང་ལ་ལྷ་འདྲེ་དད་པ་མེད་ནའི་ལས་ཀ་དེ་གི་བར་མཚམས་ནས་ང་རའི་མཉམ་པོ་ཚུད་འགྲོ་གི་རེད་ད། ལུང་པ་དམག་འཁྲུག་གིས་ཁེངས་བསྡད་པ་གཅིག་གི་ནང་ལོགས་ང་པ་འདི་དང་འབྲེལ་བ་མེད་ཟེར་བསྡད་ས་ཡོད་མ་རེད་གོ། འདི་འུ་ལ་མི་ཡོད་མ་རེད། མ་འདང་ཟེར་ཉི་མ་ཞིག་སོ་སོའི་དེའི་བར་དུ་བ་ཚུད་ཡ་ཉི་མོར་ད། མ་ནི་ངས་བླངས་མེད་ད། མ་ཧ་ད་ང་འབྲེལ་བ་མེད་ཟེར་བསྡད་ཡ་གི་ཡོད་མ་རེད་གོ། ལུང་པ་དེ་གི་ནང་ལོགས་ལ་མཐུན་སྒྲིལ་ཡོད་བསྡད་པ། ཞི་བདེ་ཡོད་བསྡད་པ། དེ་འདྲའི་འདྲ་པོ་ཅིག་གི་ནང་ལོགས་ལ་སྤྱི་ཚོགས་ཅིག་གི་ནང་ལོགས་ལ་ང་རང་གནས་ན་སྐྱིད་པོ། དེ་ད་ལྟ་ཀུན་གྱི་གུས་པ་བཀའ་བརྒྱུད་བོད་ཀྱི་ད་ལྟ་ཁོ་ཨ་སི་ཏུ་ལས་མར། སྐད་ཆ་བཤད་དགོས་བྱུང་ན་མི་དེ་ལ་ཡོད་རེད། དཀོན་མཆོག་གསུམ་ལས་མར་དེ། ངས་མི་དེ་རྦད་དེ་དཀོན་མཆོག་གསུམ་གྲུང་པོ་ཞུ་ཐུབ་ད་འདྲེ་འདྲེ་རྐྱང་ཅིག་འདྲེ་ཡིན་ན་འདི་ཡིན་ཟེར་རེད། རེད་ངོ་མ་རེད་ངོ་མ་ཚ་ཚ་ཚ། ཁྱོད་ཚོ་བཤད་ཁ་ཅིག་རོ། ཨོ། ང་ཚོ་ཨ་ནི་བཀའ་བརྒྱུད་པ་ཟེར་ཡ་འདི་གི་ངོ་ཐོག་ནས་བརྩིས་བཏང་ན། ཨ་ནི་འདྲེ་དེ་བསྟེན་ཡ་ཕར་བཞག་བྱས། ཨ་ནི་མིང་གོ་བ་ཙམ་གྱིས་ཨ་ནི་རྣམ་རྟོག་འདྲ་པོ་བརྩི་འགྲོ་ཚར། རྣམ་རྟོག་དངོས་གནས་དྲང་གནས་བརྩི་འགྲོ་ཚར་དེ་ཁོ་རང་འདྲ་པོ་རྣམ་རྟོག་བརྩི་ས་གི་མི་རེད་བ་ཡ། རྡོག་རྡོག་དགེ་ལུགས་པའི་སྲུང་མ་ཕར་བཞག་ཤོག་ཁོ་བཀའ་བརྒྱུད་ཀྱི་ཅིག་བཤད་ཡ་གི་ཐོབ་ཐང་ག་བ་ཡོད་རེད་ཁོ། མ་ཚད་ནས་བཀའ་བརྒྱུད་སྐོར་བཤད་ཡ་གི་ཐོབ་ཐང་སྐོར་བསྡད་མེད་པ་ཁོ། བཀའ་བརྒྱུད་པའི་ནང་ལོགས་ཁྲག་ནང་བཞིན་དཀྲུགས་པས། དཀོན་མཆོག་གསུམ་ཆོས་གྲོགས་སྐོར་ལ་རྡོ་རྒྱབ་བྱས་ཟེར། ཆོས་གྲོགས་སྐོར་ལ་མདའ་རྒྱབ་བྱས་ཟེར། ཨ་ནི་སོ་སོ་གི་སྒོ་གི་བླ་མ་ཡིན་ཟེར་ཡ་གི་དེ་ཚོ་གི་སྒམ་དེ་ཚོ་བཅོམ། ཐང་ག་དེ་ཚོ་རྦད་དེ་བཅོམ་བྱས་བྱས། ཐང་ནག་དེ་ཚོ་རྦད་དེ་བཀའ་བརྒྱུད་ཀྱི་ད་ལྟ་འཇམ་དཔལ་གཤིན་རྗེ་གཤེད་པོའི་གི་ཐང་ག་དེ་ཚོ་རྦད་དེ་བཙོང་བྱས་ཡོད་ཟེར། ཌོ་ལར་40000་40000་བྱས་བྱས་བཙོང་། འདྲ་མ་འདྲ་གི་ལས་ཀ་ལས་བཀའ་བརྒྱུད་ཀྱི་ནང་ལོགས་ལ་ཁྲག་ནང་བཞིན་དཀྲུགས། ད་དུང་ལ་གི་དགེ་ལུགས་པའི་སྲུང་མ་དེ་ཚོ་གི་སྐོར་ཞུ་བཤད་ག་ཁྱེད་ཚོ་གི་ཁྱི་ཐོག་བཏང་། ཨོ་མི་ང་འདྲ་པོ་ཅིག་ཡིན་ན་ས་ཆ་ཞུ་བཤད་ག་ཅིག་རེད་བ། ཨ་ལས་ཕར་བཞག་ཤོག་ཟེར་ངས། སླད་མར་དེ་ཚོ་དཔེ་དེ་གདོང་བཙན་ཆེ་དྲགས་པའི་རྐྱེན་རེད། ད་དེ་ཚོ་གདོང་པགས་མཐུག་པོ་ག་ཚད་ཡོད་རེད། རྡོག་རྡོག་རྦད་དེ་དཀོན་མཆོག་གསུམ་བཀའ་བརྒྱུད་རྦད་དེ་ཕུ་དཀྲུག་གི་ཕུ་དཀྲུག་མདའ་དཀྲུག་གི་མདའ་དཀྲུག་ཐུག་དཀྲུག་གི་ཡུ་བ་འདྲ་པོ་དེ་ཁོ་ར་བྱས། ད་དུང་ལ་གི་དགེ་ལུགས་པའི་སྲུང་མའི་ནང་ལ་འདུག་བ་ཞུ་ཤེས་ཀྱི་ཡོད་མདོག་མདོག་བྱེད། ཞུ་བ་ཅིག་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཅིག་ཅིག་བཤད་ཧ་ཅིག་ངོ་ཁ་ཁྲག་དེ་བ་རོ་གོ། ངོ་དགའ་འདྲ་པོ་ཅིག་འཁྲབ་ག་ཅིག་ཅིག་དེ་བར་ང་ཚོ་ཨ་ནི་བཀའ་བརྒྱུད་པ་ཟེར་ཡ་འདི་ངོ་ཐོག་ནས་རྩིས་བཏང་ན་ཨ་ནི་སྲུང་མ་འདི་བསྟེན་རྒྱུ་ཕར་བཞག་སྟེ་ཨ་ནི་མིང་གོ་བ་ཙམ་གྱིས་ཨ་ནི་རྣམ་རྟོག་ཞེ་པོ་ཅིག་རྩིས་འགྲོ་གི་རེད་ཟེར། དངོས་གནས་བྱས་ན་བཀའ་བརྒྱུད་པའི་ཕར་བཞག་ཤོག་ཟེར། དགེ་ལུགས་པའི་གི་སྲུང་མ་ལ་རྣམ་རྟོག་བཤད་དགོས་མེད་གང་ཤེས་དེ་ད་བཀའ་བརྒྱུད་པའི་ནང་ལ་ནི་ཁོ་རང་རྣམ་རྟོག་རྩིས་བསྡད་མཁན་ཏག་ཏག་རེད་བ། ཞྭ་དམར་ཆོག་ག་དེ་གང་ཟག་གི་རྣམ་རྟོག་རྩིས་བསྡད་འདུག་བ། ད་དེ་དགེ་ལུགས་པའི་སྐུ་གཟུགས་མ་དེ་ག་པ་ཚ་ཁྱེད་ཀྱི་ན་ཁོ་མཚན་སྙན་གྲགས་ཐག་ཚེ་ཡ་ཁྱབ་འགྲོ་རེད། མང་ཆེ་ཤོས་ཀྱི་དེ་རྣམ་རྟོག་རྩིས་ལས་དྲན་ཁོ་དེ་སྒེར་ཐང་ལ་བསམ་བློ་གཏོང་དེ་རེད་ཁོ། དེ་ཞུ་བ་ཅིག་བཤད་ག་བྱུང་འདུག་ནི། ཨོ་ས་ཞེས་རྦད་དེ། ཁོ་དངོས་གནས་དྲང་གནས་ཁོ་རང་གི་སྒེར་དོན་རེད། རྒྱུ་མཚན་ག་རེ་རེད། སྒེར་དོན་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ས་གནས་སྲིད་གཞུང་རྙིང་པ་ཅིག་ཨ་ནི་རུས་ཚ་བའི་གི་རུས་གྲི་ཁ་བསྡད་རྒྱུ་ཨ་ནི་སྟོབས་ཀྱང་ལོག་ཚ་རྒྱུ་རྦད་དེ་མིང་གི་ལྷག་མ་ཤོར་བ། མིང་གི་ལྷག་མ་འདི་ལ་ངོ་དགའ་འདྲ་པོ་ཅིག་བཟོ་ག་ཅིག་བོར་ད། དེ་རེད་དེ་ཁར་ངོ་དགའ་ཚོད་ཁོ་མཚན་སྙན་གྲགས་དེ་ཞོག་ས་ལ་ཁོ་མཚན་སྙན་གྲགས་ཁོ་ངོ་ཕ་འདྲ་ཟེར། ཨ་ནི་ཁོ་རའི་གི་ཅིག་མཚན་སྙན་གྲགས་འདྲ་པོ་ཅིག་ཀླད་ཐོག་ཕབ་གི་རེད་བསམ། འཇིགས་ཕུན་གྱིས་ཡང་ད་གར་ད་དམིགས་ཡུལ། དམིགས་ཡུལ་དེ་རེད། དམིགས་ཡུལ་དེ་རེད། སྒེར་དོན། འཇིགས་ཕུན་གྱིས་རྦད་དེ་ལྷ་དང་འདྲེ་དེ་ཚོ་ཞེ་པོ་ཅིག་ཤེས་པ་ད་དེ་འདྲའི་གལ་མ་རེད། ཁོ་རའི་ཁ་སང་གཏོར་རྒྱོག་སྒོར་མོ་50་དེ་ད་རེས་རྦད་དེ་ག་བ་གཏོར་མེད་མ་འདྲེ་ཉན་གི་མི་གཅིག་གིས་ཅིག་ལྷ་འདྲེ་ག་བ་ཧ་གོ། ཁོ་ག་འདྲེ་ཕར་བཞག་ཤོག་ཡིན་ན་ལ་ག་ཅིག་དེའི་དུས་ཚོད་དུ་བ་ལ་མི་མི་ནི་ག་ཅིག་སྐད་འདྲ་པོ་བཏབ་ག་ཅིག་ཨ་ནི་དེའི་བར་མཚམས་ནས་ཨ་ནི་ཁོ་རའི་མིང་འདྲ་པོ་དེ་ཚོ་ཆེན་པོ་བཤད་ཤོག་མི་ཅིག་བཟོ་ཡག་ཅིག་ཚོ་ཅིག་བཤད་དགོས་རེད་བ། མི་རིགས་ཀྱི་འདུ་ཤེས་དང་ཆོས་ལུགས་ཀྱི་ཅིག་བདེན་དོན་དང་དེ་ཚོ་གི་ཆེད་དུ་བཤད་ཀྱོག་གི་མ་རེད་ད། ད་དེ་ངོ་མའི་གི་གཟུངས་མ་དེ། དགེ་ལུགས་པའི་གཟུངས་མ་དེ་ཀ་ཁ་ཐག་ཅིག་ཅིག་ན་དེ་མཚན་སྙན་གྲགས་འདྲ་ཐུན་མོང་ཕར་ཡོང་གི་རེད། ད་ཁོང་ཚོ་རྒད་པོ་མི་ཤེས་ཅན་གི་རྗེས་འཇུག་རིགས་རྫོགས་ཀྱི་དྲན་དེ་ཐུན་མོང་ད་དེ་གི་རྗེས་སུ་འབྲང་དེ་ཐུན་མོང་རིགས་རྫོགས་ཀྱི་དྲན་དེ་རེད་ཡ། དམིགས་ཡུལ་ཧ་ཧེ་ཤེས་གི་མ་ཁྱོད་རང་པོ་མ་ཧོ་དེ། ཤེས་གི་ཡོད་ན་ཤེས། དངོས་གནས་དྲང་གནས་དེ་ཚོ་ཕར་བཞག་ཡོད། ཀུ་རེ་གི་ག་རེ་རེད་ཟེར་དུས་ཙམ་པ་ལ་ཁ་སང་གཏོར་བཞག་ཀྱོག་གི་སྒོར་མོ་500་ག་བ་གཏོར་མེད་མ་འདྲེ་ཉན་མི་བྱེད་པ། ཁྱོད་རང་པོ་དེ། མགོ་རེད། ཁོང་ཚོ་གི་ལས་ཀ་ལས་སྟངས་འདྲ་པོ་དེ་འདུག་སེ་རེད། ད་རྡོག་རྡོག་འདྲ་པོ་བྱས་ན། མཐར་དོན་དུ། ཨ་ནི་ཚོགས་པ་ནག་པོ་གི་ནང་ལོགས་ལ་ཡར་ཞུགས་ན་ལས་ཀ་ནག་པོ་ཅིག་མ་ཤི་ལེན་ཡ་ཡོད་མ་རེད་བ། དངོས་གནས་ཟེར་གི་ད། སུ་རེད་ཅིག་གཞས་ཅིག་བློས་དེ་ཤང་། མིང་ཧྲུའུ་ཞིག་ང་ཚོ་ག་བ་དུ་ཚོ་ལ་ལྟ་ཡོང་བསྡད་དུས་ཙམ་པ་ངས་དུང་དཀར་བློ་བཟང་འཕྲིན་ལས་ཟེར་ཡ་དེ་གི་སྐད་ཆ་དེ་དཔེ་དཔེ་མི་སྲིད་པའི་མཁྲེགས་པོ་ཅིག་བཤད་ཀྱི་འདུག་བསམ་གི་ཡོད་ད། ལགས་སོ་ལགས་སོ། ད་ལྟ་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཡོད་པ། ལགས་སོ། འདིའི་ནང་ལོགས་ཀྱི་སྐད་ཆ་དེ་ཚོ་དཔེ་མི་སྲིད་པ་བཤད་ཤིང་བསམ་བསམ་ཡོད། ག་རེ་རེད་ཟེར་དུས་ཙམ་པ་ལ་སྔར་གྱི་དུས་ཚོད་ནས་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཆོས་ལུགས་དེ་ཁ་སྒེར་བྱས་མི་རིགས་ཀྱི་དར་ཆ་ཆགས་རང་གི་སྒེར་དོན་སྒྲུབ། ངོ་མ་ཆེ་ངོ་མ་རེད། དེ་འདྲས་བྱས་ཙང་ང་ཚོ་གི་མི་རིགས་དེ་ཕུང་ལ་སྦྱར་དགོས་རེད་ཟེར་ཡ་ཞུ་བ། ལགས་སོ་ལགས་སོ། དེ་འདྲའི་འདྲ་བོ་ཞིག་ལ་ཤ་ཁོ་རང་ནི། ད་ལྟ་ང་ཚོ་དུང་དཀར་བློ་བཟང་འཕྲིན་ལས་ཆོས་སྲིད་ཟུང་འབྲེལ་ཡོད་བ། དེབ་དེ་ཅིག་ལྟོས་ཤིག་ད་ནི་ང་ཚོ་ལོ་ངོ་1300་ལྷག་ཙམ་ཅིག་གི་ནང་ལོགས་ལ་ག་འདྲས་བྱས་ཡོད་མེད་ཧ་གོ་གི་རེད། ལགས་སོ་ལགས་སོ། ལས་ཀ་ག་འདྲས་ལས་ཡོང་པ་དེ་གས་དངོས་གནས་དྲང་གནས་ཀྱི་གཉིད་སད་ཡག་པོ་ཡོད་ན་ད་དེའི་ནང་ལོགས་ལྟོས་ཤིག་ད་ཧ་གོ་ཡོང་གི་རེད། ངོ་མ་རེད། ཁོ་ཚོ་འཁྲབ་སྟོན་བྱེད་ས་ཚང་མ་དེ་ནས་ཡོད་ས་རེད། ཆོས་ལུགས་པ་དེ་དག་གིས། སྒེར་དོན་རྐྱང་རྐྱང་ཅིག་འཁྲབ་སྟོན་བྱེད། དེབ་དེ་ཉོ་ཡ་ཡོད་རེད་པས་ལ། ཨོ་དེབ་རང་འདི། མ་དཔེ་རང་འདི་སྤྱི་ལོ་1983་པར་རྒྱོག་དེ་རེད། ངའི་དེ་མ་དཔེ་དེ་རེད། དེ་ཉོ་ཡ་ཡོད་རེད་པས་ཀན། ཉི་མ་འདུག་བ་ལ་ཉོ་ཡ་འདུག་ལ། ད་དེ་ནས་ཨོ་དེར་ཁ་སང་ལྷ་ས་ལ་ཉོ་ས་མི་འདུག་ངས་ག་ས་ག་ལ་ཕྱིན་པའི་ཉོ་ས་རྙེད་མི་འདུག་ལགས་སོ་ཀན། ངས་དེབ་ཁང་དེ་ཚོ་ལ་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་གསུང་འབུམ་འདི་ཆ་ཚང་རྫོགས་ན་མ་གཞི་ལྷ་ས་ནས་པར་གི་མ་རེད་ཟེར་འདུག་ལགས་སོ་ལགས་སོ། ད་ལྟ་ངེད་ཀྱིས་ད་ལྟ་ཁྱེར་བདེ་དེ་གི་ནང་ལོགས་ཆ་ཚང་སྒྲ་འཇུག་བྱས་བཞག་རེད། ལགས་སོ་རྒན། དེ་པར་སྐྲུན་ཅིག་བྱེད་ཡ་ཡོད་མ་རེད་རྒན། དེ་འདྲ་རྒན་ལགས་ཀྱིས་དེ་པར་ལུགས་ཅིག་རྒྱག་པ་དེ་འདྲ་བེད་བཙོང་ཡ་ཡོད་མ་རེད། དེབ་གང་བྱུང་མང་བྱུང་པར་ལོག་དེབ་ཆོག་གི་ཨ་ཡོད། ལགས་སོ་ལགས་སོ། ཨ་ནི་དེ་འཕྲུལ་དེབ་དགོས་ཡོད་ན་ང་ཡོད། བཙོང་དགོས་ངེས། ལགས་སོ། འཕྲུལ་དེབ་དགོས་ན་ང་ལ་འཕྲུལ་དེབ་བཟོས་བཞག་ཡོད། ལགས་སོ་ལགས་སོ། འཕྲུལ་དེབ་ཚོ་ལ་འཕྲུལ་དེབ་ཐོག་དེ་འདྲ་ཞིག་པར་ལོག་རྒྱག་ཡོད། འཕྲུལ་དེབ་ང་ཚོ་ཁ་པར་ནང་ལོགས་ལྟ་ཡ་མེད་པས། ལགས་སོ་ལགས་སོ། ཨོ་ལགས་ལགས་སོ་ལགས་སོ། ཁ་པར་ནང་ལོགས་ལྟ་ཡ་འཕྲུལ་དེབ་དགོས་ཡོད་ན་ངས་སྐད་འཕྲིན་གཏོང་རྒྱུ་དང་ཨ་ནི་ང་ཚོ་གོང་ཚད་འཚམ་པོ་བྱས་བཙོང་རོགས། ལགས་སོ་ལགས་སོ་རྒན་ལགས། ད་དེ་ལགས་སོ་ལགས་སོ་རྒན། ཀླད་ཚ་གཅིག་བསྐོར་བ་ང་ལས། ལགས་སོ་ལགས་སོ། ཁག་མེད་པ་ལོ་ཀོ་ལོ། ཨ་ནི་ཁྱེད་ཚོ་ད་ལྟ་འཕྲུལ་དེབ་དེ་དགོས་ཡོད་ན་དུང་དཀར་བློ་བཟང་འཕྲིན་ལས་ཀྱིས་མཛད་གནང་པའི་བོད་ཀྱི་ཆོས་སྲིད་ཟུང་འབྲེལ་སྐོར་བཤད་པ་ཟེར་ཡ་དེ་གི་འཕྲུལ་དེབ་དགོས་ཡོད་ན་ཁ་ཐུག་ངས་སྐད་འཕྲིན་གཏོང་ཤོག་ལགས་སོ་རྒན། ལགས་སོ། འཕྲུལ་དེབ་ང་ཡོད། ལགས་སོ་རྒན། ད་ལྟ་དེབ་འདིའི་ནང་ལོགས་ཀྱི་གཙོ་བོ་གི་ནང་དུ་འདིའི་ནང་ལོགས་ལ་ཚང་མ་ལོ་དེ་ནས་མར་རིམ་པར་བྲིས་བཞག་པ་རེད། ཆོས་ལུགས་པ་དེ་ཆོས་ལུགས་དེ་ཚོ་ག་འདྲ་ག་འདྲ་ཟེར་ཡོང་མེད། ད་ལྟ་དང་པོ་ཐོག་མར་བྱས་ན་དེབ་འདི་གི་འགོ་བརྗོད་འདྲ་པོ་དེ་ལ་གླེང་གཞི་རེད་བ། ལགས་སོ་རྒན། གླེང་གཞི་དེ་དེབ་དེ་འབྲི་དགོས་པའི་གི་དགོས་པ་དང་རྒྱུ་མཚན་དེ་ཚོ་རེད་བ། ཨོ་ལགས་སོ། ཀི་ལུང་ཤི་ཧྥ་ལ་མ་ས། ད་རེས་ཁ་ཤས་ཅིག་བསྐུར་བ་ཡིན་ལ། ད་མདོ་ལས་ཀའི་ད་རེས་ང་དུས་ཚོད་ཞེ་དྲག་ཁོམ་མ་སོང་། ཏིང་དང་ཏང་ཧོ་དང་དེ་གའི་ཆ་ཚང་དྲག་ཡ་རང་ཐུབ་མ་སོང་རྐྱེན། ཨ་ནི་སང་ཉིན་ད་མདོ་མུ་མཐུད་མ་བསྐུར་དེ་གའི་སང་ཉིན་བསྐུར་རྒྱུ་རྒྱག་གི་ཡིན་ལ། གཉིས་པ་དེ་འདི་རེད་ལ། ང་ཚོ་ཨེན་ཀ་སི་གི་འཇར་པན་གྱི་ཆོས་སྲིད་ཟུང་འབྲེལ་སྐོར་ལ་གནང་བའི་གི་གསུང་རྩོམ་དུམ་བུ་དེ་རེད། ཨེན་ཀ་སི་གི་འཇར་པན་གྱི་ཆོས་སྲིད་ཟུང་འབྲེལ་སྐོར་ལ་གནང་བའི་གི་གསུང་རྩོམ་དུམ་བུ་དེ་འབྲི་དགོས་པའི་གི་དགོས་པ་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ། ཨེན་ཀ་སི་གི་ནི་སྔར་ཡོད་ཀྱི་དུས་ཚོད་ལ་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་འཛམ་བུ་གླིང་ཤར་ནུབ་ག་ས་ག་ལ་སྤེལ་ཡོང་བ་རེད་བ། ལགས་སོ་ལགས་སོ། བྱུང་བ་རེད་དེ། མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ། ད་ལྟ་འཇར་པན་ཟེར་ཡ་དུས་ཚོད་ཀྱི་མཐར་དོན་དུ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་གས་ག་རེ་རེད་ཟེར་དུས་ཆོས་དང་ཨ་ནི་སྲིད་གཉིས་ཆ་ཕུང་གི་ཡོད་པ་ཤེས་བྱས་བྱས་དེ་གི་བར་མཚམས་ནས་ཨ་ནི་མེད་པ་བཟོས་བྱས། ད་ཡོད་ཀྱི་དུས་ཚོད་ལ་ཨ་ནི་འཇར་པན་ཟེར་ཡ་གི་རྒྱལ་ཁབ་དེ་ཚོ་སྔོན་ཐོན་གྱི་རྒྱལ་ཁབ་རེད་བ། ལགས་སོ་ལགས་སོ། གཞུང་འདི་རྫུན་མ་སྐད་གཉིས་ལེན་ཤེས། ངས་ཀྱི་ད་ལྟ་གཙོ་བོ་དང་པོ་ཞིག་འདུག་བ་ལ། དེ་ད་དབྱིན་གྱི་བརྩམས་བྱ་དང་པོ་དེའི་སྒང་དེ་སྐད་འཕྲིན་ཨང་གྲངས་ཡོད་རེད། 13638919763བྱས་རྒྱུ་ཞིག་རེད། ངས་པར་གཅིག་སྒང་དེ་སྐད་འཕྲིན་ཨང་གྲངས་འདིའི་སྒང་ནས་སྐད་འཕྲིན་གཏོང་ཤོག་ཨ་ལ། དེ་ནས་མར་ལ་རིམ་པར་བྱས་སོང་ན་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ལ་ཐུན་མིན་གྱི་ཞིབ་འཇུག་བྱས་པའི་གི་ཨ་ནི་ཤེས་ཚོར་གནད་བསྡུས་ཟེར་གི་རེད། འདི་འདྲ་པོ་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་ང་ཚོ་གིས་མང་པོ་ཅིག་གིས་ལབ་བསྡད་ཡོད་རེད་བ། ཆོས་སྲིད་ཟུང་འབྲེལ། ཆོས་སྲིད་ཟུང་འབྲེལ། ཡིན་ན་ཡང་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་ག་འདྲས་ཅིག་ལ་ཆོས་སྲིད་ཟུང་འབྲེལ་ལམ་ལུགས་ཟེར་བ་རེད། ཨ་ནི་རྒྱལ་ནང་གི་མཁས་པ་དང་རྒྱལ་སྤྱི་གི་མཁས་པ་དེ་ཚོ་ཚང་མ་ལོག་གི་ཨ་ནི་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ག་འདྲས་ཅིག་ལ་སྡོམ་རྩིས་རྒྱག་གི་ཡོད་པ་དེ་ཚོ་གི་བར་མཚམས་ནས་ཁོང་ཚོ་གི་ཁོ་རང་གི་དཔྱད་པ་དེ་ཚོ་གི་རིགས་དེ་ཚང་མ་ལོག་ཡོད་རེད། འདི་ནས་མར་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་མ་བྱུང་གོང་ཆོས་སྲིད་ཐ་དད་དུ་གནས་པའི་གི་དུས་སྐབས་ཀྱི་གནས་ཚུལ་དང་ཆོས་ལུགས་ཕན་ཚུན་བར་གྱི་འཐབ་རྩོད་ཀྱི་སྐོར། ལགས་སོ་ལགས་སོ། ད་ལྟའི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་དང་པོ་ཐོག་མར་བོད་གངས་ཅན་ལྗོངས་ལ་མ་དར་གྱི་ཡར་སྔོན་དུ་ཟེར་བ། ཨ་ནི་ཆོས་ལུགས་ཕན་ཚུན་གྱི་བར་དུ་ལ་ཨ་ནི་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་འཐབ་རྩོད་འདྲ་པོ་བྱས་བཞག་པ། དམག་འཁྲུག་དེ་ཚོའི་གི་སྐོར་ཡོད་རེད། དེ་ནས་མར་ལ་བོད་ལ་སངས་རྒྱས་ཀྱི་ཆོས་ལུགས་མ་བྱུང་གོང་ལ་བོན་པོའི་གི་ཆོས་ལུགས་དང་སྐབས་དེ་གི་སྤྱི་ཚོགས་ཀྱི་གནས་ཚུལ། ད་འདི་ཚོ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་མ་དར་གྱི་ཡར་སྔོན་དུ་བོད་རང་གི་ད་ལྟ་སྔར་ཡོད་ཀྱི་ག་རེ་རེད་ཟེར་དུས་ཙམ་པ་ལ་གཡུང་དྲུང་གི་བོན་དང་གདོད་མ་གི་བོན་སྲིད་པ་གི་བོན་བོན་པོ་དེ་ཚོ་རིམ་པར་ག་འདྲས་ག་འདྲས་སུ་བྱུང་ཡོད་པ་དེ་ཚོ་གི་ཆོས་ལུགས་དེ་ཚོ་གི་ལྟ་བ་དང་ཨ་ནི་འཛིན་སྟངས་ག་འདྲས་ཡིན་བསྡད་པ། ཨ་ནི་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་ག་འདྲས་ཅིག་ཡོད་བསྡད་པ། ལགས་སོ། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲོས་པའི་བཀའ་ཡི་རྒྱས་བཏབ་སྟེ། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས། སུམ་གཉིས་ས་ཡི་དཀྱིལ་འཁོར་སྲུང་བཞིན་དགྲ་ཟེར་བ། ལགས་སོ། དེ་ཚོ་འདྲ་པོ་བྱས་བྱས་དེ་གི་བར་མཚམས་ཀྱི་གནས་ཚུལ་དེ་གའི་ཚང་མ་ལོག་ཅིག་ཡོད་རེད། ངས་འདི་ཉན་ལ་ལབ་པ་ནང་བཞིན་གཉན་ཆེན་ཐང་ལྷའི་གོ་བརྡ་མ་ཞུས་སྔོན། ཡར་ལྷ་ཤམ་པོ་དམ་ལ་མ་བཏགས་གོང་། ལགས་སོ་ལགས་སོ། གཏོར་ཆེན་རྒྱ་གྲམ་མགོ་ལ་མ་བཤམས་སྔོན། རྒྱལ་བློན་དཔུང་དང་ཕྱག་རྟགས་མ་གཏོར་གོང་། ཨ་ནི་ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ། གངས་ཅན་བོད་ཀྱི་སྙན་གྲགས་འབྲུག་སྟོང་ལྡིར། ལགས་སོ། དེ་ཚོ་ནང་བཞིན་བྱས་བྱས་ད་བོད་དུ་སངས་རྒྱས་ཀྱི་ཆོས་ལུགས་ཐོག་མར་དར་བའི་སྐབས་ཀྱི་དཔལ་འབྱོར་གྱི་གནས་ཚུལ་དང་ཆབ་སྲིད་ཀྱི་གནས་ཚུལ་སྐོར། ད་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ། ད་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ་དང་པོ་ཐོག་མར་དར་ཡོང་བའི་གི་དུས་ཚོད་དེ་གི་ནང་ལོགས་ལ་ག་འདྲས་བྱས་བྱས་དར་ཡོང་བ། བོད་གངས་ཅན་གྱི་ལྗོངས་ཀྱི་མི་མང་འདི་གའི་ཐར་པ་ཐམས་ཅད་མཁྱེན་པའི་ས་ལ་བཀོད་ཡ་གི་ཆེད་དུ་དར་ཡོང་བ་རེད་དམ། ཡང་ན་རྒྱ་གར་གྱི་ཨ་ཅཱ་ར་འདི་གའི་གསེར་འཚོལ་ཡ་གི་ཆེད་དུ་དར་ཡོང་བ་རེད་དམ། ཡང་ན་བོད་གངས་ཅན་ལྗོངས་ཀྱི་དམག་དཔུང་དེ་ཚོ་གི་སྟོབས་ཤུགས་འདི་ཨ་ནི་ཅིག་འཛམ་གླིང་ཟེར་ན་འདྲ། ད་ཨེ་ཤི་ཡ་གི་ད་ལྟ་སུམ་གཉིས་ས་ཡི་དཀྱིལ་འཁོར་ཙམ་ཅིག་བསྐོར་བསྡད་མཁན་གྱི་ད་སྟོབས་ཤུགས་ཇེ་ཆེར་འགྲོ་བའི་གི་དུས་མཚམས་འདྲ་པོ་ཅིག་རེད་བ། ལགས་སོ་ལགས་སོ། ད་དེ་ཡིན་དུས་དམག་གི་བླ་དམག་གི་སྐུ་དུས་ཙམ་པ་ལ་འདི་བར་མཚམས་ནས་ད་ཆོས་བཤད་འདྲ་པོ་གཏམ་བཤད་དེ་ཚོ་གི་བར་མཚམས་ནས་ག་འདྲས་ག་འདྲས་སེ་དར་ཡོང་བའི་གི་སྐོར་དེ་རེད། དེ་ནས་ག་རེ་རེད་ཟེར་དུས་ཙམ་པ་ལ་སངས་རྒྱས་ཆོས་ལུགས་དང་བོན་པོའི་ཆོས་ལུགས་བར་གྱི་འཐབ་རྩོད་ཀྱི་སྐོར་དེ་ག་རེ་ཆགས་ཡོད་རེད་ཟེར་དུས་ཙམ་པ་ལ་ང་ཚོ་སྔར་ཡོད་ཀྱི་དུས་ཚོད་ནས་ཨ་ནི་ཡབ་མེས་ནས་བཅད་བསྡད་པའི་གི་དུས་ཚོད་ནས་ཁོ་རའི་གི་རིག་གཞུང་གཅིག་ཡོད་རེད་བ། དད་པ་བཞག་ས་གི་ཡུལ་ཟེར་ན་འདྲ་ཆོས་ལུགས་ཅིག་འདི་དང་འདི་ཡོད་པའི་གི་གནས་སྟངས་འདི་གི་སྒང་ལ་ཨ་ནི་རིག་གཞུང་གསར་པ་ཅིག་དེ་ནས་མར་ལ་དར་ཡོང་ན་དེ་གཉིས་གཉིས་ཀྱི་བར་རུ་རྙོག་དྲ་ཡོང་རྒྱུ་གཏན་འཁེལ་རེད་བ། རྙོག་དྲ་ཡོང་རྒྱུ་ཐག་གཙང་མ་ཆོད་རེད་བ། དེའི་བར་དུ་ནི་བན་བོན་གྱི་འཁྲུག་རྩོད་དེ་ཚོ་ག་འདྲས་ག་འདྲས་བྱུང་ཡོད་པ་དེ་ཚོའི་སྐོར་དེ་ཚོ་རེད། བན་བོན་སྤུན་ཟླ་གི་ལྕགས་ཐག་དེ་ཚོ་ག་འདྲས་འཐོར་ཡོད་པ། ཨ་ནི་མ་ཞང་ཁྲོམ་པ་རྒྱལ་དེ་ཚོ་གསུམ་པོ་ལ་དུར་ལ་སྦས་ཡག་དང་ཉེ་ལམ་སྟག་སྒྲ་ཀླུ་ཁོང་ཚིག་ཇག་ཞུས་ཏེ་བྱང་ལ་གཡུག་ཡག་དང་དེ་ཚོ་གི་སྐོར་དེ་ག་ཡོད་རེད། དེ་ཚོ་ཚང་མ་ལ་ད་ལྟ་ང་ཚོ་སྦ་བཞེད་ཀྱི་ནང་ལོགས་ནས་མར་དྲངས་ཡོང་པ་འདྲ་པོ་ཅིག་རེད་ཁོ་རང་གིས། དེ་ནས་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ལ་བོད་ལ་སངས་རྒྱས་ཀྱི་ཆོས་ལུགས་ཀྱི་གྲྭ་པ་ཐོག་མར་བྱུང་བ་དང་དུས་མཚུངས་རྙིང་མའི་གི་ཆོས་ལུགས་བྱུང་ཚུལ་སྐོར། བོད་ཀྱི་ནང་ལོགས་ལ་ད་རབ་བྱུང་ཟེར་བ་རེད་ད། དེ་ཚོའི་གི་དེ་དང་པོ་དེ་བཙུགས་ཡག་ག་འདྲས་སེ་བཙུགས་ཡོད་པ་དེའི་གི་ནང་ལོགས་ནས་ཟེར་བ། དེ་བཙུགས་ཡོང་པའི་གི་བརྒྱུད་རིམ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་བོད་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་རབ་བྱུང་གི་དེ་དང་པོ་བྱུང་བ་དང་དེ་ནས་གསང་སྔགས་རྙིང་མ་ཟེར་ཡག་ཅིག་བ། ལགས་སོ། མུ་སྟེགས་པའི་གི་ཆོས་ལུགས་དང་ད་ལྟ་དེ་མཉམ་པོ་འདྲེས་ཀྱོག་ཅིག་ཧིན་དུ་གི་སྔགས་རྒན་དང་ཨ་ནི་བན་དེ་གི་སྒྲ་རྒན་གྱི་མཉམ་དུ་ལ་སྤེལ་བཞག་ཀྱོག་ཅིག་དེ་ཚོ་གི་སྐོར་དེ་ག་ཚང་མ་ལོ་ཡོད་རེད། འོ་འདི་གི་ཡོད་རེད། དེ་ནས་སངས་རྒྱས་ཀྱི་ཆོས་ལུགས་ཀྱི་ཆོས་བྱེད་ཀྱི་དགེ་འདུན་པ་རྣམས་བྲན་གཡོག་གི་བདག་པོ་ལ་གྱུར་བ་ཟེར་ཡ་དེ་ཚོ་གི་ནང་ལོགས་ལ་ཡིན་སོང་ན་ག་རེ་བྱེད་དགོས་རེད་ཟེར་དུས་དང་པོ་ཐོག་མར་རབ་བྱུང་གི་སྡེ་དེ་ཚོ་བཙུགས་ཡོང་བསྡད་དུས་ཙམ་པ་ལ་ག་འདྲས་སེ་བཙུགས་ཡོང་པ་རེད་ཟེར་དུས་ཙམ་པ་ལ་འཕོ་བ་བླ་ནས་སྦྱར་ཟེར་བ། ལགས་སོ། རབ་བྱུང་གི་སྡེ་དེ་ཚོ་བཙུགས་ཡོང་དུས་རབ་ཏུ་བྱུང་བ་དེ་གྲུབ་ཚར་བའི་གི་རྗེས་ལ་འཚོ་བ་བླ་ནས་སྦྱར་ཟེར་ཡ་དེ་ག་ནས་སྦྱར་ཡོང་གི་རེད་ཟེར་དུས་ཙམ་པ་ལ་ཁོང་ཚོ་གི་འཚོ་བ་སྐྱེལ་ཡག་གི་གཞི་རྟེན་ཅིག་དགོས་ཀྱི་རེད། འདི་ག་རེ་སྤྲད་ཡོང་གི་རེད་ཟེར་དུས་གཞུང་ནས་གཞུང་ཕོགས་སྤྲད་ཀྱི་རེད། རྒྱལ་པོ་ཚང་ནས། ལགས་སོ། རྒྱལ་པོ་ཚང་ནས་གཞུང་ཕོགས་སྤྲད་བྱས་བྱས་དེ་ཚོའི་གི་ལམ་ཁ་ནས་བྱས་བསྡད་ཀྱི་རེད། ཡིན་ན་ཡང་མཐར་དོན་དུ་ག་རེ་རེད་ཟེར་དུས་ཁྲི་རལ་པ་ཅན་གྱི་དུས་ཚོད་ལ་སླེབས་ཡོང་དུས་ཙམ་པ་ལ་ཁོང་ཚོ་ད་ཞིང་བདག་ཨ་ནི་ཅིག་འདི་འདྲས་ཀྱི་གྲལ་རིམ་དུ་གྱུར་བའི་གི་སྐོར་འདྲ་པོ་ཅིག་ཆགས་ཡོང་གི་རེད། ཁོང་ཚོ་བྲན་གཡོག་གི་བདག་པོ་ཆགས་པ་རེད་བ། ག་རེ་རེད་ཟེར་དུས་ཙམ་པ་རབ་ཏུ་བྱུང་བ་གཅིག་ལ་ཨ་ནི་མི་ཁྱིམ་བདུན་སྤྲད་པ་རེད་བ། ལགས་སོ། མི་ཁྱིམ་བདུན་ཙམ་སྤྲད། ཨ་ནི་གཞིས་ཀ་དེ་ཚོ་སྤྲད་བྱས་ཡང་དེ་གི་ཨ་ནི་བདག་པོ་འདྲ་པོ་ལ་གྱུར་བའི་གི་སྐོར་དེ་ག་ཡོད་རེད། འདི་ནས་མར་ལ་རིམ་པར་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་རྒྱལ་པོ་གླང་དར་མས་ཀྱིས་སངས་རྒྱས་ཀྱི་ཆོས་ལུགས་བསྣུབས་པ་དང་དེའི་བྱུང་རྐྱེན་གང་ཡིན་གྱི་སྐོར་ཟེར་ཡ་དེ་ཁྲི་དར་མ་འུ་དུམ་བཙན་གྱིས་ད་ལྟ་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་དེ་ཚོ་བསྣུབས་དགོས་པའི་གི་དགོས་པ་ག་རེ་ཡིན་བསྡད་པ། ཨ་ནི་འདི་བྱུང་བའི་གི་རྐྱེན་དང་རྒྱུ་ག་ལ་ཐུག་ཡོད་པ་དེ་ཚོའི་གི་སྐོར་དེ་ཡོད་རེད། འདི་འདྲ་པོ་ཅིག་ཡིན་ནའང་ད་ལྟ་དེའི་གི་ནང་ལོགས་ནས་ཡར་དྲངས་ཡོང་ཡ་དེ་དུང་དཀར་བློ་བཟང་འཕྲིན་ལས་ཀྱིས་དྲངས་ཡོང་ཡ་དེ་སྦ་བཞེད་ཞབས་བཏགས་མ་དུས་རབས་11གི་ནང་ལོགས་ལ་བྲིས་ཡོང་། སྦ་བཞེད་ཆེན་མོ་གི་ཞབས་ལ་བཏགས་ཡོང་བའི་གི་ཞབས་བཏགས་མ་ཟེར་ཡ་ཞུ་བ། ཨོ་ལགས་སོ། འདི་དང་འབྲེལ་བའི་གི་ཐོག་ནས་ཁར་ཐུག་མ་བཀོད་བཞག་རྒྱུ་འདྲ་པོ་ཅིག་རེད། འདི་ནས་ཨ་ནི་བོད་ས་གནས་སུ་བྲན་གཡོག་གྱེན་ལངས་བྱུང་སྟེ་སིལ་བུ་འཐོར་བ་དང་སྐབས་དེ་གི་རྒྱལ་ནང་དང་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་གྱི་སྐོར་འདི་འདྲ་པོ་ཅིག་ག་རེ་བཤད་ཡོང་གི་རེད་ཟེར་དུས་ཙམ་པ་ལ། བོད་ས་གནས་སུ་བྲན་གཡོག་གྱེན་ལངས་ཟེར་དུས་ཙམ་པ་ལ་དེ་དུས་ཙམ་པ་ལ། ང་ཚོ་འོད་སྲུང་དང་ཡུངས་ལྡན་གཉིས་ཀྱི་གཡས་རུ་གཡོན་རུ་གི་འཁྲུག་པ་བྱུང་བ་རེད་བ། དབུ་ཡུ་འཁྲུག་པ། དབུ་ཡུ་འཁྲུག་པའི་གི་བར་མཚམས་དེ་ནས་ཀྱི་ག་རེ་བྱུང་བ་རེད་ཟེར་དུས་ཙམ་པ་ལ། ཨ་ནི་ས་གནས་ཁག་ལ་ཡོད་བསྡད་པའི་གི་དཔོན་པོ་དེ་དག་གིས་ཡིན་ན་ཡང་ཟེར་བ། ཚང་མ་ལོག་གི་བཙན་པོ་རང་བཙན་གྱི་རྣམ་པ་གི་ཐོག་ནས་ཨ་ནི་བཙན་པོ་ཚང་ལ་ངོ་ལོག་འདྲ་པོ་ཅིག་བཏབ་བྱས་བྱས་དེ་གི་བར་མཚམས་ནས་ཨ་ནི་མངའ་རིས་ཀྱི་ཨ་ནི་བཙན་པོ་གི་རྒྱལ་རབས་འདི་ཨ་ནི་སོག་དཔོན་གྱི་ཕོ་མཆོག་གཅིག་ཏུ་བསྡམས་བྱས་བྱས་རེད་བ། གནས་བསྡད་པའི་གི་རྒྱལ་རབས་དེ་ཨ་ནི་སོག་དཔོན་གྱི་ཕོ་མདའ་ཆད་པ་ནང་བཞིན་ཐག་པ་ཆད་པ་ནང་བཞིན་བྱས་བྱས་དེ་འདྲས་བྱས་བྱས་ཨ་ནི་ང་ཚོ་གི་ཨ་ནི་བཙན་པོ་གི་རྒྱལ།